ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོ་མང་གཙོ་དང་བགྲོ་གླེང་གི་ལེ་ཚན་གཉིས་པའི་ནང་ལ་ཡ་གསན་གཟིགས་གནང་མཁན་ཡོངས་ལ་བཅོས་མིན་གྱི་འཚམས་འདྲི་ཞུ་བ་དང་ཆབས་ཅིག་ཨ་ནི་དེ་སྔོན་ང་ཚོའི་ལེ་ཚན་དང་པོ་ཨ་ནི་བོད་མིའི་སྤྱི་ཚོགས་ཁྲོད་ཀྱི་མང་གཙོ་གླེང་བ་ཞེས་མང་གཙོ་གི་གནས་བབ་གླེང་བ་ཞེས་པའི་ཨ་ནི་ལེ་ཚན་དང་པོ་དེ་ལ་ཨ་ནི་ཅིག་དགའ་མོས་བྱེད་མཁན་མང་པོ་ཞིག་འབྱོར་སོང་། ལྷག་པར་དུ་དེའི་ནང་ལ་ཡ་ཨ་ནི་རྒྱལ་བ་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཨ་ནི་ཁོང་སྐལ་བཟང་རྒྱལ་མཚན་དང་། བདུད་སྐྱིད་འཛོམས་ལགས་སྤྱི་འཐུས་ཟུར་པ་ཆགས་བསྡད་ཡོད་རེད། ཁོ་རང་གཉིས་ཀ་གིས་དེ་སྔོན་ང་ཚོའི་ལེ་ཚན་ནང་ལ་བཀའ་མོལ་ཞིབ་ཚགས་པོ་ཞེ་པོ་ཞིག་གནང་སོང་། ལྷག་པར་དུ་བོད་མི་མང་གཙོ་གི་གནས་བབ་ད་ལྟ་གླེང་ཡ་རེད། མ་འོངས་པ་ལ་དམིགས་བསལ་གྱི་འདི་ཐོག་ལ་ང་ཚོ་ཡར་རྒྱས་གཏང་དགོས་ཡ་ག་རེ་འདུག་ཨ་ནི་གཞན་དག་ནས་ལེགས་བྱང་ལེན་དགོས་ཡ་དང་བོད་མི་མང་གཙོ་གི་འདི་ཨ་ནི་རང་དབང་འཐབ་རྩོད་དང་འབྲེལ་བ་ག་འདྲ་ཆགས་ཡོད་མེད་མང་པོའི་ཐོག་ལ་གནད་དོན་བཀའ་མོལ་བགྲོ་གླེང་གནང་བ་གཞིར་བཟུང་གིས་མང་པོ་ཅིག་གིས་དགའ་མོས་གནང་སོང་ཞུ་ཡ་ཡིན། འདི་ལ་ངེད་ཀྱིས་ང་ཚོ་གོ་སྒྲིག་ཡོངས་ཀྱི་གོ་སྒྲིག་བྱེད་མཁན་ཚང་མའི་ཚབ་ཞུས་ཏེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་དེ་རིང་གི་ང་ཚོ་ལེ་ཚན་འདི་འགོ་མ་ཚུགས་གོང་ལ་ཡང་ང་ཚོ་དེ་ངོ་སྤྲོད་ཞིག་ཞུས་པ་ཡིན་པ་ཡིན་ན། མང་གཙོ་དང་བགྲོ་གླེང་ཞེས་ཡ་གི་ང་ཚོའི་གི་ལེ་ཚན་འདི་རུ་ཆ་བཞག་པ་ཡིན་པ་ན་ཤེས་ཡོན་རང་གི་དོན་དག་ལ་ཡིན་ཞེས་ཞུ་ཡ་ཡིན། འདི་གཙོ་བོ་དེ་ང་རང་ཚོ་གཞོན་སྐྱེས་ཁག་ཅིག་དང་ཁེ་ལས་པ་ཁག་ཅིག་གིས་ཨ་ནི་བོད་པའི་མང་གཙོའི་ནང་ལོགས་ལ་ཡ་བོད་པའི་སྤྱི་ཚོགས་ཁོ་རང་ནང་ལོགས་ལ་མང་གཙོའི་གི་བག་ཆགས་དང་མང་གཙོའི་གི་གནས་བབ་ཐོག་ལ་མཁྱེན་རྟོགས་མེད་པ། ཨ་ནི་བོད་པའི་སྤྱི་ཡོངས་ཀྱི་ཅིག་མང་གཙོའི་འགྲོ་ལུགས་ཐོག་ལ་ཡ་མཁྱེན་རྟོགས་མེད་པ་མང་པོ་ཞིག་ཡོད་ཅེས་ང་ཚོ་མཐོང་བྱུང་། དེ་འདྲ་གི་ཐོག་ནས་ང་ཚོ་དེ་འདྲའི་ཅིག་ཡར་རྒྱས་ཡོང་ཡ་དང་དམིགས་བསལ་གྱི་གོ་རྟོགས་སྤེལ་ཡ་རང་གི་ཆེད་དུ་ཤེས་ཡོན་རང་གི་ཐོག་ལ་ང་ཚོ་དཀྱིལ་མ་ལ་བསྡད་བྱས་ཨ་ནི་ཅིག་ཕྱོགས་དེ་འདྲ་ལྷུང་མི་དགོས་པ་ཐོག་ནས་དཀྱིལ་སུ་བསྡད་བྱས་ང་ཚོ་ཤེས་ཡོན་རང་གི་ངོ་བོའི་ཐོག་ནས་འདུག་ཞིག་ང་ཚོ་གོ་སྒྲིག་ཞུ་ཡོད་ཞུ་ཡ་ཡིན། ང་ཚོའི་ལེ་ཚན་འདི་ཆ་བཞག་པ་ཡིན་པ་ཡིན་ན། ཨ་ནི་ཅིག་ཚོགས་པ་སྐྱིད་སྡུག་གི་གནོན་ཤུགས་དང་ལྷག་པར་དུ་ཨ་ནི་ཅིག་གི་མི་ཆེན་དཔོན་ཆེན་ཨ་ནི་དེ་འདྲས་ད་དེ་འདྲས་ཀྱི་གནོན་ཤུགས་རྩ་བ་ཉིད་ནས་མེད་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོའི་ལེ་ཚན་འདི་འགོ་མ་ཚུགས་གོང་ལ་ཡ་ཨ་ནི་དེ་རིང་གི་ང་ཚོའི་གི་ང་ཚོ་གོ་སྒྲིག་པ་རྣམ་པ་ངོ་སྤྲོད་མདོར་བསྡུས་མདོར་བསྡུས་གནང་རོགས་ཞེས་ཞུ་ཡ་ཡིན། ཡོན་ཏན་ནས་འགོ་བཙུགས་རོགས་གནང་། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་བསྟན་འཛིན་ཡོན་ཏན་ཕག་གྲུ་ཡིན། ཨ་ནི་ང་རང་འདྲ་བོ་ཡིན་ན་ད་བོད་ལ་སྐྱེས། ཨ་ནི་བོད་ལ་འཚར་ལོངས་བྱས། ཨ་ནི་རྒྱ་གར་ལ་གཞི་རིམ་དང་ཨ་ནི་མཐོ་རིམ་སློབ་གྲྭ་དེ་ཚོ་རྒྱ་གར་ལ་བྱས་པ་ཡིན། གཙོ་བོ་དེ་ད་ངེད་ཀྱི་ཆེད་སྦྱོང་འདི་ཨ་ནི་ཁྲིམས་ལུགས་རིག་པ་གི་ཐོག་ལ་ཆགས་བསྡད་ཡོད་ཞུ་ཡ་ཡིན། ཨ་ནི་རྒྱལ་སྤྱིའི་གི་ཁྲིམས་ཐོག་ལ་ཡ་ངས་ཆེད་སྦྱོང་བྱས་པ་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། འཇིགས་མེད་ལགས། བཀྲ་ཤིས་བདེ་ལེགས། ང་འཇིགས་མེད་ཡིན། ང་ད་ལྟ་དབྱིན་ཡུལ་ལོན་ཌོན་ལ་བཞུགས་ཡོད། ཨ་ནི་བཀྲ་ཤིས་བདེ་ལེགས་ཚང་མ་ལ། རིག་དགའ་ལགས། བཀྲ་ཤིས་བདེ་ལེགས། ངའི་མིང་རིག་དགའ་ཡིན། ཨ་ནི་ང་ད་ལྟ་ང་ནོར་ཝེ་ནས་ཡིན། ཨ་ནི་ལས་ཀ་དངུལ་ཁང་ནང་ལས་ཀ་ཞིག་ལགས་སོ། ཐུགས་རྗེ་ཆེ། ཨ་ནི་ང་རང་མིང་ལ་ལྷ་རོང་ཡིན། ང་ད་ལྟ་རྒྱ་གར་ནང་ལོགས་ལ་འདུག་ཞེས་བྱས་ད་ལྟ་ཁྲིམས་ཀྱི་ཐོག་ལ་རབ་འབྱམས་པ་ཐོན་ཚར་ཟིན་ཡིན། ཨ་ནི་དེ་རིང་གི་ང་ཚོའི་ལེ་ཚན་གཉིས་པ་འདི་མང་གཙོ་དང་བགྲོ་གླེང་གི་ལེ་ཚན་གཉིས་པ་འདི་ད་ལྟ་བོད་མིའི་མང་གཙོའི་ཁྲོད་ཀྱི་གསར་འགྱུར་བརྒྱུད་ལམ་ཁག་ཟེར་ད་གསར་འགྱུར་བརྒྱུད་ལམ་ཟེར་འདི་འདྲའི་གི་བརྗོད་གཞི་ཐོག་ལ་ང་ཚོ་བརྗོད་གཞི་འདེམས་ཡོད། དེ་རིང་གི་ང་ཚོའི་སྐུ་མགྲོན་ནང་ལོགས་ལ་ཡ་ཕ་ཡུལ་ནང་ལོགས་ལ་ཕྱག་ལས་ཕ་ཡུལ་ཚགས་ཤོག་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་ཨ་ནི་ཆོས་སྐྱིད་ལྷ་མོ་ལགས་དང་ཨ་ནི་ཨ་རིའི་རླུང་འཕྲིན་ཁང་ནང་ཕྱག་ལས་གནང་བསྡད་མཁན་ཨ་ནི་བསྟན་འཛིན་བཟང་པོ་ལགས་གཉིས་གདན་འདྲེན་ཞུས་བཞག་ཡོད། རྣམ་པ་གཉིས་ཀ་ལ་ང་ཚོའི་ངོས་ནས་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཨ་ནི་མེ་ཌམ་ད་ལྟ་བསྟན་འཛིན་བཟང་མོ་ལགས་དང་ཨ་ནི་ཆོས་སྐྱིད་ལགས་ཁྱེད་རང་གཉིས་ཀ་ངོ་སྤྲོད་མདོར་བསྡུས་མདོར་བསྡུས་གནང་རོགས་གནང་ཞུ་ཡ་ཡིན། བསྟན་འཛིན་བཟང་པོ་ལགས། བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོ་ང་དེ་དེ་རིང་གོ་སྐབས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ལེ། ང་རང་ངོ་སྤྲོད་མ་ཞུས་གོང་ལ་ཡ་ཐོག་མ་ང་གསལ་བཤད་ཅིག་ཞུ་ཆོག་པ་ཅིག་ད་དེ་རིང་དེ་ད་ལྟ་ལྷ་རོང་ལགས་ང་ངོ་སྤྲོད་གནང་པའི་སྐབས་ལ་ཡ་ཨ་ནི་ང་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་རེད་ཟེར་བྱས་ངོ་སྤྲོད་གནང་སོང་། སྤྱིར་བཏང་ང་ཨ་རི་རླུང་འཕྲིན་ཁང་གི་ལས་ཀ་བྱེད་ཀྱི་ཡོད་རེད། ཡིན་ནའི་དེ་རིང་ང་དེའི་བཅར་ཡས་དེ་ད་བོད་པའི་གསར་འགོད་པ་རང་གཅིག་གི་ངོ་བོ་ཐོག་ནས་བཅར་བ་ཡིན། འདི་སོང་ཙང་ཡང་དེ་རིང་ངས་བཀའ་མོལ་ག་རེ་ཞུ་ཡས་ཡོད་པ་ཡིན་ནའི་ལས་དེ་ང་རང་སྒེར་གྱི་བསམ་ཚུལ་རང་ཡིན་ཟེར་བྱས་ཞུ་ཡས་ཡིན། ཨ་ནི་ང་ངོ་སྤྲོད་ཞུ་ཡས་དེ་ང་སྐྱེས་ས་ལྷ་ས་ལ་སྐྱེས་པ་རེད། དེ་ནས་ང་ལོ་8ལ་རྒྱ་གར་ལ་སླེབས། དེ་ནས་ད་ཅིག་སློབ་གྲྭ་གང་ཚ་བོད་ཁྱིམ་ལ་འགྲིམས། དེ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་མཐོ་སློབ་ཕྱིན། ཨ་ནི་དེ་ནས་ཕྱིན་ད་རྡ་རམ་ས་ལ་ལ་ཡ་ལས་ཀ་བྱས་ནས་ད་གསར་འགྱུར་བརྒྱུད་ལམ་སྔོན་མ་དང་པོ་ནོར་ཝེ་རླུང་འཕྲིན་ལ་ལས་ཀ་བྱས་འགོ་བཙུགས་ཡིན། དེའི་གཞུག་གུ་ཨ་རིའི་རླུང་འཕྲིན་ལ་ཡ་གསར་འགོད་པ་བྱས་བྱས་ད་འདས་པའི་ལོ་17རིང་ག་ལ་ཡ་ད་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ལོགས་ལ་གསར་འགོད་པ་རང་གི་ལས་ཀ་བྱས་བྱས་བསྡད་བསྡད་པ་ཅིག་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ཆོས་སྐྱིད་ལགས། ཡའོ། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ངའི་མིང་ལ་ཆོས་སྐྱིད་ལྷ་མོ་ཡིན། ཨ་ནི་དེ་རིང་ང་ལ་ད་དེ་འདྲའི་གོ་སྐབས་གནང་རྒྱུ་འདི་ལ་ཨ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ད་ད་ལྟ་ང་རང་ ངས་ད་རྒྱ་གར་རང་ལ་འཚར་ལོངས་བྱེད་རྒྱུ་བོད་མི་ཅིག་ཡིན། ཨ་ནི་སློབ་སྦྱོང་འདི་ང་ལྡེ་ར་ལྡུན་ལ་བྱས་ཡིན། འདིའི་རྗེས་ལ་ཨ་ནི་ང་རང་DU ལ་BA་བྱས། Delhi University། ཨ་ནི་འདི་གི་རྗེས་ལ་ཨ་ནི་JNU་ལ་ང་རང་Masters English Literature་ནང་ལ་བྱས་ཡིན་པ། ད་ལྟ་འདི་ལ་ད་ང་ཕ་ཡུལ་ལ་ལས་ཀ་བྱས་ནས་ལོ་2་ཕྱིན་སོང་། ང་རང་མང་ཆེ་རི་པོར་ཊི་བྲིས་ཡ་དང་ཨ་ནི་ཡང་ད་བི་ཌི་ཡོ་བཟོ་ཡ་གི་བྱས་ནི་མང་པོ་ཅིག་ལས་འགུལ་སྤེལ་དང་སྤེལ་བཞིན་པ་ཡིན། དེ་རིང་གོ་སྐབས་གནང་རྒྱུ་དེ་ལ་ཐུགས་རྗེ་གནང་ཞུ་ཡ་ནི། ད་ལྟ་ངེད་ཀྱི་ད་fellow panelist་བཟང་མོ་ལགས་ལ་ནི་ད་བཟང་མོ་ལགས་ད་veteran journalist་ལབ་ན་འགྲིག་གི་རེད་བ། ད་ལོ་མང་པོ་ཅིག་ང་ནས་མང་ང་ད་ང་ད་ལོ་2་མ་བྱུང་ཡོད་མ་རེད། ལས་ཀ་བྱས་ཡོད་མ་རེད། ད་དེ་འདྲ་ལ་ནི་གོ་སྐབས་སྤྲད་པ་འདི་མཉམ་དུ་བགྲོ་གླེང་བྱས་གོ་སྐབས་སྤྲད་པ་འདི་ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སེ། ལགས་སེ། ཐུགས་རྗེ་གནང་། ཨ་ནི་ང་ཚོ་གོ་སྒྲིག་བྱེད་མཁན་གྱི་ཚོགས་མི་རེད། ཨ་ནི་མི་ང་ཚོ་སྐུ་མགྲོན་གཉིས་ཀ་གི་ངོ་སྤྲོད་དེ་དཔེ་ཡག་པོ་བྱུང་སོང་། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་དེ་རིང་ང་ཚོའི་བགྲོ་གླེང་བྱེད་ཡ་གི་བརྗོད་གཞི་དེ་ད་ལྟ་བོད་མི་མང་གཙོའི་ཁྲོད་ཀྱི་གསར་འགྱུར་བརྒྱུད་ལམ་ཞེས་བྱ་བ། ཨ་ནི་Media in the Tibetan Democracy་ལབ་དེ་ཡིན། ད་འདི་ང་ཚོའི་གི་ད་རིང་འདི་བརྗོད་གཞི་འདི་བགྲོ་གླེང་ང་ཚོ་ལེ་ཚན་གཉིས་པ་དེ་ལ་ཡ་གདམ་དགོས་རྒྱུ་མཚན་གཙོ་བོ་དེ། དེ་སྔོན་ང་ཚོ་ལེ་ཚན་དང་པོ་ནང་ལོགས་ལ་ཡ་ད་དམངས་གཙོའི་ནང་ལོགས་ལ་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་དེ་གལ་ཆེན་པོ་ཡིན་པ་དེ་གི་ཐོག་ལ་བགྲོ་གླེང་ཞུ་བྱུང་སོང་། དེའི་རྒྱུ་མཚན་གཅིག་རེད། གཉིས་པ་དེ་ད་ང་ཚོ་ཚང་མས་མཁྱེན་གསལ་ལྟར་གསར་འགྱུར་བརྒྱུད་ལམ་ཁག་དེ་མང་གཙོའི་ནང་ལོགས་ལ་ད་ཀ་བ་བཞི་པ་རུ་བརྩི་གི་ཡོད་རེད། གལ་ཆེན་པོ་ཞེ་པོ་ཅིག་རེད། དེ་འདྲ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ང་རང་ཚོ་གི་མང་གཙོའི་ནང་ལོགས་ལ་ད་བོད་མི་གི་མང་གཙོ་དེ་ཨ་ནི་ཅིག་ཡར་རྒྱས་དང་ཨ་ནི་མདུན་སྐྱོད་བཟང་ཕྱོགས་དང་མདུན་སྐྱོད་དགོས་ཀྱི་ཡོད་པས་ན་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་དེ་གི་དེ་ཕྱག་ལས་གནང་སྟངས་དང་དེ་གི་གནས་བབ་དེ་ཐོག་ལ་དཔྱད་ཞིབ་གནང་ཡ་དང་མ་འོངས་པ་ལ་ང་ཚོ་བཟང་ཕྱོགས་ཐོག་ནས་འགྱུར་བ་ག་འདྲ་གནང་ཡ་གི་བགྲོ་གླེང་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་མཐོང་སོང་། བྱས་ཙང་ང་ཚོ་ད་རེས་དེ་བརྗོད་གཞི་དེ་འདེམས་པའི་རྒྱུ་མཚན་དེ་ཡིན་ཞུ་ཡ་ཡིན། ཨ་ནི་དེ་རིང་ད་ལྟ་གོང་ལ་ཞུས་པ་གཞིར་བཟུང་གིས། ང་ཚོའི་གི་ད་རེས་དེ་སྐུ་མགྲོན་རྣམ་པ་གཉིས་དེ་སྤྱིར་བཏང་གསར་འགོད་པའི་ཕྱག་ལས་གནང་གི་ཡོད་རེད་དེ། དེའི་དེ་ལ་ང་ཚོས་བཀའ་མོལ་གནང་ཡ་དང་བགྲོ་གླེང་གནང་ཡ་དེ་ཁོ་རང་རང་ཉིད་གཉིས་ཀྱི་བསམ་ཚུལ་དང་ཁོ་རང་རང་ཉིད་གཉིས་ཀྱི་ད་ཅིག་རྣམ་དཔྱོད་ཀྱི་ཐོག་ནས་ཨ་ནི་བཀའ་མོལ་གནང་བ་རེད་མ་གཏོགས་ཅིག་གི་ཡང་གཞན་དག་ཅིག་སྒྲིག་འཛུགས་ཅིག་ཚབ་མཚོན་ཡ་དང་ཡང་གཞན་དག་གསར་ཁང་ཅིག་དེ་འདྲའི་ཚབ་མཚོན་དེ་འདྲའི་རྩ་བ་ཉིད་ནས་གནང་གི་མེད་ཞེས་མི་མང་ལ་དུ་ཅིག་གསལ་བཤད་ཞུ་ཡ་ཡིན། ཨ་ནི་དེ་སོང་ཙང་ལྷག་པར་དུ་ཨ་ནི་དེ་རིང་ང་ཚོ་བགྲོ་གླེང་གནང་བའི་སྐབས་ལ། གཙོ་ཆེ་ཤོས་དེ་ད་ང་ཚོ་གནད་དོན་གཙོ་བོ་གཞི་བཞག་པའི་ཐོག་ནས་ཨ་ནི་ཤེས་ཡོན་གྱི་རང་གི་དོན་དག་ལ་དམིགས་བྱས་ང་ཚོ་འདུ་ཤེས་བགྲོ་གླེང་ཞུ་གི་ཡིན། ཨ་ནི་སྐབས་སུ་དེའི་དཀྱིལ་མ་བར་རུ་ལ་ཡང་ང་ཚོ་གི་ཡང་ཨིན་སྐད་དེ་འདྲའི་བེད་སྤྱོད་བཏང་དགོས་དེ་འདྲ་བྱུང་བ་ཡིན་པ་ཡིན་ན་རྣམ་པ་ཚོ་ཡིན་གཅིག་མིན་གཅིག་དགོངས་སེལ་ཞུ་རོགས་གནང་ཞེས་ཞུ་ཡ་ཡིན། ལགས་སོ། ད་ང་ཚོ་དྲི་བ་དང་པོ་དེ་ཨ་ནི་ང་ཚོ་དེ་བཞིན་དུ་གོ་རིམ་བྱས་ནས་འགོ་འཛུགས་ཆོག་པ་བྱེད་ཞུ་ཡ་ཡིན། དྲི་བ་དང་པོ་བཀོད་གནང་མཁན་དེ་ཡོན་ཏན་ལགས། ཨོ་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་དྲི་བ་དེ་དྲི་བ་དང་པོ་དེ་རྣམ་པ་གཉིས་ལ་ག་རེ་ཆགས་བསྡད་ཡོད་ཞུ་བ་ཡིན་ན། ཨ་ནི་ད་རྩ་བའི་ང་ཚོ་ཡ་མང་གཙོའི་སྒྲོམ་གཞི་ནང་ལོགས་ཡ་མང་གཙོའི་ཀ་བ་གསུམ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ད་ལྟ་འདྲ་བོ་ཡིན་ན་ཨ་ནི་མང་གཙོའི་ཀ་བ་བཞི་ལ་འདུག་སེ་བཤད་ཀྱི་ཡོད་རེད། ངོས་འཛིན་གནང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ད་མང་གཙོའི་ཀ་བ་བཞི་པ་དེ་ཨ་ནི་གསར་ཁང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ངའི་དྲི་བ་དང་པོ་དེ་ག་རེ་ཡིན་ཞུ་བ་ཡིན་ན་ཨ་ནི། ད་གསར་ཁང་དང་ཨ་ནི་མང་གཙོ་གཉིས་བར་ལ་འབྲེལ་བ་ག་རེ་ཆགས་བསྡད་ཡོད་རེད་ཟེར་བ། དྲི་བ་དང་པོ་དེ་འདི། གཉིས་པ་དེ་ག་ལབ་ན་ཨ་ནི་གསར་ཁང་ཁག་འདི་མང་གཙོ་གི་ཀ་བ་བཞི་པ་ལ་ཡང་ངོས་འཛིན་བྱེད་དགོས་པའི་གི་ཨ་ནི་དགོས་པ་རྒྱུ་མཚན་ག་རེ་ཆགས་བསྡད་ཡོད་རེད། གནད་འགག་འདྲ་བོ་ག་རེ་ཆགས་བསྡད་ཡོད་རེད། དེ་ཞུ་ཡ་ཡིན། ཐུགས་རྗེ་ཆེ། ཨ་ནི་བཟང་མོ་ལགས་ནི་འགོ་འཛུགས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཡོན་ཏན་ལགས། སྤྱིར་བཏང་དམངས་གཙོ་དང་གསར་ཁང་བར་ལ་ཡ་འབྲེལ་བ་ག་རེ་ཡོད་རེད། ད་དེ་ཅིག་གལ་གནད་དང་འདི་འདྲ་བྱས་བྱས་གསུངས་པ་ཡིན་ན། ངའི་བསམ་བློ་ནང་ལོགས་ལ་ཡ་བརྗོད་གཞི་དེ་གཞི་རྒྱ་ཆེན་པོ་རེད་འདྲ་བོ་ཅིག་བསམ་གྱི་འདུག་ར། སྤྱིར་བཏང་དམངས་གཙོའི་འཕེལ་རིམ་ཁོ་རང་ལ་ཡ། ང་རང་ཚོའི་དམངས་གཙོའི་འཕེལ་རིམ་ལ་ཕར་ཅིག་བལྟས་པ་ཡིན་ན། འཛམ་བུ་གླིང་ནང་ལོགས་ལ་དམངས་གཙོ་ལབ་ན་འགྲེལ་བཤད་རྒྱབ་ག་འགྲོ་དུས་སོ་སོ་སོའི་གི་དུས་ཀྱི་འགྱུར་འགྲོས་དང་ད་ག་ནང་བཞིན་ཁོར་ཡུག་ག་འདྲས་ཅིག་ལ་གནས་ཀྱི་ཡོད་པ་དང་ས་གནས་ག་འདྲས་ཅིག་ལ་ཡོད་པ་དང་དེ་གའི་ཚང་མ་ལ་ཡ་གཞི་བཅོལ་བའི་ཐོག་ནས་ད་ཅིག་དམངས་གཙོ་འདྲ་བོ་ཅིག་འགྲེལ་བཤད་རྒྱབ་སྟངས་མ་འདྲ་མ་འདྲ་ཡོང་གི་འདུག་ཨ་ལ། ད་ག་ནང་བཞིན་ཡང་ཅིག་གསར་འགྱུར་བརྒྱུད་ལམ་གྱི་དམངས་གཙོ་ལ་ཡ་གཞོགས་འདེགས་ཞུ་ཡ་དེ་ལས་ད་ག་དང་གཅིག་པ་གཅིག་རྐྱང་རེད་བསམ་གྱི་འདུག་ར། དམངས་གཙོའི་གི་འགྱུར་འགྲོས་མཉམ་དུ་ལ་ཡང་གསར་འགྱུར་བརྒྱུད་ལམ་གྱི་ལས་འགན་ད་མ་སུ་ནས་འདི་མཉམ་དུ་མཉམ་དུ་ལ་ཡ་འགྱུར་བ་ཕྱིན་བྱས་བསྡད་བཞག་པ་ཅིག་ད་ང་རང་གི་འདི་འདྲ་བོ་ཅིག་མངོན་གྱི་འདུག་འདི་སོང་ཙང་ངས་ད་ཅིག་ཞུས་པ་ཡིན་ན་ང་རང་ཚོ་བོད་པའི་སྤྱི་ཚོགས་རང་ལ་ཡ་གཞི་བཅོལ་བྱས་ཞུ་གི་ཡིན་ར། སྤྱིར་བཏང་ང་ཚོ་སྤྱི་ཚོགས་ད་ལྟའི་ཆ་ལ་ང་ཚོ་བཙན་བྱོལ་ལ་ཡར་སླེབས་ནས་ད་ཅིག་གི་དམངས་གཙོའི་འཕེལ་རིམ་བྱས་བྱས་ཞུ་དུས་ཙམ་པ་ལ་ང་ཚོ་དམངས་གཙོ་དབུ་བརྙེས་ནས་ད་ཧ་ད་ ལོ་62་ད་དེ་འདྲས་བྱས་བྱས་ང་ཚོ་སྲུང་བརྩི་གནང་གི་ཡོད་རེད་བ། ད་ཡིན་ནའི་ལས་ང་ཚོའི་གི་ང་རང་ཚོ་རང་གི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ལ་བསྒྱུར་བཅོས་ག་ཚོད་ཕྱིན་ཡོད་རེད་ར། ཐོག་མ་དམངས་གཙོ་གནང་པའི་སྐབས་ལ་ཡ་ད་ལྟ་ང་ཚོ་སྐྱབས་མགོན་རིན་པོ་ཆེ་གིས་གྲོས་ཚོགས་ཀྱི་འཐུས་མི་དང་པོ་1960་ཐམ་པའི་ལོ་ལ་ཡ་ད་ཅིག་བསྐོ་བཞག་གནང་པའི་སྐབས་ལ་ཡ། དེ་དུས་ཀྱི་དམངས་གཙོ་དེ་ག་འདྲས་ཅིག་རེད་པས། ད་ལྟའི་ཆར་དམངས་གཙོ་དེ་ག་འདྲས་ཅིག་རེད་པས། ཡིན་ནའི་ད་ལྟ་བར་དུ་མིང་དེ་རང་འཇགས་དམངས་གཙོ་བསྡད་ཡོད་རེད། དེ་ལས་ཡིན་ནའི་ད་ག་རང་ནང་ལོགས་ལ་ཁོ་རང་འགྱུར་འགྲོས་དཔེ་ཆེན་པོ་ཕྱིན་ཡོད་རེད་བ། ཐོག་མར་ང་ཚོ་དམངས་གཙོ་དབུ་བརྙེས་པའི་སྐབས་ལ་ཡ། མི་མང་ནང་ལོགས་ལ་ཡ་སྐུ་ཚབ་གྲོས་ཚོགས་ཀྱི་འཐུས་མི་དང་པོ་དེ་དབུ་བརྙེས་པའི་སྐབས་ལ་ཡ། སོ་སོ་སོ་འོས་འདེམས་དང་དེ་འདྲའི་གང་ཡང་གནང་ཡོད་མ་རེད་བ། ཡིན་ནའི་ལས་ད་ཅིག་མི་མང་གི་སྐུ་ཚབ་མཚོན་ཐུབ་མཁན་མི་མང་ནམ་རྒྱུན་ནས་སྣེ་ཁྲིད་དེ་ངས་དེ་གས་དེ་ཡར་ཕེབས་རྗེས་གྲོས་ཚོགས་ཐོག་མ་ཅིག་དབུ་བརྙེས་པ་རེད། ད་ག་ནང་བཞིན་ཡང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཆ་བཞག་པ་ཡིན་ན་91་ནས་ཕྱིན་ང་ཚོ་ལ་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་ཕྱིན་ཡོད་རེད། ད་2001་ལ་དེ་ལས་འགྱུར་འགྲོས་མང་ང་ད་2011་ལ་ད་ད་ལྟའི་ཆ་ལ་ངས་ང་རང་གི་ངོས་ནས་ཅིག་འཛམ་བུ་གླིང་ལ་ཡ་ད་དམངས་གཙོ་འཛམ་བུ་གླིང་ཆ་ཚང་ལས་ཞུ་ཐུབ་མི་འདུག་ར། ད་ཅིག་ས་ཆ་ག་ས་ག་ལ་ཡ་ད་དམངས་གཙོ་ལ་ནི་ངོས་འཛིན་བྱེད་སྟངས་ཡོད་ར། མི་མང་གི་ཡ་འགོ་ཁྲིད་བྱེད་མཁན་ཅིག་ཡ་སུ་བདམས་པ་ཅིག་འོས་འདེམས་བྱས་པ་ཅིག་གིས་མི་མང་གི་འགན་མི་མང་གི་ད་ཅིག་དགོས་མཁོ་ལ་དཔག་པའི་གི་སྲིད་ཇུས་གཏན་འབེབས་བྱས་ཡིན་ནའི་རེད། འགན་འཁུར་བཞེས་ཡས་ད་དེ་ཚོའི་གི་དུས་ཚོད་དེ་ད་ང་ཚོ་བྱུང་ནས་ད་ལོ་10་ཧྲིལ་པོ་ཅིག་ཕྱིན་ཚར་བ་འདྲ་བོ་ཅིག་ལ་ང་རང་ངོས་འཛིན་ཞུ་གི་ཡོད། འདིའི་ཁྲོད་ལ་ད་གསར་འགྱུར་བརྒྱུད་ལམ་གྱི་ལས་ཀ་དང་དེ་འདྲ་ལ་ཡང་ང་རང་གིས་བསམ་བློ་བཏང་པ་ཡིན་ན། སྔོན་མ་དང་ད་ལྟའི་ཆ་ལ་ཡིན་ན་གསར་འགྱུར་བརྒྱུད་ལམ་ལས་འགན་ད་རྦད་ཆེ་རུ་ཕྱིན་ཤག་བསམ་གྱི་འདུག་ར། གཅིག་དེ། ང་ཚོ་དམངས་གཙོ་ད་ང་རང་ཚོ་རང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་སླེབས་ཀྱི་ཡོད་དུས་མི་མང་གི་ཁྲོད་ལ་ང་རང་ཚོ་ད་ཅིག་འཁྲུག་ཆ་དོད་རུ་ཞེ་པོ་ཕྱིན་ཡོད་རེད། ད་དེ་གནས་སྟངས་མང་པོ་ཅིག་ལ་ཡང་འབྲེལ་བ་ཡོད་རེད། ཐད་ཀར་ད་ཅིག་འགོ་ཁྲིད་བྱས་པ་དེ་གཅིག་པོ་མ་རེད། ཅིག་འཕྲུལ་ཆས་ཡར་རྒྱས་རེད། མི་མང་གི་ཤེས་ཚད་ཡར་རྒྱས་རེད། མཐོང་རྒྱ་ཐོས་རྒྱ་འཕེལ་བ་རེད། ཅིག་མང་པོ་ཅིག་དང་འབྲེལ་བ་ཡོད་རེད་བསམ་གྱི་འདུག་ར། ཡིན་ནའི་དེའི་ཁྲོད་ལ་ཡིན་པ་ཡིན་ནའི་ལས་ད་ཅིག་གསར་འགྱུར་བརྒྱུད་ལམ་གྱི་ངོས་ནས་འགན་ཤུགས་ཆེན་པོ་ཅིག་མ་སླེབས་པ་ཡིན་ན་ཡང་སྤྱི་ཚོགས་ནང་ལོགས་ལ་ཡ་ད་ང་ཚོ་དཀའ་ངལ་འཕྲད་ཡས་ཀྱི་ཡང་གཞི་མང་པོ་ཅིག་ཆགས་ཀྱི་འདུག་ད་ཡིན་ནའི་གསར་འགྱུར་བརྒྱུད་ལམ་གྱི་འགན་འདི་འཁྱེར་དགོས་རེད་འདི་འཁྱེར་དགོས་རེད་ཟེར་བྱས་ལབ་ག་འགྲོ་དུས་ད་གསར་འགྱུར་བརྒྱུད་ལམ་ཚང་མ་ལ་ཡང་སོ་སོ་སོ་ལ་ཡ་ད་ང་ཚོ་དེ་འདྲས་ཞུས་ན་ད་འགྲིག་གི་ཡོད་མེད་ཁ་གནོན་ཤུགས་ད་གང་ཡང་ཡོད་མ་རེད། དེ་ལས་ཡིན་ནའི་ང་རང་ཚོ་གི་ད་སོ་སོ་སོའི་ངོ་བོ་འཛིན་ཕྱོགས་མ་འདྲ་མ་འདྲ་ཅིག་གསར་འགྱུར་བརྒྱུད་ལམ་ལབ་ན་ང་རང་ཚོ་གི་གསར་འགྱུར་བརྒྱུད་ལམ་གྱི་ངོས་ནས་གསར་འགྱུར་འདི་ལ་གསར་འགྱུར་ངོས་འཛིན་དགོས་རེད། དེ་ལ་དཀྲོག་གཏམ་ངོས་འཛིན་དགོས་རེད། དེ་ལ་ཡ་ད་ག་སྤྱི་འགྲོས་མི་འགྲོས་ལ་ཡ་བཞག་ཡས་རེད་ལབ་ནས་ད་ཅིག་གནས་སྟངས་མ་འདྲ་མ་འདྲ་མང་པོ་ཅིག་ལ་ཡ་ད་ཅིག་ཁྱད་པར་འགྲོ་བསྡད་ཡོད་རེད་བ། ད་ངས་འདི་གའི་ཚང་མ་ལོ་ད་ཅིག་ག་ད་རྙོག་ཟིང་འདྲ་བོ་འདི་གའི་ཚང་མ་ཕར་སེང་ཡས་ལ་ང་རང་ཚོ་གི་བཙན་བྱོལ་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་བོད་པའི་སྤྱི་ཚོགས་ཁོ་རང་ལ་གསར་འགྱུར་བརྒྱུད་ལམ་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་ཏོག་ཙམ་ཅིག་མཁྱེན་པ་ཡིན་ན་ང་ཚོ་གསར་འགྱུར་བརྒྱུད་ལམ་ལ་དཀའ་ངལ་ག་རེ་ཡོད་པ་དེ་མཁྱེན་གྱི་རེད་འདྲ་བོ་ཅིག་བསམ་གྱི་འདུག་ར། སྤྱིར་བཏང་ང་རང་ཅིག་དེ་འདས་པའི་ལོ་རྒྱུས་འདི་ཞུ་ཧིན་དེ་མཁས་པོ་ད་གང་ཡང་མེད། དེ་ལས་ད་ཅིག་ང་རང་གི་ཕར་ལྟ་དུས་ཙམ་པ་ལ་ང་ཚོ་ང་རང་ཚོ་ལ་ཡ་ད་གསར་འགྱུར་བརྒྱུད་ལམ་གསར་འགྱུར་རང་གི་ད་ཅིག་ངོ་བོ་ཐོག་ནས་ད་ཅིག་ཚགས་པར་དང་ཤོས་དེ་ང་ཚོ་ནམ་རྒྱུན་མེ་ལོང་བྱས་བྱས་ཞུ་གི་ཡོད་རེད་བ། 1925འི་ལོ་ལ་ཡ་བོད་ཡིག་ནང་ལོགས་ལ་ཡ་ད་ཅིག་ཐོག་མ་གསར་འགྱུར་བརྒྱུད་ལམ་ཐོན་རྒྱུ་དེ་རེད་བ། ད་ཚགས་པར་ཐོན་རྒྱུ་དེ། འདི་ད་ཅིག་བོད་པ་རང་གི་གསར་ཁང་ཅིག་མ་རེད། ཡིན་ནའི་བོད་ཡིག་ནང་ལོགས་ཀྱི་ད་ཐོག་མ་ཅིག་ཆགས་ཡོང་གི་ཡོད་རེད་བ། ཡིན་ནའི་ཁོ་རང་ཚོ་ད་ཅིག་མེ་ལོང་བོད་མིའི་རང་དབང་ཅིག་འགོ་བཙུགས་པའི་གཞུག་གུ་62་ལོ་ལ་བོད་མིའི་རང་དབང་འགོ་བཙུགས་པའི་གཞུག་གུ་ལ་མེ་ལོང་གི་ད་ཅིག་འདོན་ཐེངས་མཐའ་མ་དེ་ཐོན་པ་རེད་བ། དེ་སོང་ཙང་62་ནས་བྱས་ད་ང་རང་གི་བསམ་བློའི་ནང་ལོགས་ལ་མར་ཅིག་བརྩིས་པ་ཡིན་ན་བཙན་བྱོལ་བོད་མི་རང་དང་འབྲེལ་བ་ཡོད་སྐྱོར་གྱི་གསར་ཁང་འདི་ངས་བོད་མིའི་རང་དབང་ནས་མར་བྱས་ནས་བརྩིས་ན་འགྲིག་གི་འདུག་འདྲ་བོ་ཅིག་བསམ་གྱི་འདུག་དེའི་ཁྲོད་ལ་མར་བསམ་བློ་བཏང་ཡོང་དུས་ཙམ་པ་ལ་ཐོག་མ་བོད་མིའི་རང་དབང་ཡིན་པ་ཡིན་ནའི་རེད། ཤེས་བྱ་ཡིན་པ་ཡིན་ནའི་རེད། ད་ལྟ་ང་ཚོ་Tibetan Review ད་དབྱིན་ཇི་གི་གསར་ཁང་དང་པོ་འདི་ཆགས་ཡོང་གི་རེད་བ། དེ་གའི་ཚང་མ་ལོ་དང་པོ་བཙུགས་མཁན་དེ་འདི་རེད་ཤག་མི་སྒེར་གྱིས་བཙུགས་སྐྱོར་དང་དུ་བླངས་ནས་གཞོན་སྐྱེས་དེ་འདྲའི་གི་དང་བླངས་བྱས་བྱས་བཙུགས་སྐྱོར་ད་དེ་འདྲ་རེད་ཤག་ཚང་མའི་གི་དམིགས་ཡུལ་དེ་ག་རེ་རེད་ཤག་ཟེར་ན། གནས་ཚུལ་ད་ཅིག་སོ་སོ་སོ་གཞུང་གི་གནས་ཚུལ་ཡིན་ནའི་རེད། ག་རེ་ཡིན་ནའི་གནས་ཚུལ་མཁོ་སྤྲོད་བྱེད་རང་ལ་དམིགས་ནས་དང་པོ་གསར་འཛུགས་གནང་པ་ཅིག་ཆགས་ཀྱི་འདུག་ཡིན་ནའི་ལས་ད་དེ་ནས་ག་ལེ་ག་ལེ་དཔལ་འབྱོར་གྱི་ཨབ་སུ་མ་བསྡུས་པ་དང་དཀའ་ངལ་དང་དེ་འཕྲད་ནས་གཞུག་གུ་ལ་ཡ་ཚང་མ་ལོ་1970་དོན་གྲངས་ནང་ལོགས་ལ་མང་ཆེ་ཅིག་གཞུང་ལ་ཡ་ད་ཅིག་རྩིས་ཕུལ་དགོས་ཁེལ་སྐྱོར་འདྲ་བོ་ཅིག་ད་ལྟ་བོད་མིའི་རང་དབང་དང་ད་ཅིག་གསར་ཁང་མང་ཆེ་ཅིག་ད་ལྟ་གཞུང་གི་གསར་ཤོག་འདྲ་བོ་ཆགས་བསྡད་ཡོད་ར། ཤེས་བྱ་ད་དེ་གི་དེ་འདྲས་ཅིག་ཆགས་བསྡད་ཤག་དེ་ནས་ད་མང་ཆེ་ཅིག་ཡང་གཞུང་རང་གི་གསར་ཁང་ཅིག་ཆགས་ཡོང་དུས། རང་བཞིན་གྱིས་ད་གཞུང་གིས་ག་རེ་གསུང་ཡས་ཡིན་པ་འདི་མ་གཞི་མི་མང་གི་བསམ་ཚུལ་ག་རེ་ཡིན་པ་ད་འདི་རང་བཞིན་གྱིས་སླེབས་མ་རེད་བ། ད་འདི་ཡང་གཞུང་གི་རང་གི་གསར་ཁང་ཅིག་ཆགས་འགྲོ་རེད་བ། འདི་གི་བརྒྱུད་རིམ་ཁྲོད་ནས་1990་གོ་གྲངས་ནང་ནས་བྱས་ནས་ད་ཅིག་དང་པོ་འདི་ དམངས་གཙོ་བྱས་བྱས་ད་རྣམ་པ་ཚང་མ་མཁྱེན་གྱི་རེད་བ། དམངས་གཙོ་གསར་ཤོག་འདི་དང་པོ་ཐོན་པ་ནས་བྱས་ནས་ད་ངས་བརྩིས་པ་ཡིན་ན་མི་མང་གི་ད་གསར་ཁང་འདྲ་བོ་ཅིག་ལ་ངོས་འཛིན་བྱས་ན། དེ་ནས་མར་དངོས་གནས་ཐོན་བཞག་བསམ་གྱི་འདུག་ད་ཅིག་མི་མང་གི་བསམ་ཚུལ་སྤུངས་ཡས་ཡོད་པ་དང་། མི་མང་གི་དཔྱད་རྩོམ་བྲིས་ས་ཡོད་པ་དང་དེ་འདྲས་ཅིག་ད་90 གོ་གྲངས་ནས་བྱས་ནས་ད་ལྟ་བར་དུ་མར་ཐོག་མ་ཚགས་པར་ནས་བྱེད་འགོ་བཙུགས། དེ་ནས་རླུང་འཕྲིན་སླེབས་ཤག་ད་རླུང་འཕྲིན་དེ་གའི་ཚང་མ་ལོག་ལ་བརྙན་འཕྲིན་ཡོད་རེད། ད་ལྟའི་ཆ་ལ་ད་བརྙན་འཕྲིན་ཡོད་པ་ནང་བཞིན་ཚགས་པར་དེ་གའི་ལ་བརྙན་འཕྲིན་ཡོད་རེད། ད་དེ་ཚང་མ་དྲ་རྒྱའི་སྒང་ལ་སླེབས་བསྡད་ཡོད་རེད། དེ་འདྲས་མར་བརྩིས་པ་ཡིན་ད་90་གོ་གྲངས་ནས་བྱས་ནས་མར་ད་ཅིག་དངོས་གནས་ཀྱི་བཙན་བྱོལ་ནང་ལོགས་ཀྱི་གསར་འགྱུར་བརྒྱུད་ལམ་འདི་སླེབས་ཡོད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ད་ཡིན་ན་འདིའི་ཁྲོད་ལ་ཡིན་པ་ཡིན་ནའི་ལས་ཅིག་ག་ད་ང་ཚོ་དངོས་གནས་ཀྱི་འཛམ་བུ་གླིང་གི་གསར་ཁང་ནང་བཞིན་བྱས་ནས་རང་དབང་ཐོག་ནས་བྲིས་ཡས་དང་ཨ་འདྲས་ཅིག་དེ་འདྲས་རྦད་དེ་ད་ཆགས་ཡོད་མ་རེད། དེ་ལས་ག་ལ་གང་འཚམ་གྱི་ཐོག་ནས་ད་ཅིག་འདས་པའི་ལོ་60་རང་ལ་ཡང་ངོས་འཛིན་པ་ཡིན་ན་ངས་ཡར་རྒྱས་ཀྱི་ཐོག་ནས་ཧང་སང་ཡག་པོ་རེད་བསམ་གྱི་འདུག་ད། ངས་མང་པོ་ཞུས་བསྡད་ན་དུས་ཚོད་དུམ་ཟིན་གྱི་ར། ངས་ཀྱི་ད་ཅིག་ཡོན་ཏན་ལགས་ཀྱི་དྲི་བ་དེ་ལ་ལན་ཐེབས་ཡོད་ན་ད་ཅིག་སྤྱིར་བཏང་གསར་འགྱུར་བརྒྱུད་ལམ་དང་ད་ཅིག་འབྲེལ་བ་ཅིག་ངས་ཀྱི་བསམ་བློ་ནང་ལོགས་ལ་ད་ངས་རྡོག་རྡོག་ཅིག་ཞུས་པ་ཡིན་ན། ནམ་རྒྱུན་ང་རང་ཚོས་ད་མི་མང་གི་ཨེ་ཀའུན་ཊེ་བི་ལི་ཊི་ལ་ད་ཅིག་རྩད་གཅོད་བྱས་ཅིག་ཡོད་རེད་བ། དེ་ངས་90་གོ་གྲངས་ནས་མར་དངོས་སུ་རང་ཅིག་ང་རང་གིས་བརྩིས་པ་ཡིན་ན་རང་དབང་ལྡན་པའི་གི་གསར་ཁང་ལབ་དེ་ད་90་གོ་གྲངས་ནས་མར་སླེབས་ཤག་བསམ་པའི་ང་རང་ཨ་འདྲས་འདྲ་བོ་ཅིག་ཚོར་གྱི་འདུག་ཟེར་ནས་ཞུ་ཡ་ཡིན། ཆོས་སྐྱིད་ལགས། ལགས་སོ། ཨ་ནི་ཡོན་ཏན་ལགས་ལ་དྲི་བ་འདི་གལ་ཆེན་པོ་ཅིག་རེད་ཤག་ཅིག་ལབ་ཡིན་ར། དང་པོ་དེ་ལ་ད་ངས་ཀྱི་དང་པོ་ངས་ད་ང་རང་ལོ་2་ནང་ལོགས་ལ་ལས་ཀ་བྱེད་རྒྱུ་འདི་ནང་ལོགས་ལ་ད་ག་ལབ་དགོས་རེད། ཕ་ཡུལ་ནང་ལོགས་ལ་ད་ང་ཚོ་གི་ད་སོར་སི་ཊེག་ནི་ཀལ་ལི་ཊི་བཤད་ག་བྱས་ན་སོར་སི་དང་ཨ་ནི་ད་མི་འབྲེལ་བ་བྱེད་ཡ་འདི་ད་དངོས་གནས་ཀྱི་ད་ལས་ཀ་ད་གལ་ཆེན་པོ་ཅིག་གསར་འགོད་པ་ཅིག་ལས་ཀ་གལ་ཆེན་པོ་ཅིག་རེད་ཤག་བསམ་གྱི་འདུག་ར། ཨ་ནི་དེའི་མཉམ་དུ་ད་ང་ཚོ་གི་ནམ་རྒྱུན་ད་གལ་ཆེ་ཤོས་དེ་ཡང་ད་སྲིད་སྤྱི་གི་ཅིག་ཨི་ལེག་ཤན་ཅིག་ཚ་ཚ་ཟེར་བ། ཨ་ནི་ད་འོན་ཏེ་གི་ཅིག་ད་ང་ཚོ་ཀ་བར་རེཇ་བྱེད་དོ་སྐབས་སུ་ཨ་ནི་ནམ་རྒྱུན་ཁོ་རང་ང་ཚོ་ག་ལབ་དགོས་རེད། ད་མི་གི་ཅིག་ད་ཆབ་སྲིད་ལྟ་གྲུབ་ཡིན་ན་རེད། ཡང་ད་ང་རང་ད་ལྟ་དེ་གོ་སྐབས་སྲིད་སྐྱོང་འོས་མི་ད་མང་ཆེ་ལ་ངས་དྲི་བ་དྲིས་ལན་བྱེད་ཡ་རག་སོང་། ཨ་ནི་སྤྱི་འཐུས་ཁག་ཅིག་ལ་ནི་འབྲེལ་བ་ཞུ་ཡ་རག་སོང་། ཨ་ནི་འོན་ཏེ་ནང་ལོགས་ལ་ནི་ག་ལབ་དགོས་རེད། ད་ང་ཚོ་གི་ཅིག་མི་ཌི་ཡ་ལས་ཀ་འདི་ཨིན་ཕོམ་བྱེད་ཡ་ཅིག་དཔེ་མི་མང་ལ་ཨིན་ཕོམ་བྱེད་ཡ་དེ་དཔེ་གལ་ཆེན་པོ་ཅིག་མཐོང་གི་འདུག་ར་བ། ཨ་ནི་འདི་མཉམ་དུ་ཨ་ནི་དངོས་གནས་ད་དྲི་བ་དྲིས་ལན་ལབ་ཡ་དེ་བརྒྱུད་ལམ་ཁག་ད་ད་ལྟ་ཌི་མོ་ཀི་རེ་སི་ཌི་བེཊ་ད་ལྟ་རང་ཚོ་གི་པོར་ཊལ་གི་ད་འདི་ཌིས་ཀ་ཤན་གི་ཅིག་ད་རི་གར་ལབ་དགོས་ར། འོ་ནི་ཚོ་ཡར་ལངས་གི་འདུག་བ། ད་འདི་ཚོ་ཡང་ནམ་རྒྱུན་ང་ཚོ་མི་ཌི་ཡ་གི་ད་ཤུགས་ཆེ་ཅིག་བྱེད་ཡ་གི་ཐབས་ཤེས་བཏང་དགོས་ར་བ། ད་འོན་ཏེ་ཕྱིན་ནས་ད་མི་མང་མཉམ་དུ་ང་ཚོ་གི་ག་ཚོད་ལས་ཀ་བྱེད་ཐུབ་ཡོད་བརྗོད་ར་བ། ཨ་ནི་ད་ཨ་ནི་ལ་མཐའ་མ་དེ་ལ་ཀི་རི་ཊིག་བྱེད་དེ་དཔེ་ཨིན་ཕོམ་ཀུ་ཨེས་ཅན་ཨེན་ཀི་རི་ཊིག་བྱེད་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག Critique not just the power holders but ད་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ད་སིས་ཊེམ་ཤུགས་ཆེན་པོ་དེ་ནས་མང་པོ་ཡོད་རེད་བ། འོན་ཏེ་ལ་དྲི་བ་དྲིས་ལན་བྱེད་ཐུབ་ཡ་གི་དེ་ལས་ཀ་དེ་ཨེ་ཛ་ཨེ་རི་པོར་ཊར་དཔེ་གལ་ཆེན་པོ་མཐོང་གི་འདུག་ར་བ། ད་གཉིས་པ་དེ་ལ་ད་ལྟ་ང་ཚོ་གི་ཁྱེད་རང་ཚང་མ་མཁྱེན་གསལ་རེད། ད་ལྟ་ད་སྤྱི་འཐུས་གསར་པ་ཁག་ད་དམ་འབུལ་ཞུ་ཡས་ཀྱི་རྙོག་དྲ་འདི་ད་ཤུགས་ཆེན་པོ་འགྲོ་དུས་སྐབས་སུ་སྤྱི་ཚོགས་ནང་འགྲོ་དུས་སྐབས་སུ་ད་འོན་ཏེ་ཡང་ང་ལོ་1་ནས་ད་འདི་ག་ལ་ད་ཞུ་ཡང་ངའི་གི་ད་སི་ཀོ་ལར་ལི་ལས་ཀ་བྱེད་ཐུབ་མེད་ན་ཡང་ད་རི་པོར་ཊི་འདྲ་བོ་ཅིག་ག་ལབ་རེད། ཡག་པོ་ཅིག་ཀ་བ་རེཇ་ཡག་པོ་ཅིག་འགོ་ཚུགས་ཡོད་དུས་སྐབས་སུ་ད་ཡང་འོ་ནང་ལོགས་ལ་རྙོག་དྲ་ག་རེ་ཡོད་ལབ་ན་ཡང་སོ་སོ་གི་ཅིག་ཨའི་ཌེན་ཊི་ཕི་ཀེ་ཤན་དང་སོ་སོ་གི་ཅིག་ད་པི་རེ་ཇུ་ཌི་སིས་ལབ་དགོས་ར། འོན་ཏེ་ཚོ་ང་ཚོ་སྟོན་མ་ཐུབ་ཡས་ཀྱི་ཅིག་རི་པོར་ཊར་ཅིག་ནང་ལོགས་ལ་ལས་ཀ་དེ་གལ་ཆེན་པོ་རེད་འདུག་ཨ་ནི་ད་སྲིད་སྤྱིའི་སྐབས་སུ་ཡིན་ན་རེད། ང་ཚོ་ད་འོས་མི་ང་ཚོ་གི་འོས་ཤོག་བླུག་དུས་སྐབས་སུ་ང་ཚོ་འོས་མི་གཅིག་མིང་བྲིས་ཀྱི་རེད་དེ། ཡིན་ན་ཡང་ཚང་མ་མཉམ་དུ་ག་ལབ་དགོས་རེད། ཌིས་ཊེན་སི་བཞག་ཐུབ་ཡས་ཅིག་སོ་སོ་འོས་མི་བླུག་རྒྱུ་དེ་ལ་ཡི་ད་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་ལ་ཡང་པྲོ་མོ་ཊི་བྱས། ད་ཡང་ཁ་ཤས་ཀྱིས་ལབ་ཀྱི་རེད། ད་ང་ཚོ་ཡང་མི་ང་ཚོ་ཡི་ད་ཨིན་ཌི་བི་ཇུ་ཨལ་ཅིག་རེད་བ། ང་ཚོ་གི་བྷ་ཡ་སིས་མེ་བི་ད་སླེབས་ཀྱི་ཡོད་སྲིད་ཀྱི་ར། རི་པོར་ཊི་བྲིས་དུས་སྐབས་སུ་དང་ནིའུ་སི་སྟོན་དུས་སྐབས་སུ་གནས་ཚུལ་ཕའིལ་བྱེད་དུས་སྐབས་སུ་རྙོག་དྲ་དེ་འདྲ་ལ་ཡང་མི་མང་གིས་ཡང་ད་ང་ཚོ་ལ་རྟག་པར་ག་ལབ་དགོས་རེད། ཀི་རི་ཊིག་བྱེད་སྲིད་ཀྱི་རེད། ད་འོན་ཏེ་ལ་ང་ཚོ་ནེ་བི་གེ་ཊི་བྱེད་ཡས་ཅིག་རྙོག་དྲ་ཅིག་འདུག་ར། ད་མཐའ་མ་དེ་ལ་ནི་ང་ག་ལབ་དགོས་བསམ་སོང་ལབ་ན། ད་ད་ལྟ་མི་ཌི་ཡ་དང་ཌི་མོ་ཀི་རེ་སི་གི་ཅིག་ད་ལྟ་བཙན་བྱོལ་འདི་ང་ཚོ་བཙན་བྱོལ་འདི་གསར་པ་ཡིན་དུས་ད་ད་ལྟ་བཟང་མོ་ལགས་ཀྱིས་ད་ག་རང་གསུངས་སོང་བསམ། གསར་པ་འདི་གསར་པ་ཅིག་ཡིན་དུས་སྐབས་སུ་ང་ཚོ་ནེ་ཤན་སི་ཊེ་ཊི་ཡང་གཅིག་མ་རེད། ང་ཚོ་ལུང་པ་ཤུགས་ཆེན་པོ་དཔེ་ད་ག་ལབ་དགོས་རེད། ལུང་པ་གཅིག་རང་དབང་ རང་དབང་ཡོད་པའི་ལུང་པ་ཅིག་ཡིན་ན་ང་ཚོ་གི་ཞེ་པོ་ཅིག་ད་journalism དེ་investigative journalism བྱེད་ཡ་ཡོད་རེད། ང་ཚོ་གི་ག་ལབ་རེད་broadcast journalism all over Tibet བྱེད་ཡ་ཡོད་རེད་བ། བོད་ནང་ལ་བྱེད་ཡ་ཡོད་རེད། ད་དེ་འདྲའི་མེད་དུས་སྐབས་སུ་ད་ང་ཚོ་ཡང་བཙན་བྱོལ་གྱི་གནས་སྟངས་ཅིག་སེམས་པ་ལ་བཞག་ནས་ང་ཚོ་གི་reporting བྱེད་ཡ་དེ་ཡང་ད་ག་ལབ་རེད། སྤྱི་ཚོགས་ནང་ལོགས་ལ་ད་གོ་རྟོགས་སྤེལ་ཡ་ཡིན་ན་རེད། ཡང་མི་ཤུགས་ཆེན་པོ་ལ་ཡང་སྐད་དྲི་བ་དྲི་ཡ་ལ་རེད། འོ་འདི་ཚོ་ལ་ད་གསར་འགྱུར་བརྒྱུད་ལམ་ཁང་གི་ལས་ཀ་ཡག་པོ་ཞིག་བྱེད་ཐུབ་ཀྱི་འདུག་བསམ་གྱི་འདུག་ཡིན་ནའི་དཀའ་ངལ་ད་ཡོད་ཤག་རེད། རྙོག་དྲ་ཡོད་ཤག་རེད། ང་ཚོ་ལ་ཡི་མཚམས་མཚམས་དྲི་བ་ཏན་ཏན་སླེབས་ཀྱི་རེད། དྲི་བ་འདི་ཚོ་legit རེད། legitimate རེད། ང་ཚོ་ཡང་ད་འོ་འདི་གཞི་བཞག་ནས་ང་ཚོ་གི་ད་ག་ལེ་ག་ལེ་བྱས་ནས་ད་བཙན་བྱོལ་ང་ཚོ་གི་ཅིག་དེ་དམངས་གཙོ་དེ་གསར་པ་ཡིན་དུས་ང་ཚོ་གི་ད་ལས་ཀ་དེ་བྱེད་བཞིན་པ་རེད། ད་ལྟ་རྡ་རམ་ས་ལ་ནང་ལོགས་ལ་གལ་ཆེ་གསར་ཁང་མང་ཆེ་ཡོད་དུས་སྐབས་སུ་རྡ་རམ་ས་ལ་ནང་དེ་ཚོ་གི་བགྲོ་གླེང་རྟག་པར་བྱུང་བྱུང་བ་རེད། འོ་ཡ། དྲི་བ་གཉིས་པ་དེ་ད་ལྟ་རི་ཀ་ལགས་བཏང་གནང་རོགས་གནང་། རི་ཀ་ཁྱེད་རང་སྐད་mute རེད་ཤག་ཨོ། ད་ལྟ་དྲི་བ་གཉིས་པ་དེ་དེ། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་གསར་ཁང་ཁག་ག་རེ་ཡོད་རེད། ཨ་ནི་ཅིག་འདྲ་མི་འདྲ་ག་རེ་ཡོད་རེད། ད་ག་ནང་བཞིན་རྣམ་པ་འདྲ་མི་འདྲ་ག་རེ་ཡོད་རེད། ཨ་ནི་མི་མང་དོ་སྣང་ག་ཚོད་ཞིག་ཡོད་རེད། དེ་གསར་ཁང་འདྲ་མི་འདྲ་དང་རྣམ་པ་འདྲ་མི་འདྲ་འདི་ཚོ། དང་པོ་ཆོས་སྐྱིད་ལགས་གསུངས་ན། ལགས་སེ་རི་ཀ་ལགས་ཐུགས་རྗེ་ཆེ། ད་ང་ཚོ་མང་ཆེ་ད་ང་རང་ཤེས་འདོད་ལ་ད་རྡ་རམ་ས་ལ་ནང་ལ་ད་ཚོགས་པ་ལབ་དགོས་ར། གསར་འགྱུར་བརྒྱུད་ལམ་ཤུགས་ཆེ་དེ་འདྲ། ད་མི་འབོར་མང་ང་ཡོད་མཁན་དེ་འདྲ་ད་རྡ་རམ་ས་ལ་ཆགས་འགྲོ་གི་རེད། ད་ང་ཚོ་གི་ད་ཕ་ཡུལ་ཆ་བཞག་ན་དབྱིན་ཇི་ནང་ལོགས་ལ་ད་ཆེ་ཤོས་དེ་འདྲ་ད་རྙིང་ཤོས་ལབ་ན་འགྲིག་མ་རེད། ད་staff ཡོད་རྒྱུ་ཡང་office ཅིག་ཡོད་རྒྱུ་ང་ཚོ་ད་རྡ་རམ་ས་ལ་ལ་ཕ་ཡུལ་ཅིག་ཆགས་བསྡད་ཡོད་རེད། ད་ང་ཚོ་མཉམ་དུ་ང་ཚོ་དབྱིན་ཇི་གསར་འགྱུར་བརྒྱུད་ལམ་ཡིན་དུས་ཨ་ནི་ང་ཚོ་གི་ཅིག་competition ནང་ལོགས་ལ་Tibetan Review བྱས་Tibet Sun བྱས་ཨ་ནི་ད་Tibet Express ཡ་VOA RFA ནང་ལོགས་ཁོང་ཚོ་དབྱིན་ཇི་ནང་ལོགས་ལ་ནམ་རྒྱུན་གནས་ཚུལ་སྟོན་བཞིན་པ་རེད། ད་འོན་ཏེ་མ་བྱས་འོན་ཏེ་མ་བརྩི་བ་བྱས་ནི་ད་ང་ཚོ་apart from VOA RFA ང་ཚོ་Voice of Tibet ཡོད་རེད། Tibet Times ཡོད་རེད། Tibet Express ཨ་ནི་ད་དེ་ཚོ་ཁོང་ཚོ་གི་ད་བོད་ཡིག་ནང་ལོགས་ལ་གསར་འགྱུར་བརྒྱུད་ལམ་བོད་ཡིག་སྐད་ཡིག་ནང་ལོགས་ལ་ཤུགས་ཆེ་ཡོད་དུས་ཨ་ནི་ག་ལབ་དགོས་རེད། ཁྱབ་ཡང་བཙན་བྱོལ་ནང་ལོགས་ཤུགས་ཆེ་ཡོད་རེད། ད་ང་ཚོ་གི་ཅིག་ཁྱབ་ང་ཚོ་གི་ཅིག་reach ནང་ལོགས་ལ་མང་ཆེ་ད་ལོ་གཞོན་སྐྱེས་ལབ་ན་འགྲིག་ཤག་རེད་བ། གཞོན་སྐྱེས་མང་ང་ཅིག་ཡོད་རེད། ང་ཚོ་གི་ད་social media དང་དེ་འདྲ་ལ་འཛུལ་ཞུགས་བྱེད་དུས་སྐབས་སུ་རེད་བ། ཨ་ནི་ད་གཞན་པ་ང་ཚོ་organizations VOA RFA VOT ཚང་མ་ལ་radio broadcast ཡོད་རེད། ཨ་ནི་དེ་མཉམ་དུ་ཨ་ནི་ཁོང་ཚོ་གི་ད་ཁོང་ཚོ་གི་I think focus ཤུགས་ཆེ་ཤོས་བྱེད་ས་དེ་བོད་ནང་ལོགས་ལ་བྱེད་ཀྱི་རེད། བོད་ནང་ལོགས་ལ་ཡིན་གསར་འགྱུར་བརྒྱུད་ལམ་ཁ་ཤས་ལ་བོད་ལུང་པ་ལ་མི་མང་ལ་སྙོབ་ཐུབ་ཡ་གི་ཅིག་ཁོང་ཚོ་ལ་ད་ལམ་ཁ་དེ་ཡོད་རེད། ཨ་ནི་ད་གཞན་པ་ང་ཚོ་ད་ག་ལབ་དགོས་རེད། ད་བོད་པ་གསར་འགྱུར་བརྒྱུད་ལམ་ད་རྡ་རམ་ས་ལ་ནང་ལོགས་ལ་ཡོད་ཙང་ཚང་མ་མང་ཆེ་ད་གལ་ཆེ་ཤོས་དེ་དང་ཤོས་གནས་ཚུལ་བོད་ནང་ལོགས་ལ་བྱུང་ཡ་གནས་ཚུལ་དེ་ཚོ་ལ་དོ་སྣང་སྤྲད་ཀྱི་རེད་བ། གཉིས་པ་དེ་ལ་ཡང་བཙན་བྱོལ་ནང་ལོགས་ལ་ཨ་ནི་རྙོག་དྲ་དེ་འདྲས་དང་ཨ་ནི་ནམ་རྒྱུན་ད་ང་ཚོ་གི་ད་ག་ལབ་དགོས་རེད། གངས་སྐྱིད་ལ་བྱུང་བསྡད་རྒྱུ་གི་ཅིག་ད་ལས་འགུལ་སྤེལ་རྒྱུ་ཁ་ཅིག་ད་ང་ཚོ་ནམ་རྒྱུན་ད་watchdog གི་ཅིག་ད་ང་ཚོ་ལ་འདི་ཡོད་རེད་བ། watchdog གི་ཅིག་ང་ཚོ་role འཁྲབ་ཀྱི་ཡོད་ལབ་དགོས་ར། ད་ང་ཚོ་གི་ཡང་ག་ལབ་དགོས་རེད། གཞུང་ལ་ཡང་ང་ཚོ་གི་དྲི་བ་དྲི་ཐུབ་ཡ་གི་ཅིག་ལམ་ཁ་ཅིག་ཡོད་དུས་སྐབས་སུ་ད་ག་ལབ་དགོས་རེད། broadcast དེ་ཚོ་དཔེ་གལ་ཆེན་པོ་མཐོང་གི་འདུག་ར། ཨ་ནི་video television ལབ་དགོས་ར། television RFA VOA ཁོང་ཚོ་ཚང་མ་ལ་ག་ལབ་དགོས་རེད། ད་ཕྱི་རྒྱལ་ཁག་ཚང་མ་ལ་ནི་སྙོབ་ཐུབ་ཡ་གི་ཅིག་བརྒྱུད་ལམ་ཅིག་ཁ་ཤས་ཤིག་ཡོད་རེད། དྲི་བ་གཉིས་པ་དེ་རང་གི་reach གསུངས་པས། ཨ་ནི་ང་ཚོ་གི་ཕ་ཡུལ་ནང་ལོགས་ལ་གལ་ཆེ་ཤོས་དེ་ད་བོད་སྐད་མ་རེད་བ། foreign language ཅིག་རེད་བ། དབྱིན་ཇི་དེ་ཡིན་དུས་སྐབས་སུ་ཨ་ནི་ད་fluency མེད་རྒྱུ་ད་གཞོན་སྐྱེས་ཁ་ཤས་ད་བོད་ནང་ཡོད་བོད་ནང་མ་རེད་དགོངས་དག་ཕྱི་རྒྱལ་ཁག་ལ་ཡོད་མཁན་དེ་ཚོ་ལ་ཨ་ནི་ངས་དེ་དབྱིན་ཇིའི་བརྒྱུད་ལམ་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་ར། ང་ཚོ་དབྱིན་ཇི་དེ་ཡང་བྱིའུ་ཅིག་དེ་མ་རེད། ཡང་complicated མ་རེད། ང་ཚོ་དབྱིན་ཇི་དེ་མི་དཀྱུས་མ་ལ་སྙོབ་ཐུབ་ཡས་ཅིག་དབྱིན་ཇི་དེ་བྱེད་ཀྱི་རེད། འོན་ཏེ་ཨ་ནི་ད་investigative ད་མཚམས་མཚམས་ད་ག་ཚོད་ང་ཚོ་གི་འབད་བརྩོན་བྱེད་ཀྱི་རེད་བ། བྱེད་ཀྱི་རེད། ཨ་ནི་complicated མཚམས་མཚམས་ཡོང་སྲིད་ཀྱི་ ཡོང་སྲིད་ཀྱི་རེད། ཡིན་ན་མི་མང་དཀྱུས་མ་ལ་ནི་དང་ཤོས་ང་ཚོ་གི་ད་པབ་ལིག་ལ་ཨིན་ཕོར་མེ་ཤན་སྤྲད་ཐུབ་ཡ་གི་ཅིག་ང་ཚོ་གི་ཐབས་ཤེས་བྱེད་ཀྱི་རེད། ལགས་སེ། ད་ག་རང་ཡིན། བཟང་མོ་ལགས། ལགས་སོ། ད་ད་ལྟ་ཆོས་སྐྱིད་ལགས་ཀྱིས་གསུངས་པ་དེ་ག་རང་འདྲ་བོ་ཅིག་རེད་ར། ད་ངས་ཁ་སྣོན་འདྲ་བོ་ག་རེ་ཞུ་ཡ་འདུག་ཞེས་བྱས་ཞུས་པ་ཡིན་ན། སྤྱིར་བཏང་ང་ཚོ་ད་ཅིག་འཐབ་རྩོད་པའི་གི་སྤྱི་ཚོགས་ཅིག་རེད་བ། ང་ཚོ་བཙན་བྱོལ་ལ་ཡོད་ཡ་དེ་གང་ཟག་འཐབ་རྩོད་ཀྱི་སྤྱི་ཚོགས་ཅིག་ཡིན་དུས་ཙམ་པ་ལ། ད་གསར་འགྱུར་བརྒྱུད་ལམ་ཚང་མའི་གི་དམིགས་ཡུལ་གཙོ་བོ་དེ་ད་ང་རང་ཚོ་བོད་པའི་གི་ཆབ་སྲིད་དང་འབྲེལ་བ་ཡོད་རྒྱུ་གི་གནས་ཚུལ་འདི་ང་ཚོ་ད་གལ་ཆེ་ཤོས་ལ་ཡང་ངོས་འཛིན་ཞུ་དགོས་རེད་བསམ་གི་འདུག་ར། ཨ་ནི་ད་ཅིག་སྙོབ་ས་འདི་ད་བོད་ནང་ལོགས་ཀྱི་བོད་མི་ལ་ཡང་དམིགས་ངེས་ད་ཅིག་གསར་འགྱུར་བརྒྱུད་ལམ་ད་ལྟ་རླུང་འཕྲིན་གསུམ་ད་ཡིན་ཡང་ཚང་མས་ཀྱི་ད་ཅིག་སྙོབ་ཐུབ་ཡ་ལ་འབད་བརྩོན་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན། ད་སྔོན་མ་ཡིན་ན་ང་ཚོ་དྲ་རྒྱའི་སྤྱི་ཚོགས་དང་ཨ་འདྲས་མེད་དུས་ཙམ་པ་ལ་ང་ཚོ་སྙོབ་ཡས་ལ་དཀའ་ལས་ཁག་པོ་ཡོད་རེད་བ། ད་ཅིག་ཡིན་གཅིག་མིན་གཅིག་སེ་ཊ་ལའིཊ་བརྒྱུད་ནས་མ་གཞི་སྙོབ་མ་ཐུབ་ཡས་ད་དེ་འདྲས་ཀྱི་དཀའ་ངལ་ཡོད་རེད་བ། ད་ལྟ་དྲ་རྒྱའི་སྤྱི་ཚོགས་ལ་ཡ་སླེབས་བསྡད་པའི་སྐབས་ལ་ཡ་ངས་ཚང་མ་ལ་ཡ་བརྒྱུད་ལམ་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་རེད་བ། ད་ཅིག་ཚང་མས་ཀྱི་བོད་ནང་ལོགས་ལ་སྙོབ་ཐུབ་ཀྱི་ཡོད་རེད་བསམ་གི་འདུག་ད་ཅིག་སོ་སོའི་ངོས་ནས་འབད་བརྩོན་ག་ག་བྱེད་མ་བྱེད་ད་འདི་གི་གནས་སྟངས་འདི་ཏིས་ཅིག་ལོགས་ཀ་རེད་བ། ད་ཅིག་ང་ཚོ་ཉེན་ཁ་ཡི་མང་པོ་ཞེ་པོ་ཅིག་ལ་ཡ་གདོང་ལེན་བྱེད་དགོས་ཀྱི་ཡོད་དུས། འདི་ཅིག་བསམ་བློ་བཏང་དགོས་ཡ་ཅིག་རེད་བསམ་གྱི་འདུག་མ་གཞི་གཞན་པ་ང་རང་ཚོ་རང་གི་ངེས་པར་དུ་དམིགས་དགོས་ཡ་འདི་བོད་ནང་ལོགས་ཀྱི་བོད་མི་རང་རེད་བ། ད་ག་ནང་བཞིན་ཡང་ཅིག་བཙན་བྱོལ་ནང་ལོགས་ལ་ད་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་བཙན་བྱོལ་སྤྱི་ཚོགས་གཞན་པ་དང་མ་འདྲ་བ་ཅིག་ལ་ག་རེ་བྱེད་ཅེས་ཞུས་པ་ཡིན་ན། འཛམ་བུ་གླིང་གང་ས་ལ་ཁྱབ་བསྡད་པའི་བཙན་བྱོལ་སྤྱི་ཚོགས་ཅིག་རེད་བ། འདི་སོང་དུས་ཙམ་པ་ལ་ཡང་བོད་པ་འཛམ་བུ་གླིང་ཕྱི་ལོགས་ལ་ཡོད་མཁན་དེ་གའི་བོད་པའི་འཐབ་རྩོད་ནས་ཐག་རིང་པོ་མ་ལྷག་ཡས་ད། དེ་འདྲས་ལ་ཡང་ང་ཚོ་བསམ་བློ་ཞེ་པོ་ཅིག་བཏང་དགོས་ཀྱི་རེད། མང་པོ་ཅིག་སོ་སོའི་སྤྱི་ཚོགས་ཀྱི་གནས་བབ་དང་། སྤྱི་ཚོགས་ཀྱི་གནས་སྟངས་དང་དེ་གའི་གི་གནས་ཚུལ་དེ་གའི་དེ་མ་རག་པ་ཡིན་ན་ག་ལེ་ག་ལེ་སོ་སོའི་སྤྱི་ཚོགས་ཀྱི་ནས་ཐག་རིང་ང་འགྲོ་ཡས་ཀྱི་ཉེན་ཁ་ཅིག་ཡོད་དུས་ཙམ་པ་ལ། དམིགས་ཡུལ་གཉིས་ཟིན་གྱི་ཡོད་རེད་བསམ་གྱི་འདུག་གསར་འགྱུར་བརྒྱུད་ལམ་དེ་ཚོས་གཅིག་དེ་བོད་ནང་ལོགས་ལ་ཡ་བཙན་བྱོལ་སྤྱི་ཚོགས་ཀྱི་ངོས་ནས་བོད་པའི་འཐབ་རྩོད་ཐོག་ལ་ཡ་མུ་མཐུད་ནས་ག་རེ་ག་རེ་གནང་གི་ཡོད་པ་དེ་ངོ་སྤྲོད་ཅིག་བྱེད་ཐུབ་པ་བྱས་དང་། གཞན་པ་དེ་ད་ཅིག་བོད་པའི་འཐབ་རྩོད་སྒང་ལ་ཡ་བོད་པའི་འཐབ་རྩོད་ཡིན་པ་ཡིན་ནའི་བོད་ནང་ལོགས་ཀྱི་གནས་སྟངས་དང་བོད་ནང་ལོགས་ལ་ད་ལྟའི་ཆ་ལ་ཡ་དཀའ་ངལ་ག་རེ་འཕྲད་ཀྱི་ཡོད་པ། འགྱུར་བ་ག་རེ་འགྲོ་གི་ཡོད་པ་དེ་གས་དེ་རྒྱལ་སྤྱིའི་ནང་ལོགས་ལ་ཡོད་པའི་གི་བོད་མི་དམིགས་བསལ་གྱི་གཞོན་སྐྱེས་དེ་གས་ཀྱི་སོ་སོ་སོའི་གི་རྒྱུད་ལ་ཡ་འཇགས་ཐུབ་པ་ཅིག་ཡོང་ཡ་ལ་ཡ་ད་དེ་གསར་འགྱུར་བརྒྱུད་ལམ་གྱི་འབད་བརྩོན་གཙོ་བོ་དམིགས་ས་དེ་གཉིས་རེད་བསམ་གྱི་འདུག་ད་དེའི་ཁྲོད་ལ་ཡ་ད་ང་ཚོ་ཅིག་ག་རེ་ཞུ་དགོས་རེད་ལབ་ན། ད་ལྟ་བཙན་བྱོལ་ནང་ལོགས་ལ་ཡ་ད་བོད་ནང་ལོགས་ཀྱི་བོད་མི་དེ་གའི་རེ་བ་བཅོལ་ས་གཅིག་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་ཡིན་པ་ང་ཚོ་ཚང་མས་ཀྱི་གཅིག་གྱུར་གྱི་ངོས་འཛིན་གནང་གི་ཡོད་དུས། ང་ཚོ་རླུང་འཕྲིན་ཁང་འདྲ་བོ་ཅིག་ཆ་བཞག་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་གི་མཛད་འཆར་འདི་ང་ཚོ་དཔེ་གལ་ཆེན་པོ་བརྩི་དགོས་རེད། ད་སྐྱབས་མགོན་རིན་པོ་ཆེ་ག་རེ་གནང་གི་ཡོད། དམིགས་བསལ་ཐ་ན་སྐྱབས་མགོན་རིན་པོ་ཆེ་གིས་ད་རིང་ང་ད་ཅིག་ཨེམ་ཆི་བརྟག་དཔྱད་བྱས་ནས་ང་གཟུགས་པོ་བདེ་པོ་རེད་ཤག་བྱས་བྱས་གསུང་གི་འདུག་བྱས་བྱས་གསུངས་པ་ཡིན་ནའི་ལས་འདི་ང་ཚོ་ལ་གསར་འགྱུར་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཟེར་ན། ང་རང་ཚོའི་གི་དམིགས་བསལ་གྱི་མི་མང་འདི་གའི་གི་ད་ཅིག་སོ་སོའི་གི་སེམས་འཚབ་ཞེ་པོ་ཅིག་བྱས་བསྡད་ཡ་གི་གནད་དོན་ཅིག་དང་ཐད་ཀར་འབྲེལ་བ་ཡོད་རྒྱུ་འདྲ་བོ་དང་འདི་འདྲ་ཅིག་ཆགས་ཀྱི་ཡོད་དུས། ནས་མི་ཁ་ཤས་ཅིག་ལ་གལ་ཆེན་པོ་མེད་མགྱོགས་ཡིན་ནའི་ལས་ང་རང་ཚོ་ཡང་འདི་ཚོ་དཔེ་གལ་ཆེན་པོ་བརྩིས་ནས་ཡང་འདི་ཚོ་རྒྱང་སྲིང་བྱས་དང་དེ་འདྲ་ལ་ཡང་འབད་བརྩོན་ཅིག་ཞུ་གི་ཡོད་རེད། དེ་ནས་ད་བཙན་བྱོལ་སྤྱི་ཚོགས་ནང་ལོགས་ཀྱི་ད་ལྟ་གནས་སྟངས་བྱོས་པ་ང་ཚོ་བཙན་བྱོལ་གཞུང་ད་ང་ཚོ་དེ་ལ་ཡ་མིང་ད་སྔོན་མ་དང་པོ་བཙན་བྱོལ་གཞུང་ད་ད་ལྟ་བོད་མིའི་སྒྲིག་འཛུགས་བྱས་བྱས་ཞུ་གི་ཡོད་པ་ཡིན་ནའི་ལས། དོན་དག་འདི་མི་ཚང་མའི་གི་སེམས་ནང་ལོགས་ལ་གཞུང་གཅིག་བཙན་བྱོལ་གཞུང་རང་རེད་བ། འདི་སོང་ཙང་གཞུང་གི་བརྒྱུད་རིམ་ལ་ག་རེ་ག་རེ་འགྱུར་བ་ག་རེ་འགྲོ་གི་ཡོད་པ། འགོ་ཁྲིད་ག་རེ་འགྱུར་གྱི་ཡོད་པ། སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ཡིན་པ་ཡིན་ནའི་ང་ཚོ་གསར་འགྱུར་ནང་ལོགས་ལ་སྟོན་ཡས་ཀྱི་ང་ཚོ་འབད་བརྩོན་བྱེད་དགོས། ད་ཡིན་པ་ཡིན་ནའི་འདི་ཚོ་སྟོན་པའི་སྐབས་ལ་ང་ཚོ་བསམ་བློ་བཏང་དགོས་ད་ཅིག་འཛམ་བུ་གླིང་གི་གསར་འགོད་པ་གཞན་པ་དང་མ་འདྲ་བ་ལ་ང་ཚོ་ལ་ཡ་དཀའ་ངལ་འཕར་མ་ཅིག་ག་རེ་འཕྲད་དགོས་རེད་ཟེར་བྱས་ཞུས་པ་ཡིན་ན། ང་རང་ཚོ་གསར་འགྱུར་ཅིག་སྤེལ་བའི་སྐབས་ལ་ཡ། བསམ་བློ་འཕར་མ་ཅིག་བཏང་དགོས་ཡ་དེ་ལ་ཡ་འདིས་བོད་པའི་འཐབ་རྩོད་ལ་ཕན་ཐོགས་ཀྱི་རེད་པས་གནོད་སྐྱེལ་གྱི་རེད་པས་བྱས་བྱས་འདི་ང་ཚོ་ག་དུས་ནས་ཡང་སེ་ཡང་སེ་དྲི་བ་གླེང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད། ག་རེ་བྱས་ནས་ཞུས་པ་ཡིན་ན། གསར་འགྱུར་བརྒྱུད་ལམ་གཞན་པ་དེ་ཚོ་མང་ཆེ་ཅིག་སོ་སོ་སོ་རང་བཙན་ཡོད་པ་དང་འདི་ཡིན་དུས་རྒྱལ་ཁབ་ནང་ལོགས་ལ་ཡ་ད་ལྟའི་ཆ་ལ་རྙོག་དྲ་ཅིག་གླེང་པ་ཡིན་ན། འདི་གི་ཕུགས་ལ་དཀའ་ངལ་འདི་འདྲའི་རིགས་མ་ཡོང་ཡས་དང་ཨ་འདྲ་བསམ་བློ་བཏང་ནི། རྙོག་དྲ་འདི་གླེང་སློང་གནང་དགོས་རེད་བ། ད་ཡིན་ནའི་ང་ཚོ་བཙན་བྱོལ་སྤྱི་ཚོགས་འདི་ང་རང་ཚོ་གི་རྙོག་དྲ་འདི་མ་ཡོང་ཡས་ལ་གླེང་སློང་བྱེད་གར་འགྲོ་དུས་ཙམ་པ་ལ། ང་རང་ཚོ་རྒྱ་ནག་གཞུང་གི་འདི་བེད་སྤྱོད་ལོག་པ་ཅིག་ལ་ཕྱིན་བྱས་ཨ་ནི་ཡང་ང་རང་ཚོ་འཐབ་རྩོད་ལ་ཕན་ཐོགས་ཡས་ལ་མང་ང་གནོད་སྐྱེལ་དང་བོད་ནང་ལོགས་ཀྱི་བོད་མི་འདི་གའི་ད་ཅིག་སེམས་ཤུགས་སྤར་ཡས་ལ་ཚབ་ལ་ཡ་སེམས་ཤུགས་ཆག་ཡས་དང་དེ་འདྲ་ཅིག་མང་པོ་ཅིག་ལ་བསམ་བློ་བཏང་དགོས་ཀྱི་རེད་བ། ད་ཡིན་ནའི་ད་ལྟའི་ཆ་ལ་ཡ་ད་ཅིག་དུས་ཀྱི་འགྱུར་བ་འདྲ་བོ་ཅིག་དང་སྔོན་མ་ང་ཚོ་དང་པོ་དང་པོ་གསར་འགོད་པ་བྱས་པའི་སྐབས་ལ་ཡ་དེ་ཚོའི་སྒང་ལ་བསམ་བློ་དཔེ་མང་པོ་བཏང་གི་ཡོད་རེད། ད་ད་ལྟའི་ཆ་ལ་ང་རང་གིས་ཡང་ འདི་དྲི་བ་འཕར་མ་ཅིག་སླེབས་ཀྱི་འདུག་ད་ད་ལྟ་ང་ཚོ་འདུག་སེ་བྱས་ནས་བསྡད་བསྡད་ན་འགྲིག་གི་ཨ་ཡོད་འགྲོ་བསམ་ཡས་ཅིག་ག་རེ་བྱས་ནས་ཟེར་ན། གསར་འགྱུར་བརྒྱུད་ལམ་གྱིས་མར་མ་བཤད་པ་ཡིན་པ་ཡིན་ནའི། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་ཞེ་པོ་ཅིག་གླེང་སློང་བྱས། གླེང་སློང་བྱས་འདི་ཅིག་དངོས་ཡོད་ལས་ཚད་ལས་བརྒལ་བ་དེ་འདྲ་ད་ཅིག་ཨིན་ཇི་ནང་ཞུས་པ་ཡིན་ན་amplified ལབ་ཀྱི་རེད་བ། ད་ཅིག་རྦད་ཁོ་ར་འུར་བསྒྲགས་ཞེ་པོ་བྱས་ནས་མར་གླེང་སློང་བྱེད་ཀྱི་ཡོད་དུས། ཁོ་ཚོའི་དངོས་གནས་ཀྱི་དཀའ་ངལ་འདི་ཆུང་ཆུང་ཅིག་མ་གཞི་མེད་པ་ཡིན་ནའི་ལས་དཀའ་ངལ་འདི་ཆེན་པོ་ཞེ་པོ་མེད་འགྲོ་བསམ་པའི་གི་ཡང་ཉེན་ཁ་ཅིག་ངས་ད་ལྟ་མཐོང་གི་འདུག་ད་ཅིག་དེ་གའི་ཚང་མ་ལོག་ལ་ཕར་ཅིག་ལྟ་ཡོང་དུས་ང་ཚོའི་གི་ཐབས་ལམ་ད་ཅིག་ད་ལྟ་རི་ཀ་ལགས་ཀྱིས་ད་ལྟ་འདི་གསུང་གི་འདུག་བ། ང་ཚོས་ཀྱི་ཐབས་ཤེས་མ་འདྲ་ག་རེ་ག་རེ་བྱེད་དགོས་རེད་གསུང་ཡས་འབྱོར་བ་ད་ཅིག་གསར་ཁང་གི་ངོས་ནས་རླུང་འཕྲིན་བརྒྱུད་ནས་ཡིན་པ་ཡིན་ནའི་རེད། བརྙན་འཕྲིན་བརྒྱུད་ནས་ཡིན་པ་ཡིན་ནའི་རེད། ཚགས་པར་བརྒྱུད་ནས་ཡིན་པ་ཡིན། ད་ད་ལྟའི་ཆར་དྲ་རྒྱའི་སྒང་ལ་ཚང་མ་རྐང་བཙུགས་ནས་དྲ་རྒྱའི་སྒང་ལ་བཏང་ཡས་དེ་ཚོ་གསར་ཁང་ཕལ་ཆེར་གསར་ཁང་ཚང་མས་ཀྱི་དྲ་རྒྱའི་སྒང་ལ་སྟོན་གྱི་ཡོད་རེད། ད་ག་ད་རླུང་འཕྲིན་ཡིན་ནའི་རེད། ཚང་མས་ཀྱི་དྲ་རྒྱའི་སྒང་ལ་སྟོན་ཡས་དེ་ངས་ང་རང་གི་བསམ་བློ་ནང་ལོགས་ཕྱོགས་གཅིག་ནས་ད་ང་ཚོ་ད་ད་ལྟ་དྲ་རྒྱའི་གི་བརྡ་འཕྲིན་གྱི་སྤྱི་ཚོགས་ཤིག་ཡིན་དུས་ཙམ་པ་ལ་དྲ་རྒྱའི་སྒང་ལ་སྟོན་དགོས་ཀྱི་རེད་ལ། གཅིག་ནས་ད་བོད་ནང་ལོགས་ལ་ཡ་ད་ཅིག་འགྲོ་ཐུབ་ཡས་ད་དེ་འདྲས་ལ་ཡ་བརྒྱུད་ལམ་གལ་ཆེན་པོ་ཅིག་རེད་བསམ་གྱི་འདུག་ར། དེ་སོང་ཙང་བཙན་བྱོལ་ནང་ལོགས་ཀྱི་གནས་ཚུལ་ཅིག་ཇི་མ་ཇི་བཞིན་རང་ད་ཅིག་གནས་ཚུལ་དེ་ཚོ་མ་མཚམས་མཚམས་ང་ཚོ་ད་ཅིག་དཀྲོག་གཏམ་ལབ་ནས་འགྲིག་གི་ཡོད་ཀྱི་མ་རེད། ད་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ལབ་དེ་ད་ཅོག་སྤྱི་ཚོགས་ཚང་མ་ལ་ཡོད་རེད་བ། དེ་སོང་ཙང་ང་ཚོས་ཀྱི་གླེང་སློང་བྱས་པ་ཡིན་ན་གཅིག་བྱས་ན་ཡང་ང་རང་ཚོ་སྤྱི་ཚོགས་གསར་ཁང་དེ་གས་ཀྱི་རྦད་དེ་ང་ཚོས་ད་ཅིག་ང་ཚོས་ཀྱི་རྦད་དེ་ཡང་དམིགས་ཡུལ་སྡུག་ཅག་འདི་ད་གས་མ་རེད། ད་ཅིག་ང་ཚོ་ནས་ང་ཚོ་བེད་སྤྱོད་ལོག་པ་མ་འགྲོ་ཡ་ད་འདི་ལ་དམིགས་ནས་བྱེད་དགོས་རེད་བ། ད་ཡིན་ནའི་བེད་སྤྱོད་ལོག་པ་མ་འགྲོ་ཡ་ལ་དམིགས་ནས་བྱེད་ཀྱི་ཡོད་ནའི་འདིའི་ཞོར་ལ་ཡང་བརྒྱུད་ལམ་མི་མང་ལ་ཡ་གོ་བ་ནོར་འཁྱོག་ཅིག་འགྲོ་ན་འདི་ལས་ཉེན་ཁ་ཆེ་ཞིག་མཐོང་གི་འདུག་འདི་སོང་ཙང་ད་ད་ལྟའི་ཆར་ང་ཚོ་ཡི་བསམ་བློ་འདི་འགྱུར་བ་ཅིག་གཏང་དགོས་མེད་ན་བསམ་པའི་གི་ང་རང་ལ་ཚོར་བ་ཞིག་འདུག་ལགས། ད་ལྟ་ངས་འཇིགས་མེད་ལགས་ཀྱི་དྲི་བ་དེ་དྲི་བ་རྗེས་མ་དེ་མ་ཕུལ་གོང་ལ་ངས་ད་ལྟ་དེ་དང་འབྲེལ་བ་ཡོད་པའི་དྲི་བ་ཞིག་ཕུལ་ན། ད་ལྟ་བཟང་མོ་ལགས་དང་ཆོས་སྐྱིད་ལགས་གཉིས་ཀ་ད་ལྟ་གསར་འགོད་པའི་ཕྱག་ལས་གནང་བསྡད་པའི་སྐབས་དེ་ལ། ད་ལྟ་གོང་ལ་གསར་འགྱུར་ག་འདྲ་ག་འདྲ་དམིགས་བསལ་གྱི་གཙོ་བོ་ག་འདྲ་ག་འདྲ་རེད། བརྒྱུད་ལམ་ག་འདྲ་ག་འདྲ་ཐོག་ནས་གསར་འགྱུར་སྤེལ་གྱི་ཡོད་རེད། དེ་དང་མཉམ་དུ་ངས་དྲི་དུས་ག་རེ་བྱུང་སོང་ཟེར་བ་ཡིན་པ་ན། ད་ལོ་རེ་ནས་ལོ་རེ་ཨ་ནི་ཁྱེད་རང་ཚོ་གི་གསར་ཁང་སོ་སོའི་གསར་ཁང་གཙོ་བོ་རེད། ཡང་གཙོ་ཆེ་ཤོས་སྤྱི་ཡོངས་ཀྱི་བོད་པའི་གི་གསར་འགྱུར་ཐོག་ལ་དོ་སྣང་བྱེད་མཁན་ག་ཚོད་འདུག་ད་དཔེར་ན་ཆ་བཞག་ན་ཁྱེད་རང་ཚོ་གི་ཡུ་ཊུབ་ནང་ལོགས་ལ་བརྙན་ཅིག་ཡ་ལྟ་བ་ཡིན་པ་ན་དེ་ཁོ་བིའུ་ལ་གཟིགས་བྱས་ཨ་ནི་དེ་ག་མང་ལོས་འདུག་ཟེར་ཡ་རོ། ད་ཡང་བོད་ནང་ལོགས་ནས་ད་ཅིག་རླུང་འཕྲིན་གསན་མཁན་ད་ལོ་རེ་ནས་ལོ་རེ་མང་འགྲོ་གི་འདུག་ཟེར། ད་ཡང་མཚམས་མཚམས་རྒྱ་ནག་གི་བཀག་སྡོམ་ཐེབས་བྱས་ཡང་མར་ཉུང་འགྲོ་གི་འདུག་ཟེར་ཡ་རོ། དང་ཡང་དམིགས་བསལ་གྱི་ཅིག་ད་སྤྱི་ཚོགས་དྲ་རྒྱ་གི་ད་ཁྱེད་རང་སྤྱི་ཚོགས་དྲ་རྒྱ་རེ་རེ་ཡོད་པ་རེད། དེ་ཚོ་ནང་ལོགས་ལ་ཡང་མཆན་བཀོད་མཁན་མང་འགྲོ་གི་འདུག་ཟེར་ཡ་རོ། ད་མི་མང་གི་ཅིག་ཡོད་རེད་བ། ཨིན་སྐད་ཐོག་ཞུས་པ་ན་རི་ཨེག་ཤན་དང་ཅིག་ཡང་ན་རི་སི་པོན་སི་ཡོད་ར། འོ་དེ་ག་འདྲ་ག་འདྲ་འདུག་དམིགས་བསལ་གྱི་ད་ཅིག་སོ་སོ་གི་ཨོ་པི་ནི་ཡན་ཨར་ཊི་ཀལ་བྲིས་མཁན་ཅིག་སྟོན་རོགས་བྱེད་ཟེར་མཁན་རོ། ད་དེ་འདྲས་ཀྱི་ཐོག་ནས་ལྟ་ས་མང་པོ་ཅིག་ཡོད་རེད་བ། མི་མང་གིས་དེ་ཐོག་ལ་ད་ཅིག་གི་གསར་ཁང་དང་གསར་འགྱུར་ཐོག་ལ་དོ་སྣང་བྱས་ཏེ་ཤུགས་ཚད་དེ་ག་འདྲས་འདུག་འོ་དེ་ཅིག་གསུང་རོགས་གནང་། བཟང་མོ་ལགས་ནས་འགོ་འཛུགས་རོགས་གནང་། ཐུང་ཐུང་ཞིག་སྤྱིར་བཏང་ཨ་རི་རླུང་འཕྲིན་ཁང་ཟེར་བྱས་ཨ་རི་རླུང་འཕྲིན་ཁང་ད་ང་རང་ཨ་རི་རླུང་འཕྲིན་ཁང་རང་གི་ངོ་བོ་ཐོག་ནས་ཨ་རི་རླུང་འཕྲིན་ཁང་ག་འདྲ་ཡོད་མེད་གཅིག་པོ་ཞུས་ན་འགྲིག་གི་རེད་པས། ག་འདྲ་རེད་པས་ལྷ་རུང་ལགས། རྒན་ལགས་ག་རེ་བདེ་བོ་ཡོད་ན་གནང་ན་དེ་ཟེར་ས་རེད། སོ་སོ་ཡང་ན་སོ་སོ་ཅིག་ཡང་ན་སྤྱི་ཡོངས་ཀྱི་གནང་ན། ལགས་སེ། སྤྱིར་བཏང་ད་ཅིག་གསར་འགྱུར་བརྒྱུད་ལམ་ཚང་མ་ལོག་ལ་ཡ་ངས་ཅིག་ཞུས་བཞག་པ་ཡིན་ན་རེད་བ། གསར་འགྱུར་བརྒྱུད་ལམ་ཚང་མ་ལོག་གི་ཅིག་སོ་སོ་སོའི་ངོས་ནས་ད་ང་ཚོ་རླུང་འཕྲིན་སྤེལ་མཁན་ཅིག་ལ་ཆ་བཞག་པ་ཡིན་ན་ཉན་པ་པོ་སུ་ཡོད་མེད་ད་ཨ་འདྲས་དཔྱད་པ་གནང་མཁན་ད་ཡོད་རེད་ང་ཚོ། ཡིན་ནའི་ངས་ཀྱི་ཇི་མ་ཇི་བཞིན་འདི་གའི་རེད་ཟེར་བྱས་ང་ཤེས་ཀྱི་མེད། ང་རང་ཞུ་ཐུབ་ཀྱི་མི་འདུག་ར། ཡིན་ནའི་ང་རང་གསར་འགོད་པ་ཅིག་ཡིན་པའི་ཆ་ནས་ང་རང་གི་གསར་འགྱུར་ལ་ཉན་མཁན་ཡོད་པ་འདི་ང་རང་ཡིད་ཆེས་ཡོད། ག་རེ་བྱས་ནས་ཞུས་པ་ཡིན་ན། འདས་པའི་ནང་ལོགས་ལ་ད་ང་ལོ་17་རིང་ག་རླུང་འཕྲིན་མང་ང་ང་རང་རླུང་འཕྲིན་རང་གི་ད་ཅིག་གསར་འགོད་པ་ཡིན། དེ་སོང་ཙང་མི་ཡིན་དེ་གི་ད་མི་ཚོགས་མང་པོ་དཀྱིལ་ལ་སླེབས་དུས་ངའི་སྐད་གོ་དུས་ཨ་ནི་ཡང་ང་ངོ་ཤེས་མཁན་དེ་འདྲ་ཡོང་གི་འདུག་ད་ཅིག་ཨོ་ཁྱེད་རང་བསྟན་འཛིན་བཟང་མོ་རེད་པས་ལབ་ནས་བཀའ་འདྲི་གནང་མཁན་དེ་འདྲ་ཡོང་གི་འདུག་ད་ག་ནང་བཞིན་ང་རང་སྔོན་མ་ཅིག་ང་རང་ངོ་ཤེས་པ་དེ་འདྲས་ཀྱི་བོད་ནང་ལོགས་ལ་ཡ་ང་རང་གི་གསར་འགྱུར་ཉན་བྱས་ཨ་འདྲས་ཅིག་ལན་བསྐུར་མཁན་དང་དེ་འདྲས་རག་མྱོང་ཡོད། དེ་སོང་ཙང་ངས་ཀྱི་ང་རང་གི་ངོས་ནས་ད་དེའི་དུས་ཚོད་ཨོ་ཙམ་མང་པོ་ཕྱིན་པའི་གི་སྐད་ཆ་དེ་འདྲས་ཡིན། དེ་ལས་ཡིན་ནའི་ད་དེ་སོང་ཙང་ང་རང་གི་སོ་སོ་སོའི་གི་ད་ཅིག་གསར་འགྱུར་སྤེལ་གྱི་ཡོད་པ་དེ་ལ་ཉན་མཁན་ཡོད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད་ར། ཨ་ནི་དམིགས་བསལ་ད་ངས་ད་ཅི་ཆོས་སྐྱིད་ལགས་ཀྱིས་འདི་གསུངས་སོང་བ། ཨིན་ཇི་འདི་ཉན་མཁན་ཨིན་ཇི་ཀློག་པ་པོ་མང་ཆེ་ཅིག་གཞོན་སྐྱེས་རེད་གསུང་ཡས་འབྱོར་བ། དེ་ནང་བཞིན་ང་རང་གི་ཡང་ཅིག་ཉན་པ་པོ་མང་ཆེ་ཅིག་མི་ བགྲེས་སོང་མང་ཆེ་ཅིག་ད་སྐུ་བགྲེས་པ་དེ་ག་རེད་ཟེར་བྱས་ཞུས་ན་འགྲིག་གི་འདུག་བསམ་གི་འདུག་ར། ག་རེ་བྱས་ནས་ཟེར་ན་ཁོ་རང་ཚོ་བགྲེས་པ་དེ་ག་དེ་ཡང་རླུང་འཕྲིན་གསན་ཡ་དེ་ག་དེ་ཏིས་ཅིག་རྙེད་པ་འདུག་ཨ། རླུང་འཕྲིན་གསན་ཡ་རྙེད་པ་འདུག་ལ་ཨ་ནི་ཁོ་རང་ཚོ་ཡང་ཅིག་གནས་ཚུལ་འདི་ཚོ་ལ་ཡ་ཞེ་པོ་ཡག་པོ་གསན་བྱས་ཨ་ནི་ཅིག་ཁ་སང་ཁྱེད་རང་གིས་གསར་འགྱུར་དེ་འདྲས་དེ་འདྲས་ཅིག་བཤད་སོང་བ། ད་དེ་ག་འདྲས་ཆགས་ཡོད་རེད་ཟེར་བྱས་གཞུག་གུ་ལ་ཡང་ཅིག་འདི་བརྒྱུད་རིམ་འདིའི་ནང་ལོགས་ལ་ཡང་རྗེས་མ་འདི་གསན་ཡ་མ་བྱུང་བ་ཡིན་ན་འདི་སྒང་ལ་བཀའ་འདྲི་གནང་ག་ཕེབས་མཁན་དེ་འདྲས་འདུག་འདི་སོང་ཙང་ང་རང་གི་ཉན་པ་པོ་ཚང་མ་ལོ་ད་ཅིག་བགྲེས་པ་མང་ང་ཅིག་བགྲེས་པ་ཡིན་ས་རེད། ད་གཞོན་སྐྱེས་ཡོད་ཤག་བརྩི་གི། ལགས་སེ། ཨ་ནི་ད་ང་རང་ཕ་ཡུལ་རང་གི་ཅིག་ད་ག་རང་སྒང་ལ་བཤད་བཞག་ན་ར། ཕ་ཡུལ་ནང་ལ་ད་མང་ཆེ་ང་ཚོ་གི་ནམ་རྒྱུན་རི་པོར་ཊི་རང་བྲིས་ཡོད་རེད། ད་རི་པོར་ཊི་མཚམས་མཚམས་ཡང་ད་ཀོན་ཊོ་ཝར་ཤལ་དེ་འདྲའི་སྟོན་ག་ཕྱིན་ན་ཡང་མི་ཚང་མ་གི་ད་ང་ཚོ་མི་ཌི་ཡ་ལ་ནམ་རྒྱུན་གི་ད་ང་ཚོ་ཀི་རི་ཊི་སའིཛ་བྱེད་ས་ད་ག་རང་ར་སེན་སེ་ཤ་ན་ལའིཛ་བྱེད་ཀྱི་འདུག་ལབ་ཡ་ཅིག་ཡོད་ར། ད་ནམ་རྒྱུན་ཡང་གནས་ཚུལ་དེ་འདྲའི་བྱུང་དུས་སྐབས་སུ་ང་ཚོ་ཡང་ད་ང་ཚོ་ལ་པི་རེ་ཤར་ག་རེ་ཡོད་ལབ་ན་དང་ཤོས་ནས་ནིའུ་སི་སྟོན་ཡ་དང་ཤོས་སྟོན་ཡ་གི་པི་རེ་ཤར་ཅིག་ཡོད་རེད་བ། ད་གསར་ཁང་མང་པོ་ཡོད་ཙང་ཨ་ནི་ད་འོན་ཏེ་ང་ཚོ་ཉི་མ་གཅིག་རྗེས་ལ་བཏོན་ན་ཡི་ད་ལྷག་བསྡད་ཀྱི་དེ་འདྲ་ཅིག་ཆགས་འགྲོ་གི་ད། འོན་ཏེ་ཡིན་ཙང་ད་ང་ཚོ་གི་ཡང་ད་ཨེ་འདྲ་ཤག་ངའི་གི་ཕ་ཡུལ་ནང་ལོགས་ལ་ད་རི་པོར་ཊི་དེ་ཚོ་བིའུ་སི་ལྟ་དུས་སྐབས་སུ་ཡང་རེ་ཊོ་སི་པེག་ཊིབ་ལི་ལྟ་ག་ཕྱིན་ན་ཉི་མ་རྙིང་པ་བྲིས་ཡོད། ད་ང་ཚོ་གི་རི་པོར་ཊི་ནིའུ་སི་རི་པོར་ཊི་ལོ་ད་ཟླ་བ་ཁ་ཤས་སྔོན་གྱི་ལྟ་ག་ཕྱིན་ན་འོན་ཏེ་ལ་ད་ཁ་ཤས་ལ་6000་views ལབ་ར། ད་ག་བ་ག་ས་ནས་འཛམ་གླིང་ག་བ་ག་ས་ནས་དབྱིན་ཇི་རྒྱ་གར་མི་ཚང་མ་གི་དེ་ནི་ཀློག་གི་ཡོད་འགྲོ་ཞིག་བྱས། ཨ་ནི་བ་ལ་ཀོ་མེན་ཊི་སེག་ཤན་ནང་ལ་ལྟ་ན་ཡི་བགྲོ་གླེང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། ད་ནམ་རྒྱུན་ཡོད་རེད་བ། ཨ་ནི་ཡང་འོན་ད་ད་ག་རང་རེད། ཏིས་ཅིག་རྙོག་དྲ་ཡོད་ཡོད་དེ་ཚོ་ལ་ཡང་མི་དེ་ཚོ་གི་ད་ག་ལབ་རེད། ཚང་མ་ཧ་གོ་ངེས་བྲོ་ཡ་ཅིག་ཡོད་རེད་བ། ཨེ་འདི་རེད་ཤག་ཡང་མཚམས་མཚམས་ཡང་སོ་སོ་དཀའ་ལས་རྒྱག་རྒྱུ་རི་པོར་ཊ་ཇི་དེ་ཚོ་ལ་ཡང་སུ་གང་ཅིག་གི་ད་ཞེ་དྲག་རིཆ་མ་རག་རྒྱུ་དེ་འདྲའི་མཚམས་མཚམས་བྱུང་གི་འདུག་ར། ཡིན་ནའི་ད་ང་ཚོ་གི་ད་ནང་ལ་ད་ལྟ་ད་སོ་ཤལ་མི་ཌི་ཡ་ནང་ལོགས་ལ་མང་ཆེ་ཕེ་སི་བུག་དེ་ཤུགས་ཆེན་པོ་སྤེལ་རེད། ཡིན་ནའི་ད་ང་ཚོ་གཞོན་སྐྱེས་དེ་ད་ཨིན་སི་ཊ་གྷ་རམ་སའིཌ་ལབ་ར། ད་ང་ད་ལྟ་རྡ་རམ་ས་ལ་ལ་མི་ངོ་ཤེས་པ་དེ་ཚོ་གི་ད་ཕ་ཡུལ་ལྟ་མཁན་དེ་འདྲའི་མང་པོ་ཅིག་ཧ་གོ་འདུག་མང་ཆེ་ལོ་གཞོན་པ་རེད་ཤག་ར། ཕ་ཡུལ་དེ་ད་སྔོན་མ་ཅིག་ཡང་རི་ཌར་ཤིབ་ཤུགས་ཆེན་པོ་དེ་ཡོད་དུས་སྐབས་སུ་ཡང་ཕྱི་རྒྱལ་ཁག་ནས་ཡང་ཝེབ་སའིཊ་གཅིག་པུ་ཅིག་འབྲེལ་བ་བྱེད་མཁན་དང་ཀོ་མེན་ཊི་སེག་ཤན་ལ་གཅིག་པུ་འཛུལ་ཞུགས་བྱེད་མཁན་དེ་འདྲ་མང་པོ་འདུག་ར་བ། འོ་བཞིན་ད་ལོ་ད་ཆེན་པོ་ཡང་ཁ་ཤས་ཤིག་ཡོད་ས་རེད། ཡིན་ནའི་ད་ག་འདྲ་ལབ་དགོས་རེད། ལི་ཊ་རེ་ཊི་ཨིན་ཇི་ནང་ལ་ལབ་དགོས་རེད། ཨིན་ཇི་ནང་ལི་ཊ་རེ་ཊི་ཡོད་མཁན་དེ་ཚོ་ནི་ང་ཚོ་གི་ཅིག་ད་ཕ་ཡུལ་བརྒྱུད་ལམ་དེ་ལག་པ་འཆང་ཐུབ་འདུག་དེ་འདྲའི་འདྲ་བོ་ཞིག་རེད་ཤག་ལགས་སེ། ཅི་ན་འཇིགས་མེད་ལགས། ལགས་སོ། ཨོ། དགོངས་འགལ་མ་བྱེད། དེ་ལུས་དགའ་ལགས་ཀྱི་དྲི་བ་འདྲ་བོ་ཅིག་ཡོད་ས་རེད། དང་པོ་དེ་ལག་པ་བརྐྱངས་སོང་། ལུས་དགའ་ལགས། ང་ད་དྲི་བ་ཐུང་ཐུང་ཞིག་རེད་པ། དེ་འདྲ་བསྟན་འཛིན་བཟང་མོ་ལགས་དེ་ཅིག་གསུངས་སོང་། དེ་འདྲ་ད་གསར་ཁང་ནས་ད་གནས་ཚུལ་ཁག་ཅིག་ནི་དེ་བཤད་ཁག་པོ་ཡོད་ཙང་ནི་སྔོན་མ་ཅིག་སྦས་ཡས་འདྲ་བོ་ཅིག་ལུགས་སྲོལ་ཞིག་ཡོད་རེད་གསུངས་སོང་། ཨ་ནི་ད་ཅིག་བསམ་བློ་གསར་པ་བཏང་དགོས་ཡ་ཞིག་ད་སྤྱི་ཚོགས་དྲ་རྒྱ་ནང་ལ་ད་གནས་ཚུལ་ཚོ་མང་པོ་ཐོན་དུས་ཨ་ནི་ཅིག་བྱས་ན་གསར་ཁང་ཐོག་ནས་ཨ་ནི་འགྲེལ་བཤད་ཞིག་བརྒྱབ་ཐུབ་ན་ཅིག་བྱས་ན་ཡག་པོ་ཡོད་སྲིད་ཀྱི་རེད་འདི་གསུངས་སོང་། འདིའི་ཐོག་ལ་འདི་བསམ་ད་ལྐོག་ཟ་རུལ་སུངས་སྐོར་དེ་ཅིག་དྲི་བ་དྲི་དགོས་བསམ་སོང་ར། སྤྱི་ཚོགས་ནང་ལ་ལྐོག་ཟ་རུལ་སུངས་ད་སྤྱི་ཚོགས་གང་ག་ལ་ཡོད་རེད་བ། འདི་སྤྱི་ཚོགས་མང་པོ་ནང་ལ་དམིགས་བསལ་ཕྱི་རྒྱལ་སྤྱི་ཚོགས་ཡིན་ན་ཨ་ནི་གསར་འགོད་པ་ཚོ་དམིགས་བསལ་ལྐོག་ཟ་རུལ་སུངས་དེ་སྟོན་ཡས་ལ་ཅིག་ལས་འགན་ཤུགས་ཆེན་པོ་ཞིག་ལེན་གྱི་འདུག་བ། ད་ཡིན་ནའི་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ད་བོད་པའི་སྤྱི་ཚོགས་ནང་ལྐོག་ཟ་རུལ་སུངས་ཡོད་པ་དེ་གསར་ཁང་གང་ག་བཏོན་ན་ཅིག་ཟེར་ན་ང་ཚོ་འཐབ་རྩོད་ཐོག་ལ་ཨ་ནི་ངོ་ཚ་བོ་ཞིག་ཨ་ནི་སྐྱོན་ཡོང་ཡ་འདི་ཡོང་སྲིད་ཀྱི་རེད་བ། ཡིན་ནའི་ཐག་རིང་པོ་ཅིག་བསམ་བློ་བཏང་ན་ཨ་ནི་ཅིག་ཟེར་ན་དེ་ཚོ་དེ་འདྲ་ནས་དེ་འདྲ་བཏོན་ན་ཨ་ནི་ཐག་རིང་ནས་བསམ་བཏང་ན་ཨ་ནི་དེ་ཚོ་ལྐོག་ཟ་རུལ་སུངས་ཉུང་ཡོང་ཡ་འདི་རེ་བ་ཞིག་འདུག་བ། དམིགས་བསལ་ད་ལུང་པ་གཞན་དག་ལ་བལྟས་ན་བཏོན་ད་བཏོན་ཡོད་རེད། ལྐོག་ཟ་རུལ་སུངས་བཏོན་ཡོད་རེད། དངུལ་ཁྲག་བྱུང་ཡོད་རེད། ཡིན་ནའི་ག་ལེ་ག་ལེ་དེ་འདྲ་འགྲོ་ནས་ད་གསར་འགོད་པ་ཚོ་བཏོན་ནས་གནས་ཚུལ་ཚོ་བཏོན་ནས་ཨ་ནི་ག་ལེ་ག་ལེ་ལྐོག་ཟ་རུལ་སུངས་དེ་ཉུང་ཉུང་ཕྱིན་རེད་བ། དེའི་ཐོག་ལ་ཁྱེད་རང་བསམ་བློ་ག་རེ་འཁོར་གྱི་འདུག་ལགས་སོ། རིག་ལགས། དྲི་བ་དེ་གནང་བ་ཐུགས་རྗེ་གནང་། ངའི་བསམ་བློ་ནང་ལོགས་ལ་ཡ་གནས་ཚུལ་འདི་ཚོ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ང་ཚོ་གླེང་དགོས་ཡ་གལ་ཆེན་པོ་དཔེ་རེད་བསམ་གྱི་འདུག་ར། ལྐོག་ཟ་རུལ་སུངས་གཅིག་པོ་རེད་མི་འདུག་ང་ཚོའི་ནང་ལོགས་ལ་བཙན་གཡེམ་གྱི་གནས་ཚུལ་ཡ་ཧང་སང་ཡ་གི་ད་ཅིག་ག་རེ་ལབ་དགོས་རེད། བཙན་གཡེམ་དེ་ཚོ་ད་ང་ཚོ་ངོ་གནོང་དགོས་ཡ་ད་ཨ་འདྲས་ཀྱི་གལ་མ་རེད། དེ་ལས་ཡིན་ནའི་སྤྱི་ཚོགས་སོ་སོ་སྤྱི་ཚོགས་གོ་བ་བྱུང་བ་ཡིན་ནའི་སྤྱི་ཚོགས་རང་གི་མིང་ ད་ཅིག་ནག་པོ་མ་ཆགས་ཡས་ད་ཨ་འདྲས་རང་ལ་དམིགས་ནས་ང་ཚོ་ཐ་ན་སྤུ་གུ་ཆུང་ཆུང་ལ་ཡ་བཙན་གཡེམ་བྱུང་པ་ཡིན་ནའི་ང་ཚོ་སྦས་ཡས་ད་ཨ་འདྲས་ཀྱི་གནས་ཚུལ་ང་ཚོ་མང་པོ་བྱུང་གི་འདུག་བ། ད་འདིའི་རིགས་དེ་ཚོ་ད་ད་ཅི་ཆོས་སྐྱིད་ལགས་ཀྱིས་གསུངས་པ་ནང་བཞིན་ང་ཚོ་ཨིན་ཝེ་སི་ཊི་གེ་ཊིབ་ཇར་ནལ་ལི་ཛམ་ང་ཚོ་དགོས་ཡས་དེ་ཧང་སང་གལ་ཆེན་པོ་རེད་ཤག་རེད་བ། ཡིན་ནའི་ཨིན་ཝེ་སི་ཊི་གེ་ཊིབ་ཇར་ནལ་ལི་ཛམ་ཞུ་དུས་ཙམ་པ་ལ་ང་ཚོ་ད་ལྟ་བྱེད་དུས་ང་ཚོ་ཕྱི་རྒྱལ་བརྒྱུད་ལམ་དེ་ཚོ་མང་ཆེ་གི་ད་དཔེར་ན་ལྐོག་ཟ་རུལ་སུངས་ཡིན་པ་ཡིན་ནའི་རེད། ད་ལྟ་བཙན་གཡེམ་དང་འབྲེལ་བའི་གནས་ཚུལ་དེ་འདྲས་ད་ག་འདྲ་སྤྱི་ཚོགས་ནང་ལོགས་ལ་མ་དགོས་ཡས་ཀྱི་རིགས་ག་རེ་ཡིན་པ་ཡིན་ནའི་གནས་ཚུལ་དེ་ཚོ་མར་བཏོན་པའི་སྐབས་ལ་ཡ་དུས་ཚོད་མང་པོ་ཅིག་བཏང་། འདིའི་ནང་ལོགས་ལ་རྒྱབ་ལོགས་ལ་ཉམས་ཞིབ་བྱས། ཞིབ་འཇུག་ཉམས་ཞིབ་བྱས། ཉེན་རྟོག་པ་མཉམ་དུ་ལ་སྐད་ཆ་བཤད། ཁྲིམས་དང་མཐུན་འདུག་མི་འདུག་ད་ཅིག་ཚང་མ་མཉམ་དུ་ལ་སྐད་ཆ་བཤད་ནས་གཞི་ནས་མར་ཅིག་བཏོན་ན་མ་གཞི་ད་ག་སེ་བ་ག་སེ་བྱས་ནས་ཅིག་འདི་འདྲས་ཅིག་བྱུང་ཤག་ལབ་ནས་ཕར་ཅིག་གསལ་བསྒྲགས་བྱས་ན་གཞི་བྱས་ན་ད་ངས་འདི་འགྲིག་གི་མི་འདུག་བསམ་གི་འདུག་ར། འདི་སོང་ཙང་ད་ལྟའི་ཆ་ལ་ཡང་ང་ཚོའི་སྤྱི་ཚོགས་ནང་ལོགས་ལ་འདིའི་རིགས་ཀྱི་གསར་འགྱུར་བརྒྱུད་ལམ་འདི་ད་མི་འདུག་ལབ་ན་ད་ངས་འགྲིག་གི་ཡོད་ཀྱི་མ་རེད། དེ་ལ་ཡིན་ནའི་ད་ང་རང་གི་ཞེ་པོ་མངོན་གསལ་དོད་པོ་བྱས་ནས་མཐོང་མ་སོང་། དེ་རིགས་དེ་ངེས་པར་དུ་དགོས་ཀྱི་འདུག་བསམ་གྱི་འདུག་དེའི་ཆེད་དུ་ཡང་གསར་འགྱུར་བརྒྱུད་ལམ་ལ་འགན་བཞེས་མཁན་ད་རྩོམ་སྒྲིག་པ་ཡིན་ནའི་རེད། དབུ་ཁྲིད་རྣམ་པ་ཚོའི་ངོས་ནས་ད་ཅིག་ཨེ་འདྲས་བྱེད་མཁན་ལ་ཡ་དུས་ཚོད་འཕར་མ་སྤྲད་ད། རྒྱབ་ལོགས་ལ་རྒྱབ་སྐྱོར་བྱས་ད་དེ་ཚོ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ད་ཅིག་ང་རང་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ལས་ཀ་བྱས་བསྡད་པའི་ཁྲོད་ལ་ཡ་མཚམས་མཚམས་ཕི་ཅར་སི་ཊོ་རི་ཅིག་བཟོས་ནས་སྤྱི་ཚོགས་ནང་ལོགས་ཀྱི་དཀའ་སྡུག་སྒང་ལ་ཡ་སྙིང་རྗེ་མོ་དེ་འདྲ་བཟོ་དགོས་བསམ་པ་ཡིན་ནའི་ལས་དཀའ་ངལ་འདྲ་མི་འདྲ་མང་པོ་ཅིག་ད་བརྒྱུད་རིམ་མང་པོ་ཅིག་འགྲིམ་དགོས་ཀྱི་ཡོད་རེད་ང་ཚོ། དེ་སོང་ཙང་ཡང་ཅིག་སོ་སོ་གསར་འགོད་པ་སྒེར་བཅས་ལ་ཡིན་པ་ཡིན་ནའི་ང་ཚོ་ང་བྱེད་བདེ་པོ་ཞེ་དྲག་མི་འདུག་བྱས་བྱས་ཞུ་ན། ང་ཞུ་ན་འགྲིག་གི་ཡོད་བསམ་གྱི་འདུག་ར། དེ་སོང་ཙང་ད་དཔེར་ན་ཨིན་ཝེ་སི་ཊི་གེ་ཊིབ་ཇར་ནལ་ལི་ཛམ་ཧ་ཅང་གི་གལ་ཆེན་པོ་རེད། དངོས་གནས་ད་ལྟ་ཁྱེད་རང་གསུངས་པ་ནང་བཞིན་རེད། ད་ག་འདྲ་མིན་ན་ང་ཚོ་སྤྱི་ཚོགས་ཕུགས་ལ་དཀའ་ངལ་འདི་མེད་པ་བཟོ་དགོས་ཀྱི་ཡོད་ན་ངེས་པར་དུ་ད་ལྟའི་ཆ་ལ་ཡ་གླེང་སློང་བྱེད་དགོས་ཀྱི་རེད། དེ་ཡིན་དུས་བྱེད་པའི་སྐབས་ལ་ཡ་ང་ཚོ་ག་འདྲས་བྱེད་དགོས་རེད་པས། དངོས་གནས་དེ་ཚོ་ཡང་ད་ག་སེ་པི་ཏྲ་འདྲ་བོ་ཕྱིན་བཏང་བཞག་ན་མཚམས་མཚམས་ང་ཚོ་མི་གཅིག་ལ་མ་ཉེས་ཁ་གཡོག་ཡ་ཆགས་ཀྱི་ཡོད་རེད་བ། ང་ཚོ་ད་ལྟ་ལྐོག་ཟ་རུལ་སུངས་རེད་ལབ་གཞུག་གུ་ལ་ཕར་ཉམས་ཟླ་བ་མང་པོ་ལོ་མང་པོ་འདི་བརྒྱུད་རིམ་ཕྱིན་པའི་ཁྲོད་ལ་ཡ་གཞུག་གུ་ལ་མི་དེ་གཙང་མ་གཙང་རྐྱང་ཐོན་གྱི་ཡོད་འདི་མང་པོ་ཡོང་གི་ཡོད་རེད་བ། དེ་སོང་ཙང་འདི་འདྲས་ཀྱི་ཉམས་ཞིབ་རེད། འདི་འདྲས་ཀྱི་ཐེར་འདོན་བྱས་ཡིན་ན་འདི་འདྲའི་རིགས་ལ་དཔལ་འབྱོར་གྱི་འགྲོ་སོང་ཡང་མང་པོ་བཏང་དགོས་ཀྱི་རེད། གསར་འགོད་པ་ལ་ཡ་རྒྱབ་ལོགས་ལ་རྒྱབ་སྐྱོར་ཤུགས་ཆེན་པོ་དགོས་ཀྱི་རེད། འདི་ནང་བཞིན་དུས་ཚོད་གཙོ་བོ་དེ་དུས་ཚོད་མང་པོ་ཞེ་པོ་ཅིག་བཏང་ཡས་ཀྱི་གོ་སྐབས་སྤྲད་དགོས་ཀྱི་རེད་བསམ་གྱི་འདུག་ངེས་པར་དུ་དགོས་ཡ་རེད། ད་སྤྱི་ཚོགས་ནང་ལོགས་ལ་འདི་ཚོ་ད། ད་འགྲོ་སོང་དེ་འདྲ་བཏང་དགོས་དུས་ཁྱེད་རང་ཚོ་ཨ་རིའི་གཞུང་གི་རོགས་པ་ཞིག་ཡོད་མ་རེད། དེ་བྱས་ན་ཁྱེད་རང་ཚོ་དེ་འདྲ་འགྲོ་སོང་ཐོག་ལ་དཀའ་ངལ་ཡོད་རེད་པས། VOA ཡིན་ན། ད་VOA གཞན་པ་དེ་ཚོ་ངས་ཞུ་ཐུབ་ས་མ་རེད། ང་ཚོ་འདྲ་བོ་ཡིན་ན་སི་ཊི་རིང་གར་རེད་བ། སི་ཊི་རིང་གར་ལབ་ནས་ཞུ་དུས་ཙམ་པ་ང་ཚོ་སི་ཊོ་རི་ལ་ཡ་ད་ཅིག་ང་ཚོ་སྒྲུང་རེ་རེ་སོ་སོ་སོ་གནས་ཚུལ་རེ་རེ་སྤེལ་བ་ལ་སོ་སོ་སོའི་གི་གནས་ཚུལ་རེ་རེ་དང་སོ་སོ་སོའི་གི་གླ་ཆ་འདྲ་བོ་རེད། དེ་སོང་ཙང་ཡང་འདི་ཚོའི་རིགས་དེ་ཚོ་ཚང་མ་ལོ་ད་ང་ཚོ་དགོངས་པ་བཞེས་དགོས་ཀྱི་ཡོད་ན་དེ་ལ་དུས་ཚོད་ག་གམ་བཏང་བ་ཡིན་ནའི་འདི་གའི་ཚང་མ་ལོ་ད་ཅིག་ཡ་པིཆ་བྱེད་དགོས་ཀྱི་རེད་བསམ་གྱི་འདུག་ར། དེ་གཙོ་བོ་དེ་དང་པོ་ངས་ལ་ཡ་དབུ་ཁྲིད་རྣམ་པ་ཚོས་ཀྱི་འདི་སྒང་ལ་དགོངས་པ་བཞེས་ཕྱོགས་ལ་ཡ་ཕལ་ཆེར་འགྱུར་བ་ཆེན་པོ་ཅིག་དགོས་ཀྱི་རེད་བསམ་གྱི་འདུག་སྤྱི་ཚོགས་ནང་ལོགས་ཀྱི་གནས་ཚུལ་འདིའི་རིགས་དེ་ཐེར་འདོན་བྱས་པའི་སྐབས་ལ་གསར་འགོད་པ་འདི་གི་འགན་ཉེན་ཁ་ཡི་ཅིག་གདོང་ལེན་བྱེད་དགོས་རེད་བ། གསར་འགོད་པ་དེ་ལ་ཡ་ཅིག་མི་ཅིག་ད་ནག་ཉེས་ཐེར་འདོན་བྱེད་པའི་སྐབས་ལ་ཡ་མི་དེ་གི་ག་རེ་ཡིན་ནའི་ཡོང་སྲིད་པ་རེད། ང་ཚོ་ལ་ཉེན་ཁ་ཅིག་ཡོད་རེད། དེ་འདྲས་ཀྱི་ཉེན་ཁ་ཅིག་ལ་གདོང་ལེན་བྱས་ནས་གསར་འགྱུར་བཀོད་ག་འགྲོ་གི་ཡོད་དུས་དེ་ལ་ཡ་སྲུང་སྐྱོབ་ཀྱི་ངོས་འཛིན་དང་སྲུང་སྐྱོབ་དང་ཆ་ཚང་ཅིག་སྒྲིག་འཛུགས་ནས་གནང་དགོས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་གནང་། འཇིགས་མེད་ལགས། ལགས་སོ། དེ་ལས་ངེད་ཀྱི་དྲི་བ་དེ་ད་ལྟ་དེ་ཡིན། ད་ལྟ་གསར་ཁང་ལ་ད་ལྟ་དཀའ་ངལ་དང་བགྲོ་གླེང་ཆེ་ཤོས་དེ་ཚོ་ག་རེ་མཐོང་གི་འདུག་གསུང་གི། ཨ་ནི་དང་པོ་དྲི་བ་དེ་ཆོས་སྐྱིད་ལགས་ཡིན། གདོང་ལེན་དང་གདོང་ལེན། གདོང་ལེན། ཆ་ལེན། ལགས་སོ། སྐར་མ་གཅིག་ཞུ་ཨ། ཡ་ད་ལྟ་རི་ཀ་ལགས་དང་བཟང་མོ་ལགས་ཀྱིས་བགྲོ་གླེང་བྱེད་རྒྱུ་དེ་སྒང་ལ་རང་སྣོན་པའི་ང་རང་གིས་དང་པོ་པི་རི་པེར་བྱེད་དུས་སྐབས་ད་ག་རང་སྒང་ལ་སྐད་ཆ་བཤད་དགོས་བསམ་སོང་བ། ད་རྙོག་དྲ་ག་འདྲ་ཞིག་ལབ་ན་ང་ཚོ་གི་ད་ཅི་ངས་ལབ་ནང་བཞིན་ད་ཝོཆ་ཌོག་གི་ཅིག་ང་ཚོ་རོལ་ར། ཝོཆ་ཌོག་ལབ་ན་ད་ང་ཚོ་གི་ཚང་མ་པར་ཊི་ཚང་མ་ལ་ད་fair amount of representation དང་ཨ་ནི་སོར་སི་མང་པོ་ཅིག་མཉམ་དུ་སྐད་ཆ་བཤད། ཨ་ནི་མཐའ་མ་དེ་ལ་ད་ཨེ་འདྲ་འདྲ་བོ་ཅིག་བྱུང་སོང་ལབ་འདྲ་བོ་ཅིག་པྲོ་སེ་སི་འདྲ་བོ་ཅིག་བཤད་དེ་འདྲ་རེད་བ། ཨ་ནི་ད་དཀའ་ངལ་ག་བ་ལི་ལབ་ན་ད་ང་ཚོ་གི་ཅིག་ད་ཝོཆ་ཌོག་ང་ཚོ་སིས་ཊེམ་བོད་གཞུང་འདི་ད་དངོས་སུ་བདེ་ཤོས་དངོས་སུ་བདེ་བོ་ར། ད་བོད་གཞུང་རང་ལ་ང་ཚོ་གི་དྲི་བ་དྲིས་ལན་བྱེད་དགོས་ཡོད་བ་འདྲ་བོ་ཅིག་ཨེ་འདྲ་འདྲ་བོ་ཅིག་ད་ཇར་ནལ་ལིསི་ལབ་ན་ ད་ག་རང་འདྲ་བོ་ཅིག་མཚོན་འགྲོ་གི་འདུག་བ། ཡིན་ནའི་ད་བསམ་བློ་ཞིག་བཏང་ན་ང་ཚོ་གི་ཁ་གཏད་ལྟེ་བ་དེ་དེ་ལ་ཡོད་མ་རེད། ཁ་གཏད་ལྟེ་བ་དེ་རྒྱ་ནག་གཞུང་འདི་རེད། ཨ་ནི་ང་ཚོ་གི་ད་རྒྱ་ནག་གཞུང་ལ་ག་ལབ་དགོས་རེད། རྙོག་དྲ་ཚང་མ་ད་ང་ཚོ་གི་པོ་ལི་སི་ཅེན་ཇི་ག་འདྲས་བྱུང་གི་ཡོད་ན་འོ་འདི་ཚང་མ་ཨ་ནི་གནས་ཚུལ་ག་འདྲས་བྱུང་གི་ཡོད་ན་དེ་ལ་འོ་འདི་ལྟོས་བྱས་ཨ་ནི་ང་ཚོ་གི་ད་CTA་ཡིན་ན་རེད། ད་དེ་ཞིག་ག་ལབ་དགོས་རེད། ད་ཀེམ་པེན་མོཌ་ནང་ལོགས་ལ་ཤུགས་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ང་ཚོ་ད་ཕྱི་ལོགས་ལ་ནིའུ་སི་ཝརལ་ཌི་ནང་ལ་བོད་པ་གི་ཅིག་ནམ་རྒྱུན་རྙོག་དྲ་དེ་ཚོ་ཚང་མ་ང་ཚོ་ད་ག་ལབ་དགོས་རེད། ཀེམ་པེ་ནིང་འདྲ་བོ་དང་ཡང་རྒྱ་ནག་གཞུང་གི་འགྲིག་མ་འགྲིག་བྱེད་རྒྱུ་དེ་རང་ལ་གལ་ཆེན་པོ་བརྩིས་ནས་ནི་ང་ཚོ་གི་མང་ཆེ་ཀ་ཝ་རེཇ་ད་ག་རང་སྒང་ལ་ཕོ་ཀ་སི་ཆགས་འགྲོ་གི་རེད། ད་འདི་ལབ་པ་ནང་བཞིན་ད་ང་ཚོ་གི་བཙན་བྱོལ་འདི་གསར་པ་ཡིན་དུས་ཨ་ནི་ང་ཚོ་གི་ང་རང་པར་སོ་ནལ་ལི་ག་རེ་ཀོན་ཕི་ལིཀ་འདུག་ལབ་ན། ད་ང་ཚོ་གི་ཨོབ་བི་ཡས་ལི་ད་བོད་གཞུང་ལ་ཨ་ཀའུན་ཊེ་བལ་ད་བཟོ་ཡས་འདི་གལ་ཆེན་པོ་རེད། ང་ཚོ་ལས་འགུལ་ང་ཚོ་ལས་ཀ་བྱེད་སྟངས་སྐོར་ད་ག་རང་རེད། ཨ་ནི་ད་དངུལ་གྱི་བེད་སྤྱོད་བཏང་སྟངས་ཡིན་ན་རེད། ཡང་ད་ག་ལབ་དགོས་རེད། འོ་འདི་ལ་ག་ལབ་ཡིན་ད། ནེ་པོ་ཊི་ཛམ་ཡིན་ན་རེད། ད་དེ་འདྲའི་འདྲ་བོ་སྐད་ཆ་ཡོང་དུས་སྐབས་སུ་ང་ཚོ་གི་ད་ག་ལབ་དགོས་རེད། ལས་སླ་བོ་བྱས་ནས་བཤད་དགོས་ཡ་མེད་རྒྱུ་བྱས། རྒྱབ་ལོགས་ལ་རྒྱབ་ལྗོངས་ཚང་མ་བྲུས་ནས་ཨ་ནི་མར་སྟོན་ཡ་དེ་འདྲ་རེད་བ། རྙོག་དྲ་དེ་ཚོ་ནམ་རྒྱུན་ད་ཅི་བཟང་མོ་ལགས་ཀྱིས་གསུངས་སོང་། ད་འཛམ་གླིང་ཚང་མ་ད་ག་ལབ་དགོས་རེད། དམངས་གཙོ་ཚང་མ་ལ་རྙོག་དྲ་ཡོད་རེད། དམངས་གཙོ་ད་ལྟ་ཨ་རི་གཞུང་ད་དམངས་གཙོ་ཆགས་ནས་ད་ལོ་མང་པོ་ཕྱིན་ཚར་རེད། ཨ་ནི་ད་ལྟ་ད་ང་ཚོ་བོད་པ་འདྲ་བོ་བརྩི་ག་བྱས་ན་ད་ལྟ་ཡི་ད་གསར་པ་གསར་རྐྱང་ཡིན་དུས་ད་རྙོག་དྲ་དེ་འདྲ་ད་ཡོད་པ་རེད་བ། ང་ཚོ་གི་ཅིག་ད་ང་ཚོ་གི་ལའིན་ག་བ་ལ་འཐེན་དགོས་ཡོད་མེད་དེ་དེ་ཞིག་བྷ་ལར་ཆགས་ཀྱི་འདུག་ར། ཡིན་ནའི་ད་ང་ཚོ་གི་ད་ཐབས་ཤེས་གསར་ཁང་ཚང་མ་གི་ཐབས་ཤེས་ངས་ག་རེ་བྱེད་དགོས་བསམ་གྱི་འདུག་ལབ་ན། ད་བཙན་བྱོལ་ནང་ལོགས་ལ་ང་ཚོ་ཉན་མཁན་ང་ཚོ་གི་ནིའུ་སི་ཀློག་མཁན་དང་ནིའུ་སི་ལྟ་མཁན་ཚང་མ་མང་ཆེ་ད་བཙན་བྱོལ་ནང་ལོགས་ལ་ཡོད་དུས་སྐབས་སུ་ནི་ཚང་མ་གི་ད་ག་ལབ་དོ་སྣང་སྤྲད་དུས་སྐབས་སུ་མི་སི་ཨིན་ཕོར་མེ་ཤན་དེ་འདྲ་མང་པོ་ཅིག་བྱུང་གི་འདུག་ཕྱི་ལོགས་ཀྱི་མི་ཚང་མ་གི་ད་ག་རྙོག་དྲ་བསླང་ཡ་ཆེད་དུ་སྐད་ཆ་ཁ་ཤས་བཤད་ཡོང་དུས་སྐབས་སུ་ཡང་ང་ཚོ་ལ་ད་ག་ལབ་རི་སི་པོན་སི་བི་ལི་ཊི་ཤུགས་ཆེན་པོ་ཞིག་སླེབས་འགྲོ་གི་འདུག་ར། ད་ཧ་ར་སི་མེན་ཊི་ཀེ་སེ་སི་ཡིན་ན་རེད། ཡང་ད་ནེ་པོ་ཊི་ཛམ་ཀེ་སེ་སི་ཡིན་ན་རེད། ཡང་པེ་ཤ་ག་བ་འགྲོ་སོང་འགྲོ་མ་སོང་དེ་ང་ཚོ་ལས་འགན་རེད། ད་དེ་འདྲའི་ལ་ནི་ང་ཚོ་གི་I think we are doing what we can མ་རེད། ནས་ད་རྙོག་དྲ་ང་ཚོ་གི་ད་བི་ཞན་དེ་ལབ་དགོས་ར། ང་ཚོ་མེན་མོ་ཊིབ་དེ་ག་བ་རེད་ལབ་ན་བོད་རྒྱ་མི་གཞུང་བོད་ནང་ལོགས་ལ་ཡིན་དུས་སྐབས་སུ་ང་ཚོ་གི་ཌའི་རེག་ཤན་དེ་མཚམས་མཚམས་ཡར་མར་ཆགས་ཀྱི་རེད། དེ་ཡིན་ན་ཡང་ད་ང་ཚོ་བཙན་བྱོལ་གཞུང་དང་བཙན་བྱོལ་མི་མང་ལ་ཡང་གལ་ཆེན་པོ་བརྩིས་བྱས་ང་ཚོ་གི་ལས་ཀ་དེ་ད་བྱེད་བཞིན་པ་རེད། ཨ་ནི་ད་དུང་ད་ད་ལྟ་དེ་ལ་ད་ཅེ་ལེན་ཇེ་སི་ལབ་རེད་བ། ཅེ་ལེན་ཇེ་སི་ད་ད་ཅི་བཟང་མོ་ལགས་ཀྱིས་གསུང་གི་ནང་བཞིན་རེད། ཁ་སང་ཉེ་ཆར་ང་ཚོ་གསར་འགོད་མཐུན་ཚོགས་ང་ཚོ་འཛོམས་རེད། ད་འོ་འདི་འཛོམས་རྒྱུའི་ནང་ལོགས་ལ་ང་ཚོ་གལ་ཆེ་ཤོས་དེ་ད་དངུལ་དཀའ་ངལ་རང་རེད། དངུལ་དཀའ་ངལ་དེ་ད་ཡང་གཞུང་གི་བོད་གཞུང་གིས་བྱེད་ཀྱི་མི་འདུག་ལབ་ན་རེད། ད་ང་ཚོ་གི་ཕྱི་ལོགས་ཕན་ཌར་སི་དེ་ཚོ་གིས་རོགས་པ་ཡག་པོ་བྱེད་ཀྱི་མི་འདུག་ལབ་ན་རེད། ད་འདི་བྷི་ལེམ་ག་བ་ལ་ཡི་བཙུགས་ནས་འགྲིག་གི་རེད། ཡིན་ན་ཡང་ད་སི་ཊེཕ་ཡག་པོ་ཡོང་ཡ་ཆེད་དུ་དངུལ་དགོས་རེད། རི་པོར་ཊི་ཨིན་ཝེ་སི་ཊི་གེ་ཊི་བྱེད་ཡ་ལ་དུས་ཚོད་ཏིས་དགོས་རེད། རི་སོར་སེ་སི་དགོས་རེད། དེ་འདྲ་ལ་ནི་ཏིས་ཤིག་ད་ང་ཚོ་གི་འཐུས་ཤོར་འགྲོ་གི་མེད་ན་བསམ་གི་འདུག་སྤྱི་ཚོགས་ནང་ལོགས་ལ་གསར་ཁང་དེ་ཚོ་ལ་ད་མི་མང་གི་རྒྱབ་སྐྱོར་ཡག་པོ་ཡོད་རེད་བསམ་གི་འདུག་ཡིན་ནའི་ད་ད་དུང་ཡི་ད་རྒྱབ་སྐྱོར་གཞན་པ་ད་ལམ་ཁ་གཞན་པ་དེ་འདྲ་ཡོད་རེད་བ། འོན་ཏེ་ལ་ང་ཚོ་ད་ང་ཚོ་སབ་སི་ཀ་རའིབ་བྱེད་ན་རེད། ང་ཚོ་གི་ཅེ་ནལ་ལ་ཕོ་ལོ་བྱེད་ན་རེད། དེ་འདྲས་བྱེད་ཐུབ་ན་ནི་ང་ཚོ་ལ་ད་ག་ལབ་རེད། རིཆ་ང་ཚོ་གི་ད་རི་སོར་སེ་སི་ཕའི་ནན་ཤལ་རི་སོར་སེ་སི་དཔེ་གལ་ཆེན་པོ་རེད་ཤག་ང་ཚོ་རི་པོར་ཊར་གཅིག་ཐེ་བ་ང་ཚོ་གི་ཧ་ཡར་བྱེད་དགོས་ཡོད་ན་རེད། We need that money མ་རེད། འོན་ཏེ་འདྲ་བོ་ཅིག་རེད་ཤག་ཅེ་ལེན་ཇེ་སི་ལབ་ན། ལགས་སེ། འཆི་མེད་ལགས་ངའི་ཞུ་བཞིན་འགྲིག་རེད། ལགས་སོ་དགོངས་དག་ང་མིའུ་ཊི་སྒང་ལ་འདུག་ཞུ་ཞུ་ཞུ། ལགས་སེ། འདི་ངས་ད་ལྟ་ང་ཆོས་སྐྱིད་ལགས་ཀྱིས་གསུང་རྒྱུ་དེ་100%་རྒྱབ་སྐྱོར་ཡོད། ད་ཅིག་ང་ཚོ་དཔལ་འབྱོར་གྱི་དཀའ་ངལ་དེ་ཆེ་ཤོས་ཅིག་རེད་བསམ་གྱི་འདུག་ར། ད་ལྟ་ངས་ད་ཅི་རྣམ་པ་ཚོ་ལ་ཡ་ལོ་རྒྱུས་ཞུ་ཡས་དེ་རྒྱུ་མཚན་ད་ག་རང་ཡིན། གསར་འགྱུར་བརྒྱུད་ལམ་གྱི་དཀའ་ངལ་དེ་དང་པོ་སྔོན་ལ་ང་ཚོའི་གི་ལོ་རྒྱུས་ནས་ཧ་གོ་གི་རེད་བསམ་གྱི་འདུག་སྔོན་མ་དང་པོ་དང་པོ་1960་གྲངས་ནང་ལས་གསར་ཁང་རང་དབང་ཅན་གྱི་གསར་ཁང་བཙུགས་ཡས་འབད་བརྩོན་བྱས་ཡོད་རེད་བ། ཡིན་ནའི་རང་དབང་ཅན་གྱི་གསར་ཁང་དེ་རྒྱུན་འཁྱོངས་ཐུབ་མེད་ནི་གཞུང་གི་གཞུག་གུ་ལ་བཞེས་དགོས་ཁེལ་རེད་བ། ད་ག་ནང་བཞིན་ད་ལྟ་90་གྲངས་ནང་གི་དེ་གའི་ད་ལྟའི་ཆ་ལ་ཡ་ཐ་ན་ད་ལྟ་ང་ཚོ་ད་ཅི་ཆོས་སྐྱིད་ལགས་ཀྱིས་ཊི་བེཊ་སན་གསུངས་སོང་བ། ད་ཊི་བེཊ་སན་སྒོ་བརྒྱབ་ཚར་བ་རེད་བ། དེ་གའི་ཚང་མ་ལོ་དཔལ་འབྱོར་འཛམ་བུ་གླིང་གཞན་པ་གི་གསར་འགྱུར་བརྒྱུད་ལམ་ལ་གཅིག་བལྟས་པ་ཡིན་ན། ཁྱབ་བསྒྲགས་བཙོང་ཡས་ཡོད་རེད། ཚོང་པ་ཆེན་པོས་ཀྱི་སྦྱིན་བདག་ཐོན་གྱི་ཡོད་རེད། དེ་ཚོ་ཚང་མ་ལོ་ད་ཁོང་ཚོས་ཀྱི་དཔལ་འབྱོར་གྱི་འགྲོ་སོང་བཏང་མཁན་མང་པོ་ཡོད་རེད་བ། ད་ང་ཚོའི་སྤྱི་ཚོགས་ལ་ང་རང་ཚོ་གསར་འགྱུར་བརྒྱུད་ལམ་རྦད་ཁོ་ར་ དཔལ་འབྱོར་གྱི་གནོན་ཤུགས་ནས་མཐའ་གཅིག་ཏུ་རང་དབང་ཡོད་པའི་གི་གསར་འགྱུར་བརྒྱུད་ལམ་ཅིག་བཙུགས་པ་ལ་ང་ཚོ་ལ་ཡ་དཔལ་འབྱོར་གྱི་དཀའ་ངལ་དེ་ཧང་སང་ཡ་གི་དཀའ་ངལ་ཆེན་པོ་ཅིག་རེད། ད་ཅིག་ཐ་ན་གསར་འགོད་པ་གསར་པ་ཅིག་ལེན་པ་ཡིན་ནའི་ལས་དེ་ལ་འགྲོ་སོང་བཏང་དགོས་ཀྱི་ཡོད་རེད། མི་མང་པོ་ཅིག་བསམ་གྱི་ཡོད་རེད། གསར་འགྱུར་བརྒྱུད་ལམ་ད་དེང་སང་དྲ་རྒྱ་སྒང་ལ་སྤེལ་བཞག་ཡོད་རེད་བ། ཡིན་ནའི་དྲ་རྒྱ་སྒང་ལ་སྤེལ་མཁན་དེ་ལ་ད་གླ་ཆ་ཅིག་ད་སྤྲད་དགོས་ཀྱི་རེད་བ། ད་འདི་སོང་ཙང་འདི་འདྲ་ཡིན་བྱས་ནས་ད་ཅིག་འགྲོ་སོང་བཏང་དགོས་ཀྱི་ཡོད་རེད་བ། འདི་བྱས་ནས་དཔལ་འབྱོར་འདི་ཧང་སང་ཡ་གལ་ཆེན་པོ་ཅིག་རེད། གཉིས་པ་དེ་ད་ལྟའི་ཆ་ལ་གསར་འགྱུར་བརྒྱུད་ལམ་ལ་དཀའ་ངལ་ཅིག་ག་རེ་འཕྲད་ཀྱི་ཡོད་རེད་ཞུས་པ་ཡིན་ན། གསར་འགྱུར་ག་རེ་སྤེལ་ག་ཕྱིན་པས་ང་ཚོ་བོད་པའི་སྤྱི་ཚོགས་འདི་བཙན་བྱོལ་སྤྱི་ཚོགས་འདི་ཕྱོགས་གཅིག་ནས་བསམ་བློ་བཏང་ན་འཛམ་བུ་གླིང་གང་ས་ལ་ཁྱབ་བསྡད་ཡོད། ཕྱོགས་གཞན་པ་གཅིག་ནས་བསམ་བློ་བཏང་པ་ཡིན་ན་སྤྱི་ཚོགས་ཀྱི་མི་འབོར་ཧང་སང་ཡ་ཉུང་ཉུང་ཡིན་དུས་མི་ཚང་མ་ཕར་ཚུར་ངོ་ཤེས་བསྡད་ཡོད་རེད་བ། ད་ང་ཚོ་དེ་ལ་ཡ་འཛོམས་པའི་གི་ནང་ལོགས་ལ་ཡ་མི་དྲུག་མ་ཞུ་མར་མི་དྲུག་ནང་ལོགས་ལ་ཕར་ཚུར་ཚང་མ་ངོ་ཤེས་ཀྱི་ཡོད་རེད་བ། དེ་འདྲའི་གི་གནས་ཚུལ་ཅིག་ཡིན་དུས་གསར་འགྱུར་བརྒྱུད་ལམ་གྱི་དྲང་པོ་དྲང་བཞག་ག་ཚད་བྱེད་ཐུབ་ཀྱི་ཡོད་རེད། འོ་དེ་དྲི་བ་ཅིག་རེད་ཤག་བསམ་གྱི་འདུག་ར། སྤྱིར་བཏང་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་ག་རེ་བྱུང་པ་ཡིན་ནའི་ཚང་མ་ལོ། ང་རང་ལ་ཁ་སང་ང་ཚོ་ད་ལྟ་ཆོས་སྐྱིད་ལགས་ཀྱིས་གསུངས་པའི་གི་ང་ཚོ་གསར་འགོད་མཐུན་ཚོགས་འཛོམས་པའི་གི་ཉིན་མོ་དེ་ལ་ང་རང་ལ་ཚོར་བ་གསར་པ་ཅིག་བྱུང་། ནམ་རྒྱུན་ང་རང་གི་བསམ་བློ་ནང་ལོགས་ད་ང་ཚོ་གསར་འགོད་པ་ལ་དཀའ་ངལ་ཆེན་པོ་ཅིག་ག་རེ་རེད་ཟེར་ན། གསར་འགོད་པ་ལ་མིང་འདྲ་མི་འདྲ་བཟོ་ཡ་ཅིག་ཡོད་རེད་བ། གསར་འགོད་པ་འདི་འདི་ཕ་གི་ཕྱོགས་རེད་ཚུར་ཕྱོགས་རེད། ལངས་ཕྱོགས་ཀྱི་ཆ་ནས་ང་ཚོ་སྤྱི་ཚོགས་ལ་དཀའ་ངལ་ད་ལྟ་མ་མཐུན་པའི་ཆ་ཡོད་རེད། ང་ཚོ་སྤྱི་ཚོགས་ལ་ཡ་འགོ་ཁྲིད་ཀྱི་ཆ་ནས་མ་མཐུན་པའི་ཆ་ཡོད་རེད། ད་སྤྱི་ཚོགས་ཚང་མ་ལ་དཀའ་ངལ་ཡོད་དེ་ང་ཚོ་སྤྱི་ཚོགས་ལ་ཡོད་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་ལ་འདི་གི་སྦིར་སྒྲ་འདི་ཤུགས་ཆེ་ཚོར་གྱི་ཡོད་རེད། ག་རེ་ཟེར་ན་ང་ཚོ་སྤྱི་ཚོགས་ཆུང་ཆུང་ཅིག་ནང་ལོགས་ལ་བསྡད་བསྡད་ཀྱི་ཡོད་རེད། ཨ་ནི་ཕར་ཚུར་ཚང་མ་ངོ་ཤེས་ཨེ་འདྲ་བྱེད་དུས་ནམ་སང་ད་ག་གཅིག་གིས་གཅིག་ལ་ཡ་ཐུག་ག་རྒྱབ་ཆོག་ཆོག་འགྲོ། ཐ་ན་ད་ཅིག་གི་བཟའ་ཚང་གཅིག་ཡན་ཆད་ནས་ཨ་ཁོ་རང་འདི་གི་བཟའ་ཚང་རེད། འདི་སོང་ཙང་འདི་རེད་ལབ་ནི་ནམ་སང་ད་ག་ལ་སྒྲུབ་ཆོག་ཆོག་འདི་དངོས་གནས་ཡིན་མིན་གྱི་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་པ་ཡིན་ནའི་སོ་སོ་སོ་གི་ཅིག་ཁོ་རང་དང་མི་གཞན་པ་ཅིག་འབྲེལ་བ་ཡོད་པ་ཙམ་ཨ་སྔོན་མ་ཁོ་གཉིས་གཉིས་སློབ་གྲྭ་གཅིག་པ་རེད། ཁོ་གཉིས་གཉིས་སྔོན་མ་ག་རེ་ཡིན་ན་ཅིག་གཞིས་ཆགས་གཅིག་པ་རེད། ཨ་འདྲས་སྒྲུབ་ཆོག་ཆོག་འདི་འདྲས་འདུག་ཨ། ད་ང་ཚོ་སྤྱི་ཚོགས་དཔེ་ཆུང་ཆུང་ཡིན་ཙང་ད་འདི་ང་རང་ཚོ་མི་དེ་ཚོས་ནོར་བ་རེད་ལབ་ཡ་ཡོད་མ་རེད་བ། ང་རང་ཚོ་སྤྱི་ཚོགས་དཔེ་ཆུང་ཆུང་ཡིན་དུས་ནས་ང་ཚོ་སྤྱི་ཚོགས་ཀྱི་ཞན་ཆ་མཉམ་དུ་ལ་ང་རང་ཚོ་ད་ཡང་དེ་ལ་གདོང་ལེན་བྱེད་སྟངས་དེ་ང་ཚོ་སྦྱང་དགོས་ཀྱི་རེད་བ། ཨ་ནི་གསར་འགོད་པ་འདི་གཅིག་རེད་གཅིག་རེད་ལ། འདིའི་ཁྲོད་ལ་ཡ་ཁ་སང་ང་རང་ལ་ཚོར་བ་ག་རེ་བྱུང་ཟེར་བྱས་ཞུས་པ་ཡིན་ན། ང་རང་ཚོ་མཚམས་མཚམས་ང་རང་ཚོ་གསར་འགྱུར་བརྒྱུད་ལམ་གྱི་ངོས་ནས་ཡིན་པ་ཡིན་ནའི་སོ་སོ་སོའི་གི་ཚང་མ་གསར་འགྱུར་བརྒྱུད་ལམ་ཚང་མས་སོ་སོ་སོ་དྲང་པོ་ཞེ་པོ་བྱེད་ཀྱི་ཡོད་བསམ་པའི་གི་ཚོར་བ་འདི་འདུག་ད་ང་རང་འོ་འདི་ཚོར་ཟེར་བ། ད་ཡིན་ནའི་མི་གིས་དྲང་པོ་མཐོང་གི་མེད་དུས་ཅིག་ཕྱོགས་སུ་ལྷུང་ཤག་བསམ་པའི་གི་ཚོར་བ་ཡོང་དུས་ང་རང་ཚོ་ལ་ཡང་དཔྱད་པ་བྱེད་དགོས་ཡ་དེ་ངས་གལ་ཆེན་པོ་རེད་ཤག་བསམ་པའི་འདི་ཉིན་མོ་དེ་ལ་ང་ལ་ཚོར་བ་དེ་བྱུང་། སོ་སོ་སོའི་ངོས་ནས་མི་ཚང་མས་ཀྱི་ད་ཅིག་ང་ཚོ་དྲང་པོ་མི་འདུག་ལབ་དུས་ང་ཚོ་ནམ་རྒྱུན་ད་ག་ལ་ཨོབ་ཇེག་ཊིབ་དགོས་རེད་ལབ་ནས་ང་ཚོ་ད་གསར་འགོད་པ་ཡིན་ན་ཨོབ་ཇེག་ཊིབ་དགོས་རེད། ཕྱོགས་གཉིས་ཆ་ཐ་ན་ད་ཅིག་གནས་ཚུལ་ཅིག་ཡིན་པ་ཡིན་ན་གནས་ཚུལ་དེ་ང་ཚོ་ཨོ་ཝར་ཀ་ཝར་བྱས་པ་ཡིན་ནའི་འགྲིག་གི་རེད་པས་འགྲིག་གི་མ་རེད་པས། ཅིག་རྙོག་དྲ་ཅིག་ཡོད་པ་ཡིན་ན། དེ་རིང་ཉི་མ་ཉི་མ་ལ་ཡ་རྦད་ཁོ་ར་མཇུག་འདེད་བྱས་ནས་རྦད་དེ་ཞེ་པོ་དེ་འདྲས་བཟོས་ནའི་འགྲིག་གི་རེད་པས་མ་རེད་པས། སེན་སེ་ཤ་ནལ་དེ་འདྲས་ཆགས་ཀྱི་རེད་པས་མ་རེད་པས། དེ་གའི་ཚང་མ་སྒང་ལ་ང་ཚོའི་ངོས་ནས་བསམ་བློ་བཏང་དགོས་ཀྱི་རེད་བསམ་གྱི་འདུག་ཅིག་ད་ལྟའི་ཆ་ལ་མི་མང་གིས་དགའ་མོས་བྱེད་ཀྱི་འདུག་གཅིག་པོ་བསམ་ནས་དེ་ལ་ང་ཚོ་ད་ད་ཅི་རྣམ་པ་ཚོ་གིས་གསུང་གི་འདུག་ལའིཀ་མང་ལོས་དང་ཕོ་ལོ་མང་ལོས་དང་རིཌ་མང་ལོས་འདི་གསུང་གི་ཡོད་རེད་བ། དེ་ཚོ་གཅིག་པོ་ལ་བལྟས་ནས་བསྡད་བསྡད་ན། འདི་གི་སྤྱི་ཚོགས་ལ་ཕན་གྱི་ཡོད་རེད་པས། གནོད་ཀྱི་ཡོད་རེད་པས། གསར་འགྱུར་གྱི་དངོས་གནས་ཀྱི་གསར་འགོད་པའི་གི་དམིགས་ཡུལ་དང་མཐུན་གྱི་རེད་པས། ང་ཚོ་ལས་ཀ་ག་རེ་བྱས་པ་ཡིན་ནའི་དང་པོ་ཉིད་ལ་སོ་སོ་སོའི་ལས་ཀ་དེ་བྱེད་ཡས་ཀྱི་དམིགས་ཡུལ་དང་མཐུན་གྱི་ཡོད་རེད་པས་ཡོད་མ་རེད་པས། འདི་ལྟ་དགོས་ཀྱི་རེད་བསམ་གྱི་འདུག་ར། ད་དེ་འདྲས་ཀྱི་ང་ཚོ་མི་གི་ཨོ་དེ་ལ་ད་ང་ཚོའི་ཁ་སང་གསར་འགྱུར་དེ་ལ་ལྟ་མཁན་ད་གམ་སི་རག་ཤག་ལབ་ནས་ད་རིང་དེ་ལ་མཇུག་འདེད་བྱས་བྱས་ནས་ཡར་འགྲོ། དེ་ལ་ཡ་ཕྱོགས་གཉིས་ཀྱི་གནས་ཚུལ་དེ། ཕར་ཕྱོགས་ནས་ཤེས་ཀྱི་མེད་ན་ད་ཕར་ཕྱོགས་ནས་ཤེས་མཁན་རག་གི་མི་འདུག་ལབ་ནས་ཚུར་ཕྱོགས་ཕྱོགས་ཀྱི་དེ་རྒྱང་སྲིང་མང་པོ་བྱེད་བསྡད་ན། འདི་ཏག་ཏག་ཞིག་བསྡད་ཀྱི་ཡོད་རེད་པས་ཡོད་མ་རེད་པས། འདི་སོ་སོ་སོ་ལ་དྲི་བ་རེད་པ། འདི་མཉམ་དུ་ལ་ངས་འདི་ཚོ་ཚང་མ་ལ་ང་རང་ཚོ་ངོས་ནས་སོ་སོ་སོ་ང་རང་ཚོ་གསར་འགོད་པ་ལས་སོ་སོ་སོ་གསར་ཁང་གི་ངོས་ནས་ཕྱག་ལས་གནང་པའི་སྐབས་ལ་ཡིན་པ་ཡིན་ནའི་ལས། ཁ་སང་ངས་ང་རང་ལ་དཔེ་ཚོར་བ་ཆེན་པོ་བྱུང་སོང་། ང་རང་ཚོ་གི་བསམ་བློའི་ནང་ལོགས་ལ་ང་རང་ཚོ་གི་དྲང་པོ་མཐོང་རྒྱུ་འདི་དྲང་པོ་རང་ལ་ངོས་འཛིན་བྱེད་བསྡད་ཡོད་ས་རེད་བསམ་པའི་ཚོར་བ་བྱུང་ཟེར་བ། ང་རང་ཚོ་གི་དྲང་པོ་མཐོང་རྒྱུ་འདི་དྲང་པོ་ཡིན་མིན་འདི་རྩད་གཅོད་ཅིག་བཏང་བའི་ངེས་པར་དུ་བཏང་བའི་ཅིག་རེད་ཤག་བསམ་པའི་གི་ཚོར་བ་བྱུང་སོང་ཞུ་ཡ་ཡིན། འདི་སོང་ཙང་གསར་ཁང་རང་ལ་ཡ་ད་འཇིགས་མེད་ལགས་ཀྱིས་གསུང་ཡ་འདི་ང་ཚོ་ལ་གདོང་ལེན་བྱེད་དགོས་ཡ་ག་རེ་འདུག་བས་གསུང་དུས་དཔལ་འབྱོར་གྱི་ཆ་ནས་གདོང་ལེན་བྱེད། སྤྱི་ཚོགས་ཀྱི་ཆ་ནས་ང་ཚོ་ལ་གདོང་ལེན་བྱེད་དགོས་ཀྱི་རེད། ད་ག་ནང་བཞིན་ང་ཚོ་ལ་ཡ་རིག་གཞུང་གི་ཆ་ནས་ཡང་ང་ཚོ་ལ་གདོང་ལེན་འཕར་མ་ཡོད་རེད། འདི་བོད་པའི་བྱེད་སྟངས་མ་རེད་ད། ད་ང་ཚོ་འཐབ་རྩོད་ཀྱི་ཆ་ནས་ངས་ད་ཅི་ནས་ཞུས་སོང་། ང་རང་ཚོ་གི་འཐབ་རྩོད་ལ་ཡང་འདི་གནས་ཚུལ་ཁ་ཤས་མར་བརྒྱུད་བསྒྲགས་བྱེད་གར་འགྲོ་དུས་ཡང་འཐབ་རྩོད་ལ་ཕན་གྱི་ཡོད་རེད་གནོད་ཀྱི་ཡོད་རེད་པས། བེད་སྤྱོད་ལོག་པ་འགྲོ་སྲིད་ཀྱི་རེད་མ་རེད་པས། ད་དེ་གའི་ཚང་མ་ལོ་ང་ཚོ་དུས་ཀྱི་འགྱུར་བ་མཉམ་དུ་ལ་སྤྱི་ཚོགས་དྲ་རྒྱ་དང་འདི་སླེབས་ཡོང་དུས་ང་ཚོ་སྤྱི་ཚོགས་དྲ་རྒྱ་མཉམ་དུ་ལ་ཡང་ང་ཚོ་བསྡུར་ནས་འགྲོ་ཐུབ་པ་ཅིག་བྱེད་དགོས་ཀྱི་རེད་པ། དེང་སང་ གནས་ཚུལ་ག་རེ་ཡིན་པ་ཡིན་ནའི་ཚང་མ་ལོ་ཐད་གཏོང་བཏང་གི་ཡོད་དུས་ཙམ་པར་ཡང་ང་རང་ཚོའི་གི་འདི་གསར་འགྱུར་འོས་པ་བཟོ་ཐུབ་ཡ་ལ་ད་འདི་གའི་ཚང་མ་ལོ་ང་ཚོ་ལ་གདོང་ལེན་རེད་བསམ་གི་འདུག། ལགས་སོ། ད་ག་རང་ཡིན། ཐུགས་རྗེ་གནང་། ཨ་ནི་ད་ལྟ་རྣམ་པ་ཚོ་ཚང་མས་ཀྱི་ད་ལྟ་དྲི་བ་ཚོ་ལ་ཡང་བཀའ་ལན་དཔེ་ཡག་པོ་གནང་འདུག། དམིགས་བསལ་གྱི་གནད་དོན་གལ་ཆེན་པོ་དེ་འདྲའི་ཐོག་ལ། ད་ལྟ་ང་རང་གི་དྲི་བ་ཕུལ་ཡ་དེ་ད་ལྟ་འདི་ཞིག་ཡིན། ད་རྣམ་པ་ཚོ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ལ་ད་གསར་ཁང་གང་ཡིན་ན་འདྲ་གང་ཡིན་ན་འདྲ་གཙོ་ཆེ་ཤོས་དེ་སྤྱི་ཚོགས་ཀྱི་གནད་དོན་དང་སྤྱི་ཚོགས་ཀྱི་ད་ཅིག་གནས་ཚུལ་ག་རེ་ཡིན་པ་དེ་མི་མང་ལ་འདུག་ཞིག་མ་བརྒྱུད་སྤེལ་གནང་ཡ་དེ་གནང་གི་ཡོད་རེད། ཕྱག་ལས་གཙོ་བོ་འདུག་སྟེ། དེ་བྱེད་དུས་ཙམ་པ་ལ་ད་གནས་ཚུལ་མ་བཀྲམ་མཁན་ཟེར་ན་གནས་ཚུལ་མ་བརྒྱུད་སྤེལ་གནང་མཁན་གཅིག་དེ་ད་གསར་ཁང་ཁག་དེ་ཆགས་བསྡད་ཡོད་རེད། གཅིག་དེ་ད་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱ་ཅིག་ཆགས་བསྡད་ཡོད་རེད། ད་དེ་གཉིས་ལོགས་ཀ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་ན་མེད་ན་ཅེས་དྲི་བ་མཉམ་དུ་གཅིག་བྱས། ཨ་ནི་གཅིག་ནི་ད་ད་ལྟའི་ཆ་ལ་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་འདི་ང་རང་སྒེར་གྱི་མཐོང་ཚུལ་མང་པོ་བྱུང་། སྤྱི་ཚོགས་དྲ་རྒྱའི་ནང་ལོགས་ལ་བཀའ་མོལ་གནང་མཁན་མང་པོ་ཞེ་པོ་ཅིག་བྱས། ཨ་ནི་དེའི་ཐོག་ལ་བཀའ་མོལ་གནང་མཁན་ཙམ་མ་ཡིན་པ། ཨ་ནི་དེ་ལ་དོ་སྣང་བྱེད་མཁན་དཔེ་མང་པོ་འདུག་དྲན་གྱི་འདུག། དེ་འདྲ་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཞིག་ཐོག་ལ་ཡ་ཅིག་བརྒྱུད་སྤེལ་འགྲོ་ཡ་དེ་ཤུགས་ཆེན་པོ་ཞེ་པོ་ཞིག་འདུག་དྲན་གྱི་འདུག་ར། ཨ་ནི་དེའི་ཐོག་ལ་རྣམ་པ་ཚོ་གཉིས་ཀ་གིས་སྤྱི་ཚོགས་དྲ་རྒྱ་དེའི་ཐོག་ལ་གཟིགས་ཚུལ་དང་དགོངས་ཚུལ་ག་རེ་ཡོད། ཨ་ནི་སྤྱི་ཚོགས་དྲ་རྒྱ་དེ་ད་ཅིག་མི་མང་པོ་ཞིག་སྒེར་དེ་འདྲའི་ད་ཅིག་བེད་སྤྱོད་ལོག་པ་བཏང་སྲིད་པ་རེད། བེད་སྤྱོད་ངན་པ་བཏང་སྲིད་པ་རེད། ཡང་མིན་ན་བཟང་ཕྱོགས་ཐོག་ནས་བེད་སྤྱོད་བཏང་སྲིད་པ་ཞིག་རེད་བ། དེ་འདྲའི་ཐོག་ནས་སྤྱི་ཚོགས་དྲ་རྒྱ་དེ་གསར་ཁང་ཁག་གི་ཕྱག་ལས་གནང་ཡ་ལ་ཡ་ཁེ་ཕན་ཡོང་གི་ཡོད་ན། ཡང་མིན་ན་གྱོང་གུད་དེ་འདྲའི་ད་ཅིག་གདོང་ལེན་བྱས་དེ་འདྲ་ཆགས་ཀྱི་ཡོད་ན། དེའི་ཐོག་ལ་གཟིགས་ཚུལ་ག་འདྲ་ཡོད་ཞེས་ཞུ་ཡ་ཡིན། ཆོས་སྐྱིད་ལགས་དང་པོ་ཡིན། ཨོ་ཡ། ལགས་སོ། ཐུགས་རྗེ་གནང་། ད་ལྷ་རོང་ལགས་ཀྱིས་ལབ་རྒྱུ་ནང་བཞིན་ད་ང་ཚོ་སྤྱི་ཚོགས་ནང་ལ་ནམ་རྒྱུན་ནས་ད་ད་ག་རང་རེད། བརྒྱུད་ལམ་ད་སོ་ཤལ་མི་ཌི་ཡ་ཐུ་རུ་ནས་ད་མང་པོ་ཅིག་གིས་ད་ནམ་རྒྱུན་ནས་བཤད་བསྡད་མཁན་དེ་ཚོ་བཤད་བསྡད་ཀྱི་འདུག། ད་ག་དེང་སང་བི་ལོ་གར་མེད་པ་ལས་ད། བི་ལོ་གར་དེ་ཚོ་ད་ཁོ་རང་ཚོ་སྙིང་རྗེ་སོ་ཤལ་མི་ཌི་ཡ་ད་བེད་སྤྱོད་བཏང་དགོས་རེད་བ། ཡིན་ན་ཡང་ད་ཨིན་ཕོར་མེ་ཤིན་འདྲ་མི་འདྲ། ཨིན་ཕོར་མེ་ཤིན་གོ་ལ་ད་འདི་ལབ་དགོས་ར། ཧིར་སེ། ཧིར་སེ་ཡིན་རྒྱུ་དེ་ཚོ་བཤད་བཞག་རྒྱུ་དེ་འདྲ་མང་པོ་ཞིག་འདུག་བ། ད་དེ་འདྲ་ལ་ང་ཚོ་གི་ད་གསར་ཁང་གི་ལས་ཀ་གལ་ཆེན་པོ་ཅིག་བྱེད་ཡ་ཡོད་རེད་བསམ་གྱི་འདུག། ད་གསལ་བཤད་དེ་འདྲ་བྱེད་དགོས་ཡོད་ན། ད་ང་ཚོ་སུ་ལ་ཡང་དེ་འདྲའི་རྙོག་དྲ་དེ་འདྲའི་བྱུང་ཡོད་དུས་སྐབས་སུ་སྐད་ཆ་འགྲོ་ཤེས་པ་གསལ་བཤད་བྱེད་དགོས་ན་ང་ཚོ་གསར་ཁང་ནས་ལམ་ཁ་ཅིག་སྟོན་དགོས་རེད་བསམ་གྱི་འདུག། ད་དེ་སྒང་ལ་ཉམས་ཞིབ་བྱེད་སྐད་ཆ་བཤད་འདྲ་བོ་བྱེད་ག་བྱེད་ན་རེད་བ། ཡིན་ན་ཡང་ད་རང་གི་ལབ་རྒྱུ་འདྲ་བོ་རེད། ད་ང་ཚོ་ཡི་གསར་ཁང་དང་གསར་ཁང་ཁ་ཁ་ཅིག་ད་ངོས་འཛིན་དགོས་རེད་བསམ་གྱི་འདུག། ད་གཞན་པ་ཡང་གསར་ཁང་དང་སོ་ཤལ་མི་ཌི་ཡ་ད་ནིའུ་སི་ཆེ་ནལ་ལབ་དགོས་ར། ད་སོ་ཤལ་མི་ཌི་ཡ་ནང་ལ་བགྲོ་གླེང་བྱུང་ནས་རྒྱུ་དེ་ཚོ་མི་འདུག། ཚང་མ་མཉམ་དུ་བཟོ་ག་ཕྱིན་ན་ནི་ང་ཚོ་ཨིན་ཕོར་མེ་ཤིན་བདེན་པ་ག་རེ་རེད་དང་ཨིན་ཕོར་མེ་ཤིན་བདེན་པ་ག་རེ་མ་རེད་ལབ་ཡ་དེ་འཁྲུག་འགྲོ་གི་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་ཚོ་ཡང་མཚམས་མཚམས་གསར་ཁང་ཁོ་རང་ཚོ་ཡང་ད་མིས་ཨིན་ཕོར་མེ་ཤིན་དེ་འདྲའི་ད་ཨོན་ལའིན་སོ་ཤལ་མི་ཌི་ཡ་ལ་ཡོད་ཀྱི་དེ་ཚོ་ང་ཚོ་ཡང་ཨ་ཊེག་ཆགས་ཀྱི་རེད། ང་ཚོ་ཡང་འདི་སྒང་ལ་ནི་ད་ནོར་འཁྲུལ་ཤོར་གྱི་རེད། ང་ཚོ་ཕ་ཡུལ་གྱི་ཡང་ལཱསི་ཡར་པེན་ཌེ་མིག་དཀྱིལ་མ་ལ་ཡང་ང་ཚོ་གི་སོར་སི་ད་ང་ཚོ་སོར་སི་དེ་ཏག་ཏག་མེད་དུས་སྐབས་སུ་ང་ཚོ་གནས་ཚུལ་ཞིག་ཡག་པོ་ད་ཡག་པོ་སྟོན་ཐུབ་ཡོད་མ་རེད། ནོར་རེད། ཨ་ནི་བེག་ལེཤ་ཤུགས་ཆེན་པོ་ཅིག་སླེབས་རེད། ཡིན་ནའི་ད་ང་ཚོ་གསར་ཁང་དེ་ད་ད་ག་རང་ད་ཏིས་ཅིག་ཁ་ཁ་བཟོ་ཡ་དེ་ང་རང་ཚོ་ལས་འགན་རེད་བསམ་གྱི་འདུག་ར། ང་ཚོ་ནིའུ་སི་དེ་ཚོ་ད་དུང་ད་དོན་དང་ལྡན་པ་ཅིག་བཟོ་ཡ་དེ་དང་ཨ་ནི་ཡང་དྲི་བ་མི་མང་ང་སོར་སི་ཅིག་རག་ཚར་ནས་རྗེས་ལ་སོར་སི་མང་པོ་ཅིག་སྐད་ཆ་བཤད་ཡ་འདྲ་བོ་དང་ཨ་ནི་ང་ཚོ་མེན་པར་ཊི་ཅིག་ཡོད་རེད་བ། ད་ང་ཚོ་གནས་ཚུལ་ནང་ལ་སྐད་ཆ་བཤད་ས་གལ་ཆེ་ཤོས་དེ་མཉམ་དུ་སྐད་ཆ་བགྲོ་གླེང་བྱེད་ཀོན་སེན་ཊི་རག། ཨ་ནི་དེ་སྒང་ལ་གནས་ཚུལ་དྲི་དགོས་ན་དེ་འདྲའི་སྒང་ལ་ད་ང་ཚོ་གསར་ཁང་དེ་ཚོ་ད་དབྱེ་བ་ཕྱེ་ཐུབ་ཀྱི་རེད་བསམ་གྱི་འདུག་ར། ཡིན་ནའི་ད་ང་ཚོ་གི་ཡང་ད་བརྒྱུད་ལམ་མང་པོ་ཅིག་ལ་ད་ངེད་ཀྱི་ད་ཅི་ཨིན་སི་ཊ་གྷ་རམ་ཞུ་ཡིན། ཕེ་སི་བུག་ཨ་ནི་ཡུ་ཊུབ་དེ་ཚོ་ལ་ཡི་ད་ང་ཚོ་གི་ད་མང་ཆེ་དེང་སང་ང་ཚོ་ལ་ཝེབ་སའིཊ་ལྟ་མཁན་དེ་ད་ཉུང་ག་ཡོད་ལབ་ན་འགྲིག་གི་ཡོད་ན། ད་ང་ཚོ་མང་ཆེ་སོ་ཤལ་མི་ཌི་ཡ་སྒང་ལ་རང་ཡོད། སོ་ཤལ་མི་ཌི་ཡ་ལེན་སི་ཀེབ་དེ་དཔེ་ག་ལབ་དགོས་རེད། མི་ཚང་མ་གི་དཔེ་ཨེ་ཊེག་ཊིབ་འདུག་བ། དེང་སང་འདི་སྒང་ལ་ང་ཚོ་གི་ཕ་ཡུལ་གི་ད་ལཱ་སི་ཊི་ལོ་གཉིས་བྱུང་ཚར་ནས་ད་བི་ཌི་ཡོ་བཟོ་ཡ་འགོ་བཙུགས་རེད། བི་ཌི་ཡོ་རི་པོར་ཊར་བྱེད་ཡ་འགོ་བཙུགས་རེད། ད་ང་ཚོ་ཊི་ཝི་ཇར་ན་ལི་ཛམ་ལབ་དགོས་རེད་བ། མི་ཚང་མ་ལ་ག་ཅི་ན་ན་ཨ་ཊེན་ཤན་སི་པེན་ཚང་མ་གི་ཉུང་ཉུང་ཆགས། ཨ་ནི་ཀློག་ཡ་དེ་འདྲའི་ད་མི་དེ་ཚོ་གི་ད་ཁ་ལོ་ནམ་རྒྱུན་གོམས་གཤིས་མེད་ན་ནིའུ་སི་ཀློག་མཁན་དེ་འདྲ་མི་འདུག་ཨ། ཧེཌ་ལའིན་དེ་གཅིག་པུ་ད་ཨ་ནི་ཡང་པེ་ར་གྷ་རཕ་དང་ཤོས་དེ་ད་ཁ་ལོ་ད་སེན་སེ་ཤ་ན་ལའི་ཛི་ནིའུ་སི་ལབ་དགོས་ར། ཁོང་ཚོ་ལ་ལྟ་ནས་ནི་ཤེར་བྱེད་ཡ་ད་དེ་འདྲ་མང་པོ་འདུག་ཨ། ད་དེ་ད་འོ་འདི་ཕྱིན་ད་ང་ཚོ་ལ་ད་ Benefits ལབ་དགོས་རེད། ཁེ་བཟང་ཁེ་ཕན་ཡོད་རེད། ཡང་གྱོང་ཡང་ཡོད་རེད། ད་ང་ཚོ་ནི་ང་ཚོ་མཉམ་དུ་འབྲེལ་གྱི་ཅིག་དཀའ་ངལ་གཅིག་ཡོད་རེད་དེ། ཡིན་ན་ཡང་ད་ང་ཚོ་གི་ནིའུ་སི་ལབ་ན་ཁ་ཁ་ཅིག་སོར་སི་དང་ཨིན་ཕོར་མེ་ཊིབ་ཨིན་ཝེ་སི་ཊི་གེ་ཊིབ་ཡོང་ཐུབ་ཡས་ཀྱི་ཅིག་ང་ཚོ་གི་འབད་བརྩོན་དེ་བྱེད་ཀྱི་ཡོད་རེད་བ། འོན་ཏེ་འབད་བརྩོན་འདི་ད་མིས་ཨིན་ཕོར་མེ་ཤིན་ད་རང་གི་དྲི་བ་ངེད་ཀྱི་ཏག་ཏག་གོ་ཡོད་ན་སོ་ཤལ་མི་ཌི་ཡ་སྒང་ལ་ད་འདྲ་མིན་སྣ་ཚོགས་བཤད་དེ་ཡོད་དུས་སྐབས་སུ་མི་ཚང་མ་ད་ཡེ་སི་ཕྱོགས་གཅིག་ལྟ་ན་ཡང་ད་ཡག་པོ་རེད་མ་རེད། ད་ང་ཚོ་གི་དམངས་གཙོ་ལབ་ན་ད་ག་རང་རེད་བ། ཚང་མ་ལ་ཝོའི་སི་བྱེད་ཀྱི་ཡོད་རེད། ཚང་མ་གི་སྐད་ཆ་ཉན་ཐུབ་བྱེད་དགོས་རེད་བ། ད་ང་ཚོ་ཡིན་ནའི་ད་རྙོག་དྲ་ཅིག་ལངས་ཚར་ན་སྐད་ཆ་ཚང་མ་ཉན་དགོས་རེད་ད། འོག་ལ་ཀོ་མེན་ཊི་སེག་ཤན་ནང་ལ་ཡོད་ཀྱི་ཚང་མ་ཀོ་མེན་ཊི་ཀློག་དགོས་རེད། ཨ་ནི་མི་གཅིག་གིས་འགྲིག་མི་འདུག་ག་རེ་འགྲིག་མི་འདུག་ལབ་དུས་ང་ཚོ་འོ་འདི་ལྟ་དགོས་རེད། འོ་འདི་ལས་ཀ་འདི་ད་གལ་ཆེན་པོ་རེད། ཨ་ནི་རང་གི་ལབ་རྒྱུ་ད་ལའིན་འདི་བྷ་ལར་འདྲ་བོ་ཆགས་འགྲོ་གི་འདུག་ཡིན་ན་ཡང་ད་ད་ལྟ་ཧོབ་ཕུ་ལི་ང་ཚོ་ད་ལྟ་ང་རང་ཚོ་གི་ཅིག་ཌིའུ་ཊི་འདི་རི་ཊེན་བྱེད་ཐུབ་རེད་བསམ་གི་འདུག་འོ་ཡ། བསོད་ནམས་བཟང་མོ་ལགས། ལགས་སོ། ད་ལྟ་སྤྱི་ཚོགས་ཀྱི་ད་ཅིག་དྲ་རྒྱ་དང་ད་ག་ནང་བཞིན་ང་རང་ཚོ་གི་གསར་འགྱུར་བརྒྱུད་ལམ་བར་ལ་ཡ། ངས་ཀྱི་ད་ཅིག་བཟང་ཕྱོགས་དང་ངན་ཕྱོགས་གཉིས་ཆར་གྱི་ད་ཁྱད་པར་ཡོད་རེད་བསམ་གྱི་འདུག་ར། བཟང་ངན་ཆ་དེ་ག་རེ་ཟེར་ན་ང་ཚོ་གནས་ཚུལ་མང་པོ་ཅིག་མཁོ་སྒྲུབ་བྱེད་ཐུབ་ཀྱི་འདུག་སྤྱི་ཚོགས་དྲ་རྒྱ་དུ་བ་ལ་ཡ། དཔེར་ན་ཆ་བཞག་པ་ཡིན་ན་ད་ལྟའི་ཆ་ལ་ང་ཚོ་མང་ཆེ་གསར་འགྱུར་བརྒྱུད་ལམ་ཁང་གི་གསར་འགོད་པ་མང་ཆེ་རྡ་རམ་ས་ལ་དང་ད་ཅིག་རྒྱལ་ས་ཁག་དང་ཅིག་མི་ཚོགས་ཆེ་ས་དེ་གས་ལ་ཡོད་རེད་བ། ད་ཡིན་ནའི་དེང་སང་ང་ཚོ་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་སྔོན་མ་དང་མ་འདྲ་བ། ལུང་ཁུག་ལ་གནས་ཚུལ་ག་རེ་བྱུང་བ་ཡིན་ནའི་རེད། བྱུང་བ་ད་ག་ལ་དེ་མ་ཐག་ཏུ་ཧ་གོ་ཡ་ད་དེ་ཚོ་སྤྱི་ཚོགས་དྲ་རྒྱ་རང་གི་ད་ཕན་ཡོན་རེད་བསམ་གྱི་འདུག་ད་ང་ཚོས་བེད་སྤྱོད་ཡག་པོ་བྱས་ནས་བཏང་ཐུབ་ན། ང་ཚོས་གནས་ཚུལ་ཡར་མཁོ་སྒྲུབ་བྱས་ལས་ནམ་སང་ནམ་སང་གནས་ཚུལ་གསར་པ་གསར་པ་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད། ས་ཆ་ཐག་རིང་པོ་ལ་བྱུང་བའི་གནས་ཚུལ་དེ་འདྲས་མཁོ་སྒྲུབ་བྱེད་ཐུབ་ཀྱི་ཡོད་རེད། ད་ག་ནང་བཞིན་ང་རང་ཚོའི་གནས་ཚུལ་ཅིག་མར་སྤེལ་ཡ་ཡིན་པ་ཡིན་ནའི་སྤྱི་ཚོགས་དྲ་རྒྱ་ལ་ཡ་ཅིག་སྤེལ་བ་ཡིན་ན་ནམ་སང་ད་ག་ལ་ས་ཆ་ཐག་རིང་པོ་ལ་སྙོབ་ཐུབ་ཡ་ད་ཅིག་ཚང་མ་ལ་ཁེ་ཕན་ཡོད་རེད་བ། ཡིན་ནའི་འདིའི་ནང་ལོགས་ལ་ཡ་ད་ཅིག་ང་ཚོའི་གི་གསར་འགྱུར་ག་རེ་ཡིན་པ་དང་དཀྲོག་གཏམ་ག་རེ་ཡིན་པ་དང་དེ་ཚོ་ཏིས་ཅིག་དབྱེ་བ་བྱས་ཏེ། ད་སྤྱིར་བཏང་གསར་འགྱུར་བརྒྱུད་ལམ་གཅིག་པོ་མ་རེད། མི་མང་གི་ངོས་ནས་དབྱེ་བ་བྱས་ཏེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ཅིག་ད་སྤྱིར་བཏང་མི་མང་ལ་ཡ་འགྲིག་གི་མ་རེད་ལབ་ན་ད་འགྲིག་གི་མ་རེད། ད་ཅིག་ང་ཚོ་ག་དུས་ནས་ལས་ཅིག་མིའི་རང་བཞིན་ཡིན་གྱི་རེད་བ། ང་ཚོ་རྙོག་དྲ་འདྲ་བོ་དེ་གས་ལ་ད་ཅིག་ང་ཚོ་ཚང་མ་དགའ་བོ་ཡོད་རེད་བ། ཅིག་བྱུང་ཤག་ལབ་ན་ད་འདི་ག་རེ་བྱུང་རེད། འདི་ག་རེ་བྱུང་རེད། ཨ་ནི་ད་ངས་ཧ་འདའི་ཆ་ལ་ང་ཚོ་སྤྱི་ཚོགས་དྲ་རྒྱ་སྒང་དུ་བ་ལ་ང་ཚོ་མི་ཁ་ཤས་ད་བེད་ཁོ་ར་གསར་འགོད་པ་གསར་འགྱུར་བརྒྱུད་ལམ་ལས་མང་ང་ལྟ་མཁན། གསར་འགྱུར་བརྒྱུད་ལམ་ལས་དེ་ལ་ཡ་ཀོ་མེན་མང་ང་སྤྲད་མཁན་དང་འདི་ཚོ་གླེང་སློང་བྱེད་པའི་སྐབས་ལ་མང་པོ་ཞིག་གིས་དེ་ཚོའི་གི་སྐད་ཆ་དེ་ཚོ་རྫུན་མ་ཡིན་པ་དང་འུར་ཡིན་པ་དང་དེ་འདྲ་ཧ་གོ་གི་ཡོད་རེད། དེ་ལ་ཡིན་ནའི་དེ་ལ་དགའ་མོས་ཆེན་པོ་ཞེ་པོ་བྱས་ནས་ད་ཅིག་འཁོར་བསྡད་དེ། ག་ལེ་ག་ལེ་ད་ག་འདྲ་སྔོན་མ་སྔོན་མ་མའོ་ཙེ་ཏུང་གིས་བཤད་པ་རེད་ཟེར་གོ་ར། སྐྱག་རྫུན་བརྒྱ་བཤད་ན་བདེན་པ་ཆགས་འགྲོ་གི་རེད་ཟེར་ཅིག་དེ་འདྲའི་འདྲ་བོ་ཆགས་འགྲོ་ཡས་ཀྱི་ཉེན་ཁ་ཅིག་འདུག་བ། ད་ཅིག་ག་དུས་ནས་སྤྱི་ཚོགས་ནང་ལོགས་ལ་འདྲ་མི་འདྲ་སྤེལ་བསྡད་ན། ག་ལེ་ག་ལེ་མི་གི་ཀླད་པ་ལ་ཡ་བེད་ཁོ་ར་བསམ་བློའི་ནང་ལོགས་ལ་ད་མི་ད་ལྟ་འདི་ཡིན་སར་ཐེངས་མ་གཅིག་མ་རེད། ད་དཔེ་མང་པོ་དེ་འདྲའི་སྒང་ལ་ཡ་གནས་ཚུལ་དེ་འདྲའི་དཔེ་མང་པོ་གོ་མྱོང་ཡོད་ལས། ཡིན་རྒྱུ་བཤད་མཁན་འདི་རང་འཇགས་ཡིན་པ་འདི་གི་ཚོར་བ་འདི་བརླག་འགྲོ་གི་འདུག་བ། གནས་ཚུལ་འདི་འདྲ་བོ་མང་པོ་གོ་མྱོང་ཡོད་བསམ་པའི་གི་ཚོར་བ་འདི། འདི་སོང་ཙང་འདི་མེད་པ་ཆགས་ཐུབ་ཡ་ལ་ཡ་གསར་འགྱུར་བརྒྱུད་ལམ་རང་གི་ཡང་ལས་འགན་རེད་བསམ་གི་འདུག་ར། གསར་འགྱུར་བརྒྱུད་ལམ་གྱི་ཨིན་ཝེ་སི་ཊི་གེ་ཊིབ་ཇར་ན་ལི་ཛམ་སྒང་ལ་ཡ་ཤུགས་ཆེ་རུ་བཏང་ཡ་དང་། ང་རང་ཚོ་རང་གི་དེ་ཚོའི་རྙོག་དྲ་འདྲ་བོ་ཅིག་བྱུང་པ་ཡིན་ན་རྙོག་དྲ་དེ་གི་རྒྱབ་ལྗོངས་དང་ཚང་མ་སྔོག་བྱས། དངོས་གནས་མི་དེ་ཚོ་གི་འདི་ལབ་ཡ་དེ་རེད་འདུག་བས་རེད་མི་འདུག་བས་དེ་གས་ཚང་མ་བྱས་ཨ་ནི་གསལ་སྟོན་བྱེད་ཐུབ་ཀྱི་ཡོད་ན། ཨ་ནི་ག་ལེ་ག་ལེ་མི་དེ་གས་དེ་དཀྲོག་གཏམ་ཡིན་པ་དེ་ཁུངས་འཁྱོལ་འགྲོ་གི་རེད་བ། དེ་གས་དེ་སྐྱེལ་ཐུབ་ཡས་ལ་ང་ཚོ་གསར་འགྱུར་བརྒྱུད་ལམ་གྱི་ད་ཅིག་ལས་ཀ་བྱེད་ཡས་ལ་ཡ་ཡར་རྒྱས་བཏང་འོ། ད་ད་ལྟའི་ཆ་ལ་ང་ཚོ་སྤྱིར་བཏང་བཙན་བྱོལ་སྤྱི་ཚོགས་ཅིག་ལ་དཔག་པའི་ད་ང་རང་ཚོ་སྤོབས་པ་བྱེད་དགོས་ཡ་འདྲ་བོ་ཞིག་རེད་བསམ་གི་འདུག་གསར་འགྱུར་བརྒྱུད་ལམ་ག་ག་སུ་ཡོད་པ་ད་ད་ལྟའི་ཆ་ལ་སྔོན་མ་འདྲ་བོ་ཡིན་ན་ཅིག་འགོ་ཁྲིད་ལ་ཡ་དྲི་བ་བཀོད་མ་ནུས། ང་རང་གསར་འགོད་པ་དང་པོ་བྱེད་པའི་སྐབས་ལ་འགོ་ཁྲིད་ལ་དྲི་བ་བཀོད་ནུས་མཁན་དཔེ་ཉུང་ཉུང་འདུག་གསར་འགོད་པ། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཚང་མ་དྲི་བ་གཅིག་མཇུག་གཉིས་མཐུད་བཀོད་ཐུབ་ཡས་ཀྱི་གནས་སྟངས་འདྲ་བོ་ཅིག་བར་དུ་སླེབས་ཡོད་རེད། འདི་ཁོ་རང་ངའི་ཡར་རྒྱས་དཔེ་ཆེན་པོ་རེད་བསམ་གི་འདུག་ཡར་རྒྱས་ལ་མཐའ་མེད་དུས་དེ་བས་ཡར་རྒྱས་བཏང་ཡ་ཡོད་རེད་བ་ང་ཚོ། ད་ད་ལྟའི་ཕྱིན་རྗེས་ད་ང་ཚོ་རྙོག་དྲ་འདྲ་བོ་དེ་ཚོ་སྤྱི་ཚོགས་ནང་ལོགས་ལ་རྙོག་དྲ་འདྲ་བོ་བྱུང་གི་ཡོད་པ་ཡིན་ན། འདི་གི་རྒྱབ་ལྗོངས་ལ་ད་ཅིག་ང་ཚོ་མི་གི་ད་སི་པེ་ཀུ་ལེ་ཤན་དེ་འདྲའི་འདྲ་མི་འདྲ་མང་པོ་ད་འདི་རྒྱབ་ལོགས་ལ་འདི་འདྲའི་ཡོད་རེད། སྔོན་མ་སྔོན་མ་འདི་འདྲའི་ལབ་ཡོད་རེད། དེ་ཚོ་དངོས་གནས་རེད་འདུག་བས་རེད་མི་འདུག་བས་དེ་ཚོ་རྟོག་ཞིབ་ཅིག་གནང་པ་ཡིན་ན། ཨ་ནི་ཉམས་ཞིབ་མཐིལ་ཕྱིན་པའི་གི་གསར་འགྱུར་དེ་འདྲ་སྟོན་ཐུབ་པ་ཡིན་ན། འདི་གི་ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡ་མི་གཞན་པ་ཅིག་དཀྲོག་གཏམ་འདྲ་བོ་དང་ཅིག་འདྲ་མི་འདྲ་གོ་ནས་ཅིག་བཤད་བསྡད་མཁན་དང་འདིའི་རིགས་དེ་ཚོ་རང་བཞིན་གྱིས་ཉུང་རུ་འགྲོ་ཡ་དང་དེ་གས་དེ་ཆོ་མེད་པ་ཡིན་པ་དང་དེ་གས་དེ་ཁུངས་ལུང་མེད་པ་ཡིན་པ་དང་དེ་གས་དེ་ར་འཕྲོད་འགྲོ་གི་རེད་བསམ་གི་འདུག་ཡང་། ཐུགས་རྗེ་གནང་། ད་འདི་རྗེས་ལ་ང་ཚོ་གི་ད་དྲི་བ་ལྔ་པ་ཟེར་ན་མི་འདུག་དྲི་བ་ལྔ་པ་འདི་ང་ཚོ་གི་ད་ལྟ་རི་ཀ་ལགས་དང་ཡ་འཇིགས་མེད་ལགས་གཉིས་ཀ་གི་ཕྱག་བཀྱགས་གནང་། ཡ་རི་ཀ་ལགས། རི་ཀ་ལགས་སྐད་མིའུ་ཊི་བྱས་སྐད་བཀག་བཞག་ཨོ་དེ་འདྲ་བསྟན་འཛིན་བཟང་པོ་ལགས་གསུངས་ཡ་དེ་དེ་ལས་འགྲོ་སོང་འགྲོ་བཏང་ཡ་དེ་ད་གཙོ་བོ་ཧྲ་གི་རེད་པ། དམིགས་བསལ་དེ་འདྲ་investigative reporting ཟེར་དུས། ཡིན་ན་དེ་འདྲ་འཛམ་བུ་གླིང་ནང་ལོགས་གསར་ཁང་ཁ་ཤས་དེ་འདྲ་ཞིག་གི་འདུག Investigative report ཟེར་དུས་གསར་འགོད་པ་གསར་ཁང་འདྲ་མ་འདྲ་ནས་ཨ་ནི་མཉམ་རུབ་ཐོག་ནས་ཨ་ནི་ལས་ཀ་བྱས། ཨ་ནི་ཁོ་ཚོ་མཚམས་མཚམས་འདི་གནས་ཚུལ་ཆེན་པོ་འདི་སྟོན་ཐུབ་ཀྱི་འདུག་དེ་འདྲ་འདྲ་བོ་འདི་ཐབས་ཤེས་བྱས་ཡོད་རེད་བོད་པའི་གསར་ཁང་ནང་ལོགས། རི་ཀ་ལགས་ང་དེ་འདྲའི་ད་ལྟ་བར་དུ་བྱས་ཡོད་པ་ང་གོ་མྱོང་མེད་ར། ད་ཅིག་ང་རང་ངོས་ནས་འདི་བྱེད་མྱོང་མེད། སྤྱིར་བཏང་དེ་འདྲའི་བྱས་པ་ཡིན་ན་ངས་ཀྱི་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན། ང་ཚོ་གསར་འགྱུར་བརྒྱུད་ལམ་ནང་ལོགས་ལ་ཡོད་མཁན་གྱི་མི་མང་ཆེ་ཅིག་ད་ང་ཚོ་ད་ཅི་ནས་ངས་ཞུས་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་དེ་དཔེ་ཆུང་ཆུང་རེད་བ། སྤྱི་ཚོགས་ཆུང་ཆུང་ཡིན་དུས་ཙམ་པ་ལ་ཡ་ཨ་ནི་ཡ། ངས་ངོ་ཤེས་པ་དང་ཡང་ཁོ་རང་མི་གསར་འགོད་པ་གཞན་པ་ཅིག་གིས་ངོ་ཤེས་པ་ཡིན་ནའི་རེད། ད་དེ་གའི་ཚང་མ་མ་འདྲ་ཡིན་དུས་ཨ་ནི་ང་ཚོ་རྒྱབ་ལྗོངས་ཀྱི་གནས་ཚུལ་དང་ཚང་མ་མ་འདྲ་ཡིན་དུས་ཡང་རྒྱབ་ཕྱོགས་ཚང་མའི་གི་གནས་ཚུལ་སླེབས་ཐུབ་ཡས་དང་ཕྱོགས་ཚང་མའི་གི་བསམ་བློ་སླེབས་ཐུབ་ཡས་དང་དེ་ཚོ་ལ་ངས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་ལྟའི་ཆ་ལ་ང་རང་དྲན་ཡས་ལ་ཨ་འདྲ་སྤྱིར་བཏང་ང་རང་གི་དྲན་ཡས་ལ་ཡ་investigative journalism བྱེད་ཡོད་པ་ཁོ་རང་ང་དྲན་གྱི་མི་འདུག་དངོས་གནས་ཀྱི་ད་ཅིག་མཐིལ་ཕྱིན་པ་རྙོག་དྲ་འདྲ་བོ་ཅིག་ལ་མཐིལ་ཕྱིན་པ་གླེང་སློང་བྱས་རྒྱབ་ལྗོངས་རྒྱབ་བེད་ཁོ་ར་རྒྱབ་ལྗོངས་དང་ཚང་མ་ལོག་ལ་ཉམས་ཞིབ་བྱས་དེ་འདྲ་བྱས་ནས་བཏོན་ཡོད་པ་ང་རང་གིས་དྲན་གྱི་མི་འདུག་ད་ཡིན་ནའི་སྔོན་མ་སྔོན་མ་འདུག་པ་ལ་ཡ། ད་ལྟ་ངས་ད་ཅི་རྣམ་པ་ཚོ་ལ་ཞུས་སོང་། 90 གོ་གྲངས་ནང་ལོགས་ལ་དང་པོ་དང་པོ་དམངས་གཙོ་ད་ཅིག་དང་པོ་ཐོན་པའི་སྐབས་དུས་འདུག་པ་ལ། དེ་དུས་འདུག་པ་ལ་ད་ང་ཚོ་གཞུང་ལ་ཡ་སྐྱོན་བརྗོད་གནང་བྱས་ད་ཅིག་དེ་མ་འགྲིག་པའི་གི་འདི་ཐེར་འདོན་གནང་ཡ་ད་དེ་ཚོའི་གི་གནས་ཚུལ་དང་པོ་དང་པོ་ཐོན་འདུག་པ། ད་དེ་ཚོ་ཅིག་དངོས་གནས་ཀྱི་ད་ཡང་གསར་བརྗེ་རང་རེད་བསམ་གྱི་འདུག་གསར་འགྱུར་བརྒྱུད་ལམ་རང་ལ་བསམ་བློ་བཏང་བ་ཡིན་ན། འཇིགས་མེད་ལགས། ལགས་སོ། ཨ་ནི་ལྷ་རོ་ང་ཚོ་ད་ལྟ་དྲི་བ་ལྔ་པ་དེ་ལ་རེད་འདུག་གས། ང་ཚོ་སི་ཀོ་རིང་སྐབས་དེ། ང་ཚོ་ད་ལྟ་དྲི་བ་ལྔ་པ་དེ་འདི་ཡིན་རེད་བ། ཨ་ནི་སྤྱིར་བཏང་མང་གཙོའི་སྤྱི་ཚོགས་ཤིག་གི་ནང་ལོགས་ལ་གསར་ཁང་ཁག་གི་ཕྱག་ལས་གནང་ཕྱོགས་དེ་མང་གཙོ་གི་རང་བཞིན་ལྡན་པའི་གི་ཨ་ནི་ཕྱག་ལས་གནང་ཐུབ་ཀྱི་ཡོད་མ་རེད་ཟེར་གི། ད་སྤྱིར་བཏང་ང་ཚོ་བརྒྱ་ཆ་སྤྲད་ཕྱོགས་འགྲོ་ཞིག་འདུག་དེ་བརྒྱ་ཆ་སྤྲད་ཕྱོགས་དེ་གི་ཐོག་ནས་ད་རེས་དེ་ད་ལྟ་སྐུ་མགྲོན་རྣམ་པ་གཉིས་ད་ལྟ་མེ་ཌམ་བཟང་མོ་ལགས་དང་ཆོས་སྐྱིད་ལགས་གཉིས་ཀྱིས་སྤྱི་ཡོངས་ཀྱི་བོད་པའི་གསར་ཁང་གི་ཕྱག་ལས་གནང་ཕྱོགས་ཀྱི་ཐོག་ནས་བརྒྱ་ཆ་ཕུལ་ན་འགྲིག་ས་རེད། ཡང་མིན་ན་ཨ་ནི་སོ་སོའི་གསར་ཁང་གཞི་བཞག་བྱེད་དུས་བརྒྱ་ཆ་ཕུལ་ན་འགྲིག་ས་རེད་ཞུ་ཡ་ཡིན། བརྒྱ་ཆ་ཕུལ་རྒྱུ་འདི་ཨ་ནི་ཕུལ་བའི་གི་གནས་སྟངས་འདི་གི་ཐོག་ནས་ཨ་ནི་མི་མང་གིས་ཨ་ནི་ཅིག་ད་གསར་ཁང་ཁག་གི་ཐོག་ནས་གནས་ཚུལ་ཏོག་ཙམ་ངས་མཁྱེན་རྟོགས་ཡོང་ཡ་ལ་ཐུགས་ཕན་གསོས་ཀྱི་རེད་དྲན་གྱི་འདུག་དེ་རིང་ང་ཚོས་ད་བརྒྱ་ཆ་སྤྲོད་ས་གི་བརྗོད་གཞི་དང་མ་བཟོ་ན་གཞི་གཙོ་བོ་གསུམ་ཡོད། གཅིག་དེ་གསར་ཁང་ཁག་གི་རང་དབང་དང་། གཉིས་དེ་གསར་ཁང་དང་འབྲེལ་བའི་ཐོག་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨི་ཀུ་ཨ་ལི་ཊི་ཟེར་གྱི་རེད་བ། ཨ་ནི་འདྲ་མཉམ་གྱི་ཐོག་ནས་ག་འདྲ་ཞིག་གནང་གི་འདུག་ཨ་ནི་གསུམ་པ་དེ་སྤྱི་ཚོགས་དྲ་རྒྱ་གི་སྟངས་འཛིན་དང་འབྲེལ་བའི་ཐོག་གསར་འགྱུར་བརྒྱུད་ལམ་གྱི་སྟངས་འཛིན་དང་འབྲེལ་བའི་ཐོག་ནས་བསྒྱུར་ཞིག་དྲི་བ་ཡིན། ཨ་ནི་ད་དྲི་བ་འདི་ང་ཚོ་འགོ་བཙུགས་འདི་དང་ཞོར་ལ་ཨ་ནི་ངོ་སྤྲོད་ཞིག་གནང་རོགས་གནང་། འཇིགས་མེད་ལགས་འདི་གནང་སྟངས་འདི་ག་འདྲ་ཡིན་མིན་ཨ་ནི་དེ་ལ་དཔག་པའི་ང་ཚོ་ཞིག་བརྒྱ་ཆ་ཕུལ་རོགས་གནང་ཞེས་ཞུ་ཡ་ཡིན་ནམ། ལགས་སོ། ད་ལྟ་བརྒྱ་ཆ་དེ་ཀླད་ཀོར་དེ་དམའ་ཤོས་དེ་ཡིན། ཨ་ནི་གསུམ་པ་དེ་མཐོ་ཤོས་ཡིན། ཨ་ནི་བརྒྱ་ཆ་དེ་ཚོ་ད་ལྟ་ང་ཚོ་each point ལ་ང་ཚོ་བརྒྱ་ཆ་1་དགོས་འདུག་ཨ་ནི་ཨོ་ཊོ་མེ་ཊིག་ལི་ཨེ་ཝ་རེཇ་བྱེད་ཀྱི་འདུག་ཨ་ནི་འོ་དེ་འདྲས་འགྲོ་ཡ་ཡིན། ཨ་ནི་རི་ཀ་ལགས་ད་ལྟ་སྣོན་པ་འདྲ་བོ་གང་ཡོད་ན། རི་ཀ། རི་ཀ་ལ་སྐད་མིའུ་ཊི་ཟེར། རི་ཀ་ལ་སྐད་མིའུ་ཊི་ཟེར། དགོངས་དག་དགོངས་དག་དྲི་བ་དང་པོ་དེ། ཨིན་ཌི་ཀེ་ཊར་དང་པོ་དེ་འདིར་འདུག Patterns of news media use. དང་པོ་དེ་ལ་རང་པིས་འགྲེལ་བཤད་རྒྱབ་ཐུབ་ས་རེད་པས། ང་ཚོ་དེ་ད་ལྟ་ག་ལ་བ་དེ་ཨིན་ཌི་ཀེ་ཊར་དེ་ག་རེ་ཡིན་པ་དེ། རེད་རེད། ངས་ད་ལྟ་གོང་ལ་ཞུས་པ་ཡིན། ད་ལྟ་ང་ཚོ་འདི་ད་ལྟ་ང་ཚོ་ད་ལྟ་ལེ་ཚན་འདི་དམིགས་བསལ་གྱིས་ང་ཚོ་ད་ཕྱི་རྒྱལ་གྱི་འགྲོ་སྟངས་དེ་འདྲའི་རུ་ཞུ་བ་འདི་ང་ཚོ་ད་དཔེ་བླངས་བྱེད་དུ་ཞིག་བྱེད་ཀྱི་ཡོད། དང་པོ་དེ་ཕི་རི་ཌམ་ནས་འགོ་བཙུགས་པ་ཡིན་པ་ན་ཨ་ནི་འདི་ནང་གསེས་ གསར་འགོད་གསར་འགྱུར་བརྒྱུད་ལམ་ཁག་ལ་རང་དབང་ག་ཚོད་ཡོད་མེད་དེ། ད་Pattern of News Media ལབ་དེ་འདི་ལ་ཁོང་འབྲེལ་བ་ཐོག་ནས་ཨང་ཀི་གསུམ་ཡིན་ན་ཨང་ཀི་གསུམ་ག་འདྲ་སྤྲད་ཐུབ་རེད། གཉིས་ཡིན་ན་ག་འདྲ། གཅིག་ཡིན་ན་ག་འདྲ། ཀླད་ཀོར་ཡིན་ན་ག་འདྲ་སྤྲད་ཡོད་ར། དེ་ཁ་སང་རྣམ་པ་ཚོ་ལ་ང་ཚོ་ཨིན་ཌི་ཀེ་ཊར་ཕུལ་བ་ཞིག་སོང་། བརྒྱ་ཆ་ཕུལ་སྟངས་དེ་དོན་དོན་ཐུབ་ན་ག་ལ། ཨོ། དེ་ལབ་དུས་དང་པོ་དེ་འདི་རེད། དེ་ད་གསར་ཁང་ལ་གསར་འགྱུར། གསར་ཁང་ནས་གསར་འགྱུར་ལ་དུས་ཚོད་ག་ཚོད་བེད་སྤྱོད་གཏང་གི་ཡོད་པ་དེ་རེད་འདུག་ད་ཀླད་ཀོར་ཡིན་ན་དེ་རེད་འདུག་གསར་འགྱུར་ལ་དུས་ཚོད་བེད་སྤྱོད་མ་བཏང་ཞེས་མང་ཆེ་ད་ག་ལབ་དགོས་རེད། ད་གཞན་དག་འདི་སློབ་ཟུར་དང་གཞས་བཏང་ཡས་དང་གློག་བརྙན་འཁྲབ་མཁན་ཁེར་ཆེན་པོ་འདི་ལ་དུས་ཚོད་བེད་སྤྱོད་བཏང་། ཨ་ནི་གསར་འགྱུར་ལ་བེད་སྤྱོད་མ་བཏང་ཡས་བྱས། ཨ་ནི་འདི་ཀླད་ཀོར་དེ་བྱས། དེ་ག་ད་འཇིགས་མེད་ལགས་ཁྱེད་རང་དེ་ཊེབ་དང་པོ་དེ་ལ་འགྲོ་གས། ཨ་ནི་དེ་ལ་ང་ཚོ་དེ་ལས་རག་འདུག་ཨོ། འདི་ཀླད་ཀོར་རེད། ད་གཅིག་ཡིན་ན་ཨ་ནི་གསར་འགྱུར་ཚོ་མི་མང་ནང་ལོགས་ཁག་ཅིག་སྙོབ་ཐུབ་ཡས་འདྲ་བོ་རེད། ད་གཅིག་ཨིན་ཇི་ལབ་ན་ཨེ་ལིཊ་ད་སློབ་སྦྱོང་ཡོད་པ་ད་དེ་ཚོ་ཡིན་ནའི་མི་མང་གང་ག་ལ་ཁྱབ་མ་ཐུབ་པ་རེད། ད་ཨང་ཀི་གཉིས་སྤྲད་ན་ཨ་ནི་མི་མང་མང་ཆེ་ལ་ཁྱབ་ཀྱི་ཡོད་པ་རེད། དེ་འདྲ་རེད་འདུག་ད་གསུམ་ཡིན་ན་ཨ་ནི་མི་མང་གང་ས་ལ་ཁྱབ་ཐུབ་ཡ། འདི་རེད། ད་ཨ་ནི་ང་ཚོ་སི་ཀོ་རིང་དེ་ལ་འགྲོ་ན། ཨ་ནི་དེ་ལ་ཨང་ཀི་ག་ཚོད་སྤྲད་ཡིན་པས་བཟང་པོ་ལགས། གཅིག་ང་རང་རླུང་འཕྲིན་བཤད་མཁན་ཅིག་ཡིན་པའི་ཆ་ནས་ད་ང་3་སྤྲད་ཀྱི། ད་ང་རང་ད་ཅི་ད་ཨིན་ཌི་ཀེ་ཊར་སི་འདི་སྔོན་ལ་རག་སོང་བ། ད་ང་རང་བསམ་ན་ད་ད་ལྟ་ང་ཚོ་གི་ནམ་རྒྱུན་ད་མི་ཌི་ཡ་ཡུ་སི་དེ་མང་པོ་ཡོད་མ་རེད། ད་ང་ཚོ་གི་ཅིག་དེ་མང་ཆེ་པི་རིན་ཊི་རེད་བ། ཨ་ནི་ད་དེ་འདྲས་ཡིན་དུས་སྐབས་སུ་ད་ངས་དེ་ལ་ཨང་ཀི་གཅིག་སྤྲད་ན་འགྲིག་ས་རེད། འདི་ལ་ང་ཚོ་གི་པི་རིན་ཊི་རང་ཡིན་དུས་ཡ། ད་གཉིས་པ་དེ་དེ་རེད་འདུག་ཨིན་ཇི་ལབ་ན། Diversity of news sources. How diverse are the sources used by the leading news media? ཨ་ནི་སོར་སེས་ཌའི་ཝར་སི་མང་ཡོད་ན་ཨ་ནི་དམངས་གཙོ་ཐོག་ལ་ཡག་ག་ཡོད་པ་རེད། ད་དེ་ལ་ཨ་ནི་ད་ག་ནང་བཞིན་གསར་འགོད་པ་ཞིབ་འཇུག་ག་ཚོད་ཞིག་ཡོད་པ་དེ་ནི་ང་ཚོ་ད་ལྟ་དེ་སྐད་ཆ་གསུངས་སོང་། Journalistic investigation དེ་ལབ་དུས་ཨང་ཀི་ཀླད་ཀོར་ཡིན་ན་ཨ་ནི། Leading news media depend on one source. ད་ག་ནང་བཞིན་ journalistic investigation དེ་ཞེ་དྲག་མེད་པ་འདྲ་བོ་རེད། དེ་མིན་ན་ཨང་ཀི་གཅིག་ཡིན་ན་ sources are uniform ཡིན་ནའི་དེ་འདྲ་ investigation, journalistic investigation ཏིས་ཡོད་པ་རེད་འདུག་ད་གཉིས་ཡིན་ན་ཨ་ནི་ investigation ཨོ་ཙམ་ཡོད་པ་རེད། ཨ་ནི་ད་གསུམ་པ་དེ་ད་ཡག་ཤོས་དེ་རེད་འདུག་འདི་ཚོ་ནས་ཨ་ནི་ཡང་བསྐྱར་ཅིག་སི་ཀོ་རིང་གནང་རོགས་ཞེས། ང་གཅིག་ང་ཡིན་ན་གཅིག་ཕུལ་གི། ནོ་ནི་ང་རང་ཡིན་ན་ད་ང་ཚོ་ད་ investigative ད་ནམ་རྒྱུན་ཤུགས་ཆེན་པོ་དེ་འདྲའི་བྱུང་མ་ཐུབ་ན་ཡང་ང་ཚོ་གི་ད་སོར་སེས་འདྲ་མི་འདྲ་ལག་པ་འཆང་ཐུབ་ཡ་གི་ཐབས་ཤེས་ད་བྱེད་ཀྱི་རེད། ཡིན་ཕྱིན་ང་རང་ཨང་ཀི་གཅིག་སྤྲད་ན་འགྲིག་ས་རེད། ཡ། ལགས། ད་གསུམ་པ་དེ་དེ་རེད་དོ། ཨིན་ཇི་ནང་ལོགས་ news focus ཟེར་ཨ་ནི་ད་ག་ནང་བཞིན་ news process། གསར་ཁང་ནང་ལོགས་ཨ་ནི་གསར་འགྱུར་བདམས་སྟངས་དེ་ཁྲིམས་འདྲ་བོ་ཞིག་ཡོད་རེད་པས། དེ་མིན་ན་སྒྲིག་སྲོལ་འདྲ་བོ་ཞིག་ཡོད་རེད་པས་མ་རེད་པས། འདི་གཙོ་བོ་དེ་རེད་འདུག་ད་དེ་རང་དབང་ཐོག་ལ་འགྲོ་གི་མ་རེད། ཡིན་ནའི་སྒྲིག་སྲོལ་འདྲ་བོ་ཞིག་ཡོད་རེད་པས། ད་ག་ནང་བཞིན་ཉི་མ་རེ་རེ་ཚོགས་འདུ་གནང་གི་ཡོད་རེད་པས། གསར་ཁང་ནང་ལོགས། ད་ཨང་ཀི་ཀླད་ཀོར་ཡིན་ན་ཨ་ནི་གསར་འགོད་པ་རང་ཐག་བཅད་ཡ་རེད་འདུག་དེ་འདྲ་ད་གསར་འགོད་ག་རེ་ཐོག་ནས་བྲིས་དགོས་ཡ་བྱས། ཁྲིམས་ཁས་མེད་པ་བྱས། ད་ཨང་ཀི་གཅིག་ཡིན་ན་ཨ་ནི་ཉི་མ་རེ་རེ་ཐེངས་གཅིག་ནང་ལོགས་གཅིག་བགྲོ་གླེང་བྱེད་ཀྱི་འདུག་གསར་ཁང་ནང་ལོགས། ཨ་ནི་ཨང་ཀི་གཉིས་ཡིན་ན་ཨ་ནི་ཉི་མ་རེ་རེ་ཐེངས་ཁ་ཤས་ཅིག་བགྲོ་གླེང་བྱེད་ཀྱི་ཡོད་པ་རེད། ཨ་ནི་ཨང་ཀི་གསུམ་པ་དེ་ཡིན་ན་ཨ་ནི་ཁོ་ཚོ་ཁྲིམས་ གསལ་བོ་ཡོད་པ་རེད། ཨ་ནི་ཉི་མ་རྟག་པར་ཁྲིམས་འདི་ཚོ་བེད་སྤྱོད་བཏང་ནས་ཨ་ནི་གསར་འགྱུར་འདི་ཚོ་བདམས་ཀྱི་ཡོད་པ་རེད་འདུག་ཨ་ནི་ང་ཚོ་སི་ཀོ་རིང་ཁ་ཌི་ལ་ཅིག་ཕེབས་གནང་ན་ཨ་ནི་ཡང་བསྐྱར་བཟང་པོ་ལགས་ཅིག་སི་ཀོ་རིང་གནང་དང་། གཅིག་ལའོ། ང་རང་ཡི་གཅིག་བྱས་ང་ཚོ་གི་ཅིག་ཊིམ་འདི་ཆུང་ཆུང་ཡོད་ཙང་ལྡི་ལི་ད་པོ་སོང་ཙང་སྐད་ཆ་ཞིག་རེད་ལགས་སེ། ད་གསུམ་པ་དེ་དེ་རེད་འདུག་དབྱིན་ཇི་ནང་ལོགས་མིས་ཨིན་ཕོར་མེ་ཤན། བོད་སྐད་ནང་ལོགས་གནས་ཚུལ་ནོར་བ་རེད་འདུག་ཨ་ནི། དགོངས་དག་རི་ག་ལ་དེ་ངེད་ཀྱི་ཊེབ་དེ་མི་འདུག་བཊ་ཁྱེད་རྒྱས་བཤད་བྱས་ན། ཨོ་ཁེ། ཡོད་མ་རེད། དེ་གཙོ་བོ་དེ་དེ་རེད་འདུག་གསར་ཁང་ནང་ལོགས་ལ་ཨ་ནི་ད་གནས་ཚུལ་ནོར་བ་མ་ཐོན་ཡའི་ཐོག་ལ་ཨ་ནི་ག་རེ་བྱེད་ཀྱི་ཡོད་པ་དེ་གཙོ་བོ་དེ་རེད་འདུག་ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ཅིག་གནས་ཚུལ་ནོར་བ་མང་པོ་ཐོན་གྱི་ཡོད་པས་ཐོན་གྱི་མེད་པ་དེ། དེ་ཚོ་གཉིས་འདྲ་བོ་ཞིག་འདུག་ཕེག་ཊར་ཡིན་ནའི་གཙོ་བོ་དེ་དང་པོ་དེ་རེད་འདུག་གསར་ཁང་ནང་ལོགས་ལ་ཨ་ནི་སྒྲིག་སྲོལ་དང་ཁྲིམས་དེ་ག་རེ་ཡོད་རེད་ཡོད་མ་རེད། ཀླད་ཀོར་ཡིན་ན་ཨ་ནི་ཁྲིམས་དང་སྒྲིག་སྲོལ་གང་ཡང་མེད་པ་ཡིན་པ་བསམ་སོང་། ཀླད་ཀོར་ཡིན་ན། གསར་འགོད་པ་སོ་སོ་སོ་ཐག་བཅད་རེད་འདུག་ཨང་ཀི་དང་གཅིག་ཡིན་ན་ཨ་ནི་མཚམས་མཚམས་གསར་ཁང་ནང་ལོགས་ལ་ཨ་ནི་ཚོགས་འདུ་ཡོད་པ་རེད། ཨ་ནི་ཚོགས་འདུ་ནང་ལོགས་ཨ་ནི་དེ་བགྲོ་གླེང་བྱེད་ཀྱི་ཡོད་རེད། གནས་ཚུལ་ཚོ་ནོར་རེད་ཡིན་ན་དེ་ནོར་རེད་མེད་ན་ཨ་ནི་དངོས་གནས་ཡིན་པ་དང་དངོས་གནས་མེད་པ། ཨ་ནི་ཨང་ཀི་གཉིས་ཡིན་ན་ཨ་ནི། དམིགས་བསལ་འདི་ཆེག་འདི་ཡོད་རེད། ཁྲིམས་འདྲ་བོ་ཞིག་ཡོད་ས་རེད། ཨ་ནི་ཨང་ཀི་གསུམ་ཡིན་ན་ཨ་ནི་ཁོ་ཚོ་ད་ཊེག་ནོ་ལོ་ཇི་ཨལ་གོ་རི་ཐམ་འདི་འདི་བེད་སྤྱོད་བཏང་ཡ་ཞེས་ད་ག་ནང་བཞིན་ཁོ་ཚོ་མཁས་དབང་འདི་འདི་སྐད་བཏང་ནས་ཨ་ནི་ཞིབ་འཇུག་བྱས་བེད་སྤྱོད་བཏང་གི་ཡོད་ས་རེད། གསར་ཁང་ཁག་ཅིག་འདི་ཐོག་ལ་བཟང་པོ་ལགས་ཅིག་སི་ཀོར་གནང་ན། གཅིག་ད་འདི་ལ་ང་རང་གིས་ཡང་ཤེས་མ་སོང་། ད་སིང་གལ་ཇར་ནལ་ལིསི་ཡོད་ན་ད་སོ་སོ་ག་རེ་ལེན་ན་ཡིན་འགྲིག་གི་རེད་ཟེར་བ། ཡིན་ནའི་ང་ཚོ་ལ་ཌབ་བལ་ཅེག་ད་བྱུང་གི་རེད་བ། ང་ཚོ་གི་རི་པོ་ཊར་གྱིས་ཅིག་གིས་བཏང་དུས་སྐབས་སུ་ཡང་མཐའ་མ་དེ་ལ་ཨེ་ཌི་ཊར་གྱིས་ད་འགྲིག་མ་འགྲིག་ལྟ་ཡ་ཅིག་ཡོད་ར། ཕེག་ཊི་ཅེ་ཀིང་འདྲ་བོ་ཅིག་ཡོད་ཡ་ཡོད་རེད། ནི་གཅིག་བྱས་བཞག་ན་འགྲིག་ས་རེད་ལགས་སེ། ལགས་སོ། རི་ག་ལ་ཐུགས་རྗེ་གནང་། ད་ཁྱེད་རང་གིས་ང་ཚོ་གསར་ཁང་གསར་འགྱུར་བརྒྱུད་ལམ་གྱི་རང་དབང་གི་ཐོག་ལ་ད་ལྟ་སྐད་ཆ་དེ་ཕུལ་གནང་སོང་། ད་ལྟ་ངེད་ཀྱིས་དེ་སྟངས་འཛིན་ཞུ་ཡ་དེ་གསར་འགྱུར་ལྷ་རོང་དེ་རི་ག་ལ་དེ་F11་དེ་ཞུ་གི་ན་དེ། དགོངས་དག་དགོངས་དག་འོ་ན་ང་གཅིག་བྱས་ཤུགས་ཆེ་དེ་རེད། འདི་རྐུབ་སྟེགས་དེ་གཙོ་བོ་དེ་རེད་འདུག་གསར་འགོད་པ་ལ་མཚམས་མཚམས་གནས་ཚུལ་ཁ་ཤས་འདི་འདྲ་མི་འདྲ་འདོན་དུས་འདྲ་མི་འདྲ་མ་རེད། ད་གཅིག་བྱས་ན་སྤྱི་ཚོགས་ནང་ལོགས་ད་གནས་ཚུལ་ཁག་ཅིག་སྟོན་དུས་དཀའ་ངལ་གསར་འགོད་པ་རང་ལ་དཀའ་ངལ་འཕྲད་སྲིད་པ་རེད་དོ། མི་ཁ་ཤས་ཨིན་ཇི་ལབ་ན་ཨ་ནི་ཐི་རེ་ཊི་འདི་ཡོང་སྲིད་ཀྱི་འདུག་ཨོན་ལའིན་ཐི་རེ་ཊི། དེ་ཡིན་ཙང་འདི་ཡོང་ན་ཨ་ནི་དམངས་གཙོ་ལ་འབྲེལ་བ་གཙོ་བོ་དེ་རེད་འདུག་འདི་གསར་འགོད་པ་ལ་ཐི་རེ་ཊི་མང་པོ་ཡོང་ན་ཨ་ནི་གསར་འགོད་པ་ནས་གཅིག་བྱས་ན་གཞུང་མ་དེ་གནས་ཚུལ་དེ་སྐོར་གཟབ་གཟབ་བྱེད་དགོས་ཡ་བྱས། དེ་མིན་ན་གནས་ཚུལ་དེ་སྐོར་ཁྱོན་ནས་མ་བྲིས་པ་བྱས། ད་ཨིན་ཇི་ལབ་ན་སེལཕ་སེན་སོར་ཤིབ་ལབ་ཀྱི་རེད་བ། འདི་བྱས་ན་ཨ་ནི་གནས་ཚུལ་ཁག་ཅིག་ཐོག་ལ་བྲིས་ཐུབ་མ་རེད་བ། ད་དེ་ཨ་ནི་དམངས་གཙོའི་ཐོག་ལ་གནོད་ཀྱི་རེད་བ། འདི་བྱས་ན་དྲི་བ་དེ་དེ་ཡོད་རེད། ཨ་ནི་དྲི་བ་འདི་ནང་ལོགས་གཙོ་བོ་འདིར་འདུག་གསར་ཁང་རང་ནས་ཨ་ནི་ག་ཚོད་ཅིག་གི་རོགས་པ་བྱེད་ཀྱི་ཡོད་རེད་གསར་འགོད་པ་ལ། ད་ཨང་ཀི་ཀླད་ཀོར་ཡིན་ན་ཨ་ནི་གསར་འགོད་པ་ཁོ་རང་ད་ཉེན་ཁ་ག་རེ་ཡོད་ན་དེ་སོ་སོ་སོ་དེ་ག་རེ་གསར་ཁང་ཐོག་ནས་ཨ་ནི་རོགས་པ་གང་ཡང་མེད་པ་འདྲ་བོ་བཤད། ཨ་ནི་ཨང་ཀི་གཅིག་ཡིན་ན་ཨ་ནི་གསར་ཁང་ཐོག་ནས་སྤྱིར་བཏང་བྱས་ནས་རོགས་པ་དེ་བྱེད་ཀྱི་ཡོད་རེད། ཡིན་ནའི་མཚམས་མཚམས་རོགས་པ་མ་བྱས་པ་གནས་ཚུལ་འདི་ཐོན་སྲིད་ཀྱི་འདུག་ཨ་ནི་གཉིས་པ་ཡིན་ན་ཨ་ནི་གསར་འགོད་པ་གསར་ཁང་ནས་རོགས་པ་རག་གི་ཡོད་རེད། ཨ་ནི་གསུམ་པ་དེ་ན་ཨ་ནི་100%་རོགས་པ་བྱས། ད་ག་ནང་བཞིན་ཁྲིམས་ཐོག་ནས་རོགས་པ་བྱེད་ཀྱི་ཡོད་རེད། ཨ་ནི་ད་ག་རེ་ཡིན་ན་དཀའ་ངལ་ག་རེ་འཕྲད་ནས་གསར་ཁང་ནས་རོགས་པ་བྱེད་ཀྱི་ཡོད་རེད་གསར་འགོད་པ་ལ། ད་དེ་ལ་ཨང་ཀི་ སྤྲད་ཡ་རེད་འདུག་ང་ཚོ། དང་པོ་བཟང་པོ་ལགས། སྤྱིར་བཏང་ད་ཅིག་ངས་ད་ལྟ་ང་གཅིག་མ་གཞི་ཕུལ་གྱི་མེད། ཡིན་ནའི་འདི་ངའི་ཞུ་ཡས་འདི་ཡང་འདི་མེད་ད། ཅིག་རོགས་པ་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། འདི་ཡིན་ནའི་ང་རང་གི་བསམ་བློའི་ནང་ལོགས་ལ་ཡ་ད་ལྟའི་ཆ་ལ་ཡིན་ན་སྤྱི་ཚོགས་དྲ་རྒྱ་དང་དེ་འདྲས་ལ་ཡ་གསར་འགོད་པ་ལ་ཡ་ད་ཅིག་མི་གི་དམའ་འབེབས་བྱས་ད་དེ་འདྲས་ཀྱི་རིགས་ང་ཚོ་མང་པོ་ཡོང་གི་འདུག་ད་ཅིག་གསར་འགྱུར་ཅིག་སྤེལ་བ་ཡིན་ན་ཕྱོགས་སུ་ལྷུང་གི་འདུག་ལབ་ཀྱི་ཡོད་ནའི་རེད། མིང་སྡུག་ཅག་དེ་འདྲས་རྦད་ཁོ་ར། ཨ་ནི་བོ་ཌི་ཤེ་མིང་ད་ག་ནང་བཞིན་ཅིག་ངོ་རིགས་དེ་འདྲས་འདུག་གཉིས་འདུག་དེ་འདྲས་ལབ་ཀྱི་ཡོད་པ་ཡིན་ན་དེ་ལ་ཡ་ང་རང་གི་ངོས་ནས་འཛིན་སྐྱོང་ནས་ད་མི་གི་སྒྲིག་འཛུགས་རང་གི་ངོས་ནས་གལ་གནང་བ་ཞེ་དྲག་མཐོང་གི་མི་འདུག་ར། ཡིན་ནའི་ང་རང་འདྲ་བོ་ཅིག་ལ་ཡིན་པ་ཡིན་ན་ཡང་གནས་ཚུལ་དེ་འདྲས་བྱུང་བའི་སྐབས་ལ་ཡ་ང་ཚོ་ཡ་གི་ལ་ཡ་ཨེ་ཌི་ཊར་གཅིག་གིས་ཞལ་པར་གནང་བྱས་ད་དེ་འདྲས་ཁྱེད་རང་གསར་འགྱུར་བཀོད་སྟངས་ནོར་ཡོད་མ་རེད། ད་དེ་འདྲས་བྱུང་བ་ཡིན་ན། ཁྱེད་རང་བློ་སེམས་པ་སྐྱོ་དང་འདི་བློ་ཕམ་དང་དེ་འདྲའི་གལ་ཆེ་བོ་མ་རེད་ཅེས་བྱས་ཞལ་པར་གནང་མཁན་གཅིག་བྱུང་སོང་། དེ་སོང་ཙང་ད་འདི་ང་རང་ལ་ཡ་རྒྱབ་སྐྱོར་གནང་བ་ཅིག་ལ་ངོས་འཛིན་ཞུ་གི་ཡིན། དེ་སོང་ཙང་ང་གཅིག་ཕུལ་གི། ལགས་སེ། ད་ང་ཡི་བཟང་མོ་ལ་ཨང་ཀི་ག་འདི་སྤྲད་ན་གཅིག་པ་གཅིག་པ་སྤྲད་ཀྱི་འགྲོ་ཞུ་ཆགས་ཀྱི་འདུག་ར། ཡིན་ན་ཡང་ངས་འདི་ཞུ་བསམ་སོང་། ད་བར་དུ་ཡང་ང་རང་གསར་ཁང་ནང་ལོགས་ལ་དེ་འདྲའི་ཀོན་ཊོ་ཝར་ཤལ་ཅིག་གྱུར་བ་དེ་འདྲའི་ཐི་རེཊ་ར་དེ་འདྲ་ད་བྱུང་མ་སོང་། དེ་ཡིན་ན་ཡང་ཨོན་ལའིན་ཧ་ར་སི་མེན་ཊི་ལབ་ར། ཨོན་ལའིན་ད་ག་ལབ་རེད། ཀོ་མེན་ཊི་རི་ད་འདྲ་མི་འདྲ་ད་བུ་མོ་ཞིག་ཡིན་ཚར་ཡིན་ཕྱིན་ད་ཡང་ནམ་རྒྱུན་ཊི་རིཊ་བྱེད་སྟངས་ཏིས་ཁག་ཁག་ཅིག་འདུག་ཡ་འདུག་ཡིན་ན་ཡང་ད་རྙོག་དྲ་འདྲ་བོ་འདི་འདྲ་བོ་བྱུང་ན་ད་ངས་ཧོབ་ཕུ་ལི་ད་པྲོ་ཊེག་ཤན་འདྲ་བོ་ཅིག་ཡོད་ད་གལ་ཆེན་པོ་དཔེ་རེད་འདུག་ད་ལྟ་དེ་ལ་ད་ངེད་ཀྱི་ཨང་ཀི་གཅིག་སྤྲད་བཞག་ན་འགྲིག་ས་རེད། ལགས་སོ། ཨ་ནི་དྲི་བ་ཧྲུ་གུ་ཚོ་བླ་བྲང་ལ་དྲི་བ་ཚོ་བོད་དོན་གཅིག་ཟེར་ན་ཆོས་སྐྱིད་ལགས་ལ་དང་པོ་དང་པོ་ལ་དང་པོ་སི་ཀོར་ཟེར་ན་རོ། ང་ཚོ་ཨི་ཀོ་ལི་ཊི་ཟེར་གི་རོ། དེ་དང་པོ་ཨང་ཀི་སྤྲད་མཁན་དེ་ལ། ལགས་སོ། ཐུགས་རྗེ་གནང་། ད་དྲི་བ་ད་ལྟ་རྗེས་མ་གཉིས་ཀྱི་གསར་འགྱུར་བརྒྱུད་ལམ་ཁག་དང་ཨ་ནི་འདྲ་མཉམ་དམིགས་བསལ་གྱི་འདི་གི་གསར་འགྱུར་བརྒྱུད་ལམ་སྟངས་འཛིན་ཐོག་དང་འབྲེལ་བའི་གི་སྐད་ཆ་ཕུལ་རོགས་གནང་ཞུ་ཡ་ཡིན། ད་ད་ལྟ་དང་པོ་འདི་ང་ཚོ་འདི་རེད་ཞུ་བ། Media ownership concentration། ད་ལྟ་འདི་གསར་འགྱུར་བརྒྱུད་ལམ་ཁག་གི་བདག་དབང་འབྱོར་བ། གལ་སྲིད་ད་འདི་ནེ་ཤ་ནལ་ལེ་ཝལ་ལ་ག་རེ་ཟེར་དགོས་རེད། མི་ཌི་ཡ་གི་ཨོ་ནར་ཤིབ་དེ་ལོ་ཀོན་སེན་ཊྲེ་ཤན་བྱས། ཨ་ནི་more than two competitors ཟེར་བ་དེ་འདྲ་ཡིན་དུས་ཡོད་པ་ཡིན་པ་ན་བརྒྱ་ཆ་3་ཕུལ་རོགས་གནང་། དེ་ནས་གལ་སྲིད་ཡང་ད་ཅིག་བདག་དབང་དེ་ཡང་ཏག་ཏག་དཀྱིལ་མ་རུ་བྱས། ཨ་ནི་ཡང་དཀྱིལ་མ་རུ་ད་ཅིག་ང་ཚོ་དེ་ལ་large wide market company དེ་འདྲའི་གི་ཌོ་མི་ནེན་ཊི་ཞིག་ནང་གི་གསུངས་འདུག་འདི་བརྒྱ་ཆ་2་རེད་ཤག་ད་ང་ཚོ་དེ་མར་ཀེཊ་ཀམ་པ་ནི་དེ་འདྲ་ད་ཡོད་ཀྱི་མ་རེད། དེ་ཡང་གོ་བ་དེ་ཡང་གཞན་དག་ལ་གནས་གནང་ཅིག་བརྒྱ་ཆ་ཕུལ་རོགས་གནང་ཞུ་ཡ་ཡིན། ཡང་གཞན་པ་གཅིག་དེ་ད་ད་ལྟ་competitive དེ་ཡང་ཉུང་ཉུང་བྱས་ཞན་པོ་བྱས་ཡིན་པས་ནས་མི་ཌི་ཡ་དེ་ཡང་ད་སྟངས་འཛིན་ད་ཅིག་བདག་དབང་དེ་གཅིག་འགྲོ་ཅིག་གནང་གི་ཡོད་པ་ཡིན་པ་ན་བརྒྱ་ཆ་1་ཕུལ་རོགས་གནང་། དེ་ནས་ཡང་གལ་སྲིད་ང་ཚོའི་གི་ད་གསར་ཁང་གསར་འགྱུར་བརྒྱུད་ལམ་ཁག་དེ་གའི་དེ་བས་ཁོ་རང་མི་གཅིག་དང་མི་སྒེར་དང་བྱེ་བྲག་ཚོགས་པ་དེ་འདྲ་གཅིག་གིས་སྟངས་འཛིན་གནང་གི་ཡོད་པ་ཅིག་ངོས་འཛིན་བྱེད་ཀྱི་ཡོད་ན་བརྒྱ་ཆ་ཀླད་ཀོར་གནང་རོགས་གནང་། ཨ་ནི་རྣམ་པ་གཉིས་ཀྱིས་ད་ལྟ་དྲི་བ་དེ་ལྗགས་ལན་ཕུལ་བའི་སྐབས་ལ་ཡང་སོ་སོའི་གི་གསར་ཁང་གི་ཐོག་ནས་འདུ་ཞིག་གནང་གི་ཡོད་པ་ཡང་མིན་ན་སྤྱི་ཡོངས་ཀྱི་བོད་པའི་གསར་འགྱུར་བརྒྱུད་ལམ་ཁག་གི་ཐོག་ནས་བརྒྱ་ཆ་ཕུལ་དགོས་ཀྱི་ཅིག་གསལ་པོ་ཅིག་འདུ་ལ་གནང་ཞུ་ཡ་ཡིན། ཨ་ནི་ད་དམིགས་བསལ་ད་ལྟ་དྲི་བ་འདི་media ownership གི་གསར་འགྱུར་བརྒྱུད་ལམ་ཁག་གི་བདག་དབང་གི་ཐོག་ལ་དྲི་བ་སྤེལ་རྒྱུ་མཚན་ག་རེ་ལབ་ན། མང་ཚོགས་ཐོག་ནས་འབྲེལ་བ་ག་ཚོད་ཆགས་ཀྱི་ཡོད་ལབ་ན། ཨ་ནི་དེའི་ཐོག་ལ་ཚོགས་པ་བྱེ་བྲག་དང་མི་སྒེར་གཅིག་གཉིས་ཀྱིས་དེའི་ཐོག་ལ་ག་རེ་ཟེར་དགོས་རེད། བདག་དབང་དེ་ཤུགས་ཆེན་པོ་ཡོད་པ་ཡིན་པ་ན། དེའི་མང་གཙོའི་ལམ་ལུགས་ནང་བཞིན་བྱས་རྗེས་ཨ་ནི་གསར་འགྱུར་བརྒྱུད་ལམ་ཁག་གི་ཕྱག་ལས་དེ་གནང་ཐུབ་ཀྱི་མེད་པ་ཅིག་གསལ་པོ་རེད་ཤག་དེའི་ཐོག་ནས་དྲི་བ་དེ་བརྒྱ་ཆ་སྤྲད་ཞུ་གནང་བྱ་ཞུ་ཡ་ཡིན། དང་པོ་དེ་ཆོས་སྐྱིད་ལགས་ནས་བརྒྱ་ཆ་1་ཕུལ་གནང་རོགས་གནང་། ཨོ་ཡ་ལགས་སོ་ལྷ་རོང་ལགས། ཨ་ནི་ངའི་བསམ་པ་ལ་ད་ད་ལྟ་ཨང་ཀི་གཉིས་དེ་ཏག་ཏག་རོ་ཅིག་རེད་ཤག་གང་ཡིན་ལབ་ན་ད་ང་ཚོ་གི་ཡང་ད་ལྟ་ང་རང་གི་སེམས་པ་ནང་ལ་ད་རྡ་རམ་ཤ་ལ་སེ་ཊ་ཨབ་གཅིག་པུ་ཅིག་ད་ལྟ་མཐོང་གི་འདུག་བ། ཨ་ནི་ད་ད་ལྟ་RFA་དང་VOA་ལ་བྱས། ཨ་ནི་ཡང་གསར་ཁང་ཁ་ཤས་ཤིག་གིས་ཨ་རི་གཞུང་གིས་ཡང་ཕན་ཌིང་བྱེད་ཀྱི་ཡོད་ཅིག་བྱས། ཡང་འོན་ཏེ་ཨོ་ནར་ཤིབ་དེ་ཡང་མཚམས་ད་ག་ལབ་རེད། ང་ཚོ་ཡིན་ན་ད་ང་ཚོ་ཕ་ཡུལ་ཡིན་ན་དེ་ག་ལབ་རེད། སྦྱིན་བདག་ཅིག་ཡོད་རེད། ད་འོན་ཏེ་ཡང་obviously དེ་ཞིག་ད་ག་ལབ་རེད། ལས་ཀ་བྱེད་སྟངས་དེ་འདི་ཏིས་ཁག་ཁག་ཆགས་འགྲོ་གི་འདུག་བ། ཡང་ཨ་རི་གཞུང་གིས་ཡང་ད་ཕན་ཌིང་ཁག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 ་བྱས་ནས་སྤྲད་ཀྱི་རེད། ད་ཨོ་ནར་ཤིབ་ཏིས་ཅིག་ཌའི་ཝར་སི་ཡོད་པ་འདྲ་བོ་ཅིག་ཡོད་རེད། གཞན་པ་དེ་ཚོ་ཡང་མང་པོ་ཅིག་ད་ཊི་བེཊ་ Express དང་ཡང་ཁ་ཤས་ཤིག་ཡང་ཁོ་རང་ཚོ་ཕན་ཌིང་ཡང་མ་ལམ་གཞན་པ་ལམ་ཁ་མི་ཌི་ཡམ་གཞན་པ་ནས་སླེབས་ཀྱི་ཡོད་རེད་ར། ཨ་ནི་འོ་ཞིག་ཨ་ནི་གཉིས་རང་ཡིན། ཐུགས་རྗེ་ཆེ། ལྷ་རུང་ལགས། འདི་ང་བརྒྱ་ཆ་ང་ཕུལ་ཐུབ་ས་མ་རེད། ག་རེ་བྱས་ནས་ཞུས་ན། ང་ཚོ་དཔེར་ན་ཆ་བཞག་ན་སྤྱིར་བཏང་ང་ཚོ་ཨ་རི་རླུང་འཕྲིན་ཁང་འདྲ་བོ་ཅིག་ཡིན་པ་ཡིན་ན་བདག་པོ་ཨ་རི་གཞུང་རང་རེད། ང་ཚོ་ཚང་མ་མཁྱེན་གྱི་རེད་བ། ད་ག་ནང་བཞིན་RFA་ཡིན་ནའི་ལས་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་རོགས་དངུལ་གནང་གི་ཡོད་རེད། ད་VOT་ད་ཚང་མ་ལོ་ལ་རོགས་དངུལ་གནང་མཁན་ཡོད་རེད། དེ་ལས་ང་ཚོ་རོགས་དངུལ་གནང་མཁན་དེ་གའི་དེ་གསར་འགྱུར་གྱི་བརྒྱུད་ལམ་ལ་ཐེ་བྱུས་ཡོད་པ་ཅིག་ངས་མཐོང་གི། རོགས་དངུལ་གནང་མཁན་བྱེ་བྲག་པ་རང་དེ་ཡང་ཐེ་བྱུས་ཡོད་པ་ཅིག་ངས་མཐོང་གི་མི་འདུག་ཁྱེད་ཀྱིས་ནས་ད་ཡང་བྱེ་བྲག་པའི་གི་ཐེ་བྱུས་དེ་ངའི་སྒང་ལ་མེད་དུས་ཙམ་པ་ལ་ངའི་གི་གསར་ཁང་གང་ཟག་ལ་མེད་པ་ཡིན་ན་ཡང་ག་འདྲ་ཡིན་ན། གཅིག་བྱས་ན་ང་ས་གནས་གསར་འགོད་པ་ཡིན་དུས་ཙམ་པ་ལ་ཐེ་བྱུས་དེ་ང་བར་དུ་སླེབས་ཀྱི་མེད་ན་ག་འདྲ་ཡིན་ན། འདི་སོང་ཙང་ངས་གི་དེ་ལ་ཡང་ལན་རྒྱག་ཐུབ་ས་མ་རེད། ལགས་སོ། ཨ་ནི་ང་ཚོ་དེ་འོག་གི་དེ་ཡིན་རོ། Code of Ethics in Media ཟེར་དེ། གལ་སྲིད་རྣམ་པ་ཚོ་གཉིས་ཀྱིས་ང་ཚོ་གི་གསར་ཁང་བརྒྱུད་ལམ་ཁག་ལ་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་ང་ཚོ་ད་Code of Ethics ནི་ད་ཁྲིམས་དང་སྒྲིག་གཞི་ཟེར་རེད་བ། དེ་འདྲ་ཅིག་ཡོད་པ་བྱས། ཨ་ནི་གསར་ཁང་ཁག་ཆ་ཚང་གིས་ཡང་དེ་ལ་ཡོད་པ་གཞིར་བཟུང་གིས་ཨ་ནི་ལག་བསྟར་དང་ངོས་འཛིན་གནང་གི་ཡོད་པ་ན་བརྒྱ་ཆ་3་བྱས། ཡང་དེ་མེད་ན་ཡང་སྒྲིག་གཞི་མེད་པ་བྱས། སྒྲིག་གཞི་ཡོད་པ་བྱས་ཡིན་པ་ཡིན་ན་དེ་ལ་ཡང་བརྩི་བཀུར་མ་ཞུ་མཁན་དེ་གསར་ཁང་དེ་འདྲ་ཡིན་པ་ཡིན་ན་ཡང་བརྒྱ་ཆ་2། དེ་ནས་ཡང་ཡོད་པ་བྱས་ཡིན་པ་ཡིན་ན་ཡིག་ཐོག་སྒང་ལ་ད་ཅིག་སྒྲིག་གཞི་དང་Code of Ethics་ཡོད་པ་མ་གཏོགས་ཅིག་གི་དོན་དངོས་ཐོག་ལ་ཨ་ནི་ཡང་ཅིག་གསར་འགྱུར་གསར་ཁང་ཁོ་རང་ནང་ལོགས་བྱེ་བྲག་གི་གསར་ཁང་ཁོ་ནང་ལོགས་ལ་ལག་བསྟར་བྱེད་ཀྱི་མེད་པ་ཡིན་པ་ཡིན་ན་བརྒྱ་ཆ་1་བྱས། དེ་ནས་རྦད་དེ་ཁོ་རང་ཡང་ཁྲིམས་དང་སྒྲིག་གཞི་མེད་པའི་དེ་འདྲ་ཁོ་རང་ཡིན་པ་ཡིན་ན་བརྒྱ་ཆ་ཀླད་ཀོར་དེ་འདྲ་ཅིག་བསྒྱུར་གནང་ཞུ་ཡ་ཡིན། འདི་ད་ལྟ་དྲི་བ་འདི་Code of Ethics་དང་འབྲེལ་བའི་དམིགས་བསལ་ཕུལ་ཡ་དེ་རྒྱུ་མཚན་གཙོ་བོ་རུ་དེ་ཁ་ཤས་ཡང་Press Complaint་བྱེད་སའི་Commission་དེ་འདྲས་ཡང་དེ་འདྲས་ཡོང་གི་འདུག་བ། ཨ་ནི་ཁ་ཤས་དམངས་གཙོ་འདི་ནང་ལ་གསར་ཁང་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་ནང་ལོགས་ལ་ཡང་ཅིག་ག་རེ་ཟེར་དགོས་རེད། Journalism་ཁོ་རང་གི་ད་ལྟ་བོད་པ་ཚོ་བྱས་ན་གསར་འགོད་མཐུན་ཚོགས་འདུག་བ། འོ་དེ་འདྲས་ཀྱི་ཡོད་ཡ་དེ་འདྲས་གལ་ཆེན་པོ་ཡིན་པ་གི་རྒྱུ་མཚན་འདི་རེད། ད་ཅིག་ད་ལྟ་བརྒྱ་ཆ་དེ་སྤྲད་ཡ་གི་དེ་འདྲས་བཟོས་གནང་ཤག་འོ་དེ་སོང་ཙང་རྣམ་པ་ཚོས་ཉིད་ཀྱི་བརྒྱ་ཆ་ཞིག་ཕུལ་གནང་རོགས་གནང་། Code of Ethics་སྒང་ལ་ཞུ་གི་ལགས། ཨོ་ཡ་ཡ་ལགས་སོ། ད་ལྟ་ལྷ་རོང་གིས་གསུངས་པ་ནང་བཞིན་ང་ཚོ་གསར་འགོད་མཐུན་ཚོགས་ཅིག་ཉི་མ་བཟང་པོ་ལགས་དང་ང་ཚོ་co-founder་རེད། ནི་ད་ལྟ་functioning་ཡོད་རེད་ཁོ་རང་ཚོ་གི་བྱས་པ། ཨ་ནི་ཡང་Code of Ethics་ལབ་ན་ད་Code of Ethics, Journalism Code of Ethics་ད་ནམ་རྒྱུན་ནས་ང་ཚོ་གི་ད་བསམ་བློ་བཏང་ཡ་ཅིག་ར་ལས་ཀ་བྱེད་སྒྲིག་གཞི་དེ་འདྲའི་ཨོ་ཕིས་ནང་ལ་ཡོད་རེད། ཡང་ཅིག་ཨེ་འདྲའི་spell out་མ་བྱས་ན་ཡིན་ད་འོ་འདི་understood་འདྲ་བོ་ཅིག་ཡོད་རེད། ཨ་ནི་དེ་ལ་ད་ངེད་ཀྱིས་ག་ཚོད་སྤྲད་འོ་ན་ངུ་ཆུ་ང་འདི་དྲི་བ་འདི་ཏིས་ཤུགས་ཆེ་དྲགས་ཤག་ད་བསམ་བློ་བཏང་ན་ཚང་མ་གི་སྒང་ལ་བཤད་མ་ཐུབ་ན་ཡིན་ང་ཚོས་ཤེས་ག་བྱས་ན་ཡིན་གཉིས་འདྲ་བོ་ཅིག་སྤྲད་ཐུབ་ན་ཡིན་འགྲིག་ས་རེད། ཚང་མ་ལ། ངེད་ཀྱི་Code of Ethics་དེ་ངས་གཉིས་ཕུལ་གྱི་ཡིན་ར། ཡིན་ནའི་ངས་དེ་ཡང་འདི་ང་དཔེར་ན་ཆ་བཞག་ན་ང་རང་གསར་ཁང་ལས་ཀ་བྱེད་ས་དེ་ལ་Code of Ethics་ད་དངོས་གནས་ཀྱི་written་ལ་དཔེ་གྲ་རྒྱས་པོ་འདུག་ད། ཡིན་ནའི་ངས་ང་རང་གིས་ག་རེ་བསམ་གྱི་འདུག་བྱས་བྱས་ཞུས་པ་ཡིན་ན་Code of Ethics་ལབ་དུས་ཙམ་པ་ལ་ད་གསར་འགོད་པ་དེ་ཚོ་ང་ཚོ་unbiased་བྱས་ད་རྦད་ཁོ་ར་རྦད་དེ་ཞེ་པོ་ཅིག་བློ་གཟུ་བོར་གནས་ཐུབ་པ་དང་དེ་ཚོ་ཚང་མ་ལོ་ང་ཚོའི་གི་གསར་འགོད་པའི་གི་ད་ཅིག་ཚུལ་ཁྲིམས་ནང་ལོགས་ལ་ནི་ཚུད་ཀྱི་ཡོད་རེད་བ། ཡིན་ནའི་ངས་ཀྱི་ཚུལ་ཁྲིམས་དེ་ང་ཚོའི་བརྒྱ་ཆ་100་སྲུང་ཐུབ་ཀྱི་ཡོད་མེད་དེ་ང་རང་དོགས་པ་ཡོད། དེ་སོང་ཙང་ང་གཉིས་ཕུལ་གྱི་ཡིན། དེ་ནས་ད་ལྟ་equality་གི་དེ་ནང་ལོགས་ནས་མཐའ་མ་དེ་participation་ཡིན། དེ་ནས་ཅིག་གི་དེ་སོང་ཙང་གལ་སྲིད་གསར་ཁང་ཁག་དེ་གའི་དེ་སྤྱི་ཡོངས་ཀྱི་ད་ཅིག་མི་མང་ལ་སྒོ་ཕྱེ་ཡོད་པ་དང་ཨ་ནི་དམིགས་བསལ་གྱི་དྲ་ཐོག་ཁོ་རང་ནང་ལོགས་ནས་ད་ཅིག་མི་མང་ལ་བསམ་ཚུལ་ཕུལ་ཡས་ཀྱི་དེ་འདྲས་ཀྱི་ཆ་ཤས་ལེན་ཡས་ཀྱི་ཡོད་པ་ཡིན་པ་ཡིན་ན་བརྒྱ་ཆ་3་བྱས། ཡང་གལ་སྲིད་གསར་ཁང་ཁག་དེ་གའི་དེ་གཞན་དག་ལ་སྒོ་བརྒྱབ་བྱས་མི་མང་ཚོ་ལ་སྒོ་བརྒྱབ་དེ་ནས་ཡང་གནས་ཚུལ་ཡིན་པ་ཡིན་ན་གནས་ཚུལ་ཁ་ཤས་ཤིག་མ་གཏོགས་ཨ་ནི་མི་མང་མི་སེར་ཚོ་ལ་ཡང་མེད་པ་ཡིན་པ་ཡིན་ན་བརྒྱ་ཆ་2་རེད་ཤག་དེ་ནས་ཡང་ཁ་ཤས་གསར་ཁང་གསར་འགྱུར་བརྒྱུད་ལམ་ཁག་ཆ་ཚང་ཅིག་རྦད་རྟག་པར་རེ་ཞིག་སྒོ་བརྒྱབ་ཡོད་པ་བྱས། གཞན་དག་ལ་ད་སྒོ་ཕྱེ་མེད་པ་བྱས། ཨ་ནི་གནས་ཚུལ་ཁ་ཤས་ཁ་ཤས་མ་གཏོགས་ཨ་ནི་ཅིག་གི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་མར་སྟོན་ཡ་མེད་པ་དེ་འདྲ་ཡིན་ན་བརྒྱ་ཆ་1་རེད་ཤག་ཨ་ནི་གལ་སྲིད་གལ་དགོས་ཤིག་དེ་འདྲ་མེད་པ་ཡིན་ན་ནི་ཡང་བརྒྱ་ཆ་ཀླད་ཀོར་རེད་ཤག་དེ་སོང་ཙང་དེའི་ཐོག་ལ་ད་དེ་གཙོ་ཆེ་ཤོས་དེ་ མི་མང་གི་གསར་འགྱུར་བརྒྱུད་ལམ་ཁག་ནང་ལོགས་ལ་མཉམ་ཞུགས་བྱེད་ཕྱོགས་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ད་ཅིག་བོད་སྐད་ཐོག་ནས་ཞུས་པ་ཡིན་ན་འདི་ལ་བསམ་ཚུལ་འདོན་རོགས་འདོན་སྤེལ་བྱེད་ཡ་དང་། ཨ་ནི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན་ཕིཌ་བེག་དེ་འདྲ་གནང་ཡ་ལ་དེ་འདྲའི་གི་ཆེད་དུ་ད་དྲི་བ་འདི་རྒྱབ་ལྗོངས་འདི་ཕུལ་ཡ་རྒྱུ་མཚན་གཙོ་བོ་འདི་འདི་རེད་ཤག་འདིའི་ཐོག་ལ་ཨ་ནི་སྐད་ཆ་གནང་རོགས་གནང་ཞུ་ཡ་ཡིན། ཆོས་སྐྱིད་ལགས། ད་ང་ཚོ་གསར་ཁང་འདྲ་བོ་ཅིག་ཡིན་ན་ད་མང་ཆེ་ང་ཚོ་གི་རི་པོར་ཊི་བྲིས་དུས་སྐབས་སུ་སོར་སི་མང་པོ་ཅིག་མཉམ་དུ་སྐད་ཆ་བཤད་ནས་ནི་ད་བྲིས་ཡ་ཐབས་ཤེས་བཏང་དགོས་རེད་ར། འདི་རྟག་པར་ད་ཡོང་གི་མ་རེད། ཡིན་ན་ཡང་ད་ནིའུ་སི་རུམ་ལབ་ན་ང་ཚོ་ཊིམ་ཆུང་ཆུང་ཞིག་རེད། ནི་ང་ཚོ་ནམ་རྒྱུན་ནིའུ་སི་རུམ་open to everybody མ་རེད། ཡིན་ན་ད་ང་ཚོ་ལས་ཀ་དང་དེ་འདྲའི་སྐབས་སུ་ཡང་ང་ཚོ་བགྲོ་གླེང་དང་དེ་བྱུང་དུས་སྐབས་སུ་ཡོད་རེད། ཨ་ནི་དེ་ད་ད་ལྟ་འདི་ལ་ད་I think ད་two is fine ལའོ། two དེ་འགྲིག་ས་རེད། ཡང་ང་ཡི་གཉིས་ཕུལ་གྱི་ཡིན། འདི་ང་འདི་ཞུ་ཡས་ཡིན། གཙོ་བོ་ཅིག་ག་རེ་ཟེར་ན། ང་ཚོ་སྔོན་མ་འགྲོ་ང་ཚོ་སྔོན་མ་སྔོན་མ་ཡིན་ན་ཨ་རི་རླུང་འཕྲིན་ཁང་ལ་ཡ་ཀུན་གླེང་ད་ངས་ང་རང་ཡང་འདི་ད་རིང་འདི་ང་རང་རང་གི་བསམ་ཚུལ་རང་ཡིན། ད་ཡང་ཅིག་གསར་ཁང་གི་གསར་འགྱུར་དེ་ངས་ད་ཅི་ནས་ཞུས་པ་ཡིན། ང་རང་གི་ང་རང་ཚོའི་གསར་ཁང་རང་གི་ཕྱག་ལས་གནང་ཕྱོགས་རང་སྒང་ལ་ཡ་དཔྱད་པ་འདྲ་བོ་ཅིག་བྱས་པ་ཡིན་ན། སྔོན་མ་སྔོན་མ་ཡིན་ན་ཀུན་གླེང་ལ་ཡ་ད་ཅིག་མི་མང་ནས་མཉམ་ཞུགས་གནང་བྱས། བརྗོད་གཞི་འདིའི་སྒང་ལ་མཉམ་ཞུགས་གནང་བྱས་བཀའ་མོལ་གནང་དྲི་བ་བཀོད་དེ་འདྲ་བྱེད་ཆོག་གི་རེད་བ། སྐུ་མགྲོན་ཕེབས་མཁན་དེ་ལ། ད་འདི་ད་ཅིག་དཀའ་ངལ་ག་རེ་འཕྲད་ནས་མེད་པ་བཟོས་པ་འདི་ངས་ཞུ་ཐུབ་ཀྱི་མེད། དེ་ལ་ཡིན་ནའི་འདི་སྡིངས་ཆ་འདི་མེད་པར་གྱུར་བ་ཙམ་ནས་ད་ཅིག་མི་མང་གི་མཉམ་ཞུགས་ཀྱི་སྡིངས་ཆ་གཅིག་མེད་པ་ཅིག་ལ་ངོས་འཛིན་ཞུ་གི་ཡོད། འདི་སོང་ཙང་གཉིས་ཡིན། ལགས་སོ། དེ་ནས་ང་ཚོ་ད་མཐའ་མ་འདི་ཡིན། གསར་ཁང་གསར་འགྱུར་བརྒྱུད་ལམ་ཁག་གི་སྟངས་འཛིན་ཐོག་ལ། འདི་ནང་ལོགས་ནང་གསེས་དང་པོ་འདི་ད་ཅིག་དབང་ཆ་ཡོད་མཁན་ཚོ་ནས་ཨ་ནི་ཏོག་ཞིག་སོ་སོ་གི་ཅིག་ཞུ་བ་བལྟས་མ་དགོས་པའི་ཐོག་ནས་གནོན་ཤུགས་མེད་པའི་ཐོག་ནས་ཕྱག་ལས་གསར་ཁང་ཁག་གི་ཕྱག་ལས་གནང་གི་གནང་ཐུབ་མིན་གྱི་ཐོག་ལ་བརྒྱ་ཆ་སྤྲོད་རོགས་གནང་ཞུ་ཡ་ཡིན། གལ་སྲིད་ཨ་ནི་ག་རེ་ཟེར་དགོས་རེད། འདིའི་ཐོག་ལ་ཞེ་པོ་ཅིག་གི་སྐོར་དབང་ཆ་ཡོད་མཁན་གྱི་ད་ཅིག་ཆབ་སྲིད་མི་སྣ་ཡིན་ན་རེད། ག་རེ་ཡིན་ན་གཞུང་ཡིན་ན་རེད། དེ་འདྲས་ཀྱི་ཅིག་དེའི་ཐོག་ལ་བདག་དབང་དེ་འདྲ་མེད་པ་དང་དམིགས་བསལ་གྱི་སྟངས་འཛིན་དེ་འདྲ་མེད་པ་ཡིན་པ་ནི་བརྒྱ་ཆ་3་གནང་རོགས་གནང་ཞུ་ཡ་ཡིན། གལ་སྲིད་ཨ་ནི་ཡང་ཅིག་གི་ག་རེ་ཟེར་དགོས་རེད། བདག་དབང་ཚོགས་པ་བྱེ་བྲག་དང་ཨ་ནི་གཞུང་བྱེ་བྲག་ཨ་ནི་ཅིག་དབང་ཆ་ཡོད་པའི་དེ་སྤྱི་སྒེར་སུ་འདྲ་ཞིག་ཡིན་པ་དེའི་ཐོག་ལ་བདག་དབང་ཡོད་པ་བྱས་ཡིན་པས་ནས་ཡང་ཅིག་གི་ཞེ་པོ་ཞིག་དེ་སྒང་ལ་ཡང་ཐེ་བྱུས་མེད་པ་ཡིན་ན་བརྒྱ་ཆ་2་གནང་རོགས་གནང་ཞུ་ཡ་ཡིན། ཡང་གལ་སྲིད་དེའི་ཐོག་ལ་ཨ་ནི་ཅིག་ཚོགས་པ་བྱེ་བྲག་ཅིག་དང་ཨ་ནི་མི་སྒེར་དེ་འདྲས་ཀྱི་དེ་སྒང་ལ་ཤུགས་ཆེན་པོ་སྟངས་འཛིན་བྱེད་ཀྱི་ཡོད་པ་དང་ཐེ་བྱུས་བྱེད་ཀྱི་ཡོད་པ་ཨ་ནི་སྟངས་འཛིན་ཤུགས་ཆེན་པོ་གནང་གི་ཡོད་པ་ཡིན་པ་ན་ཨ་ནི་དེའི་ཐོག་ལ་བརྒྱ་ཆ་1་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ད་གལ་སྲིད་དེ་གསར་ཁང་དེ་གའི་དེ་ཡང་ཅིག་རྦད་ཁོ་རང་མི་བྱེ་བྲག་དང་ཚོགས་པ་དེ་འདྲས་ཀྱི་སྐོར་སྤྱི་ཡོངས་ནས་ཁོ་རང་དེ་སྒང་ལ་ཨ་ནི་ཅིག་ཐེ་བྱུས་དང་དེ་འདྲའི་སྟངས་འཛིན་གནང་གི་ཡོད་པ་ཡིན་ན་བརྒྱ་ཆ་ཀླད་ཀོར་གནང་རོགས་གནང་ཞུ་ཡ་ཡིན། ད་རེས་དེ་མེ་ཌམ་བཟང་མོ་ལགས་ནས་འགོ་འཛུགས་ཡིན། ང་གཉིས་ཕུལ་གི། ཡིན་ལགས། ཨོ་ཡ་ལགས་སོ། ང་ཚོ་གི་ཨོ་ནར་ཤིབ་དང་དེ་འདྲའི་ཡང་མ་ཊི་རི་ཡལ་ལ་ཀོན་ཊེན་ཊི་ལ་ང་ཚོ་གི་ཨོལ་མོ་སི་ཊི་མེད་པ་འདྲ་བོ་ཞིག་རེད། ཨིན་ཕུ་ལུ་ཨེན་སི་ལ་ཡིན་ད། ཨ་ནི་འོན་ཏེ་ལ་ངེད་ཀྱི་ང་རང་གཉིས་རང་ཏག་ཏག་རེད་ཤག་ལགས་སོ། དེ་ནས་ནང་གསེས་གཉིས་པ་འདི་ང་ཚོ་ད་གསར་འགོད་པ་གསར་ཁང་ཁག་ནང་ལོགས་ལ་ཕྱག་ལས་གནང་བསྡད་མཁན་གསར་འགོད་པ་ཁོ་རང་ཚོ་རང་གི་ཁེ་ལས་དང་འབྲེལ་བའི་གི་བརྒྱ་ཆ་སྤྲོད་ཕྱོགས་གཅིག་ཡིན། ཨ་ནི་འདི་གལ་སྲིད་ཨ་ནི་གསར་ཁང་ཁག་ཁྱེད་རང་ཚོ་ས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 ོའི་གསར་ཁང་ཁག་ཐོག་ནས་བརྒྱ་ཆ་སྤྲོད་ཀྱི་ཡོད་པ་ཡིན་ན་ཨ་ནི་ཕྱག་ལས་གནང་མཁན་ལས་བྱེད་ཚོ་གི་དེ་ཨ་ནི་སོ་སོའི་རང་གི་ད་ཅིག་ཤེས་ཚད་དེ་ཧའི་པོ་རོ་ཕེ་ཤ་ནལ་ཟེར་ཁེ་ལས་ལྡན་པ་དང་ཨ་ནི་དམིགས་བསལ་གྱི་དེ་དང་མཉམ་དུ་ཨ་ནི་ཅིག་གནས་ཚུལ་ད་ཅིག་མཁོ་སྒྲུབ་བྱེད་ཡ་དང་གནས་ཚུལ་ད་གསར་འགྱུར་བརྒྱུད་ལམ་ཁག་ལ་དགོས་པའི་གི་ཨིན་སྐད་ཐོག་ཞུས་པ་ཡིན་ན་རི་སོར་སི་ཟེར་རོ། དེ་གའི་དེ་ཏག་ཏག་འདང་ངེས་ཤིག་ཡིན་པ་ཡིན་ན་བརྒྱ་ཆ་3་ཕུལ་རོགས་གནང་ཞུ་ཡ་ཡིན། གལ་སྲིད་ཡང་ཁེ་ལས་ཡིན་པ་བྱས་ཡིན་པ་ཡིན་ན་ཡང་ཅིག་གི་དགོས་ངེས་ཅན་གྱི་གསར་ཁང་ཁག་ལ་དགོས་ངེས་ཅན་ཡིན་པའི་གི་ད་ཅིག་རི་སོར་སི་ཟེར་བ་དེ་འདྲའི་ཆ་རྐྱེན་དེ་གའི་དེ་འཛོམས་མེད་པ་ཡིན་པ་ནི་བརྒྱ་ཆ་2་ཕུལ་རོགས་གནང་ཞུ་ཡ་ཡིན། ཡང་གསར་ཁང་ཁག་ཁ་ཤས་ནང་ལོགས་ལ་ཡང་སོ་སོའི་གི་ལས་བྱེད་དེ་གའི་དེ་ཡང་ཅིག་ཁེ་ལས་མ་ཡིན་པ་བྱས་ཨ་ནི་མཉམ་དུ་དེའི་སྒང་ལ་གསར་འགྱུར་ཁང་སོ་སོ་ལ་དགོས་ཡ་གི་དགོས་ངེས་ཅན་གྱི་ཆ་རྐྱེན་དེ་འདྲའི་ཡང་ཏག་ཏག་མེད་པ་ཡིན་པ་ཡིན་ན་ཨ་ནི་བརྒྱ་ཆ་1་ཕུལ་རོགས་གནང་ཞུ་ཡ་ཡིན། དེ་ནས་ཡང་ག་རེ་ཟེར་དགོས་རེད། འདི་ཁོ་ན་རྦད་ཁོ་ན་ཁེ་ལས་ཁོ་ན་མིན་པ་བྱས་ཨ་ནི་འདི་སྒང་ལ་ཡང་ཅིག་གསར་འགྱུར་ཁང་དགོས་ཡ་ལེགས་པའི་ཆ་རྐྱེན་བཅས་མེད་པ་དེ་འདྲ་ཡིན་ན་བརྒྱ་ཆ་ཀླད་ཀོར་ཕུལ་རོགས་གནང་ཞུ་ཡ་ཡིན། ལགས་སོ། ད་ལན་བཟང་མོ་ལགས། ང་2%བུད་ཀྱི་ཡིན། གཅིག་ད་ག་རེ་བྱས་བྱས་ཞུས་པ་ཡིན་ན། ང་ཚོ་གསར་འགོད་པ་མང་པོ་ཅིག་གསར་འགོད་ལས་རིགས་སྒང་ལ་སློབ་སྦྱོང་བྱེད་རྒྱུ་དེ་འདྲ་གང་ཡང་མ་རེད། ད་ཅིག་མང་པོ་ཅིག་འདུག་སེ་བྱས་ནས་ལས་ཀ་དེ་ལ་ཚུད་བྱས་ནས་ཨེ་འདྲས་བྱེད་བསྡད་རྒྱུ་ཅིག་རེད་ར། གཉིས་པ་དེ་ལ་ངས་ང་རང་ཚོའི་ངོས་ནས་ངས་ད་ཅི་ཞུས་པ་ནང་བཞིན་ང་ཚོའི་investigative journalism དངོས་གནས་ཀྱི་ལག་བསྟར་བྱེད་ཐུབ་ཀྱི་མེད་པ་སོང་ཙང་ངས་ད་ལྟའི་ཆ་ལ་ཡང་ང་ཚོ་ལ་ཡར་རྒྱས་བཏང་ཡག་གི་གཞི་ཡོད་དུས་གཉིས་རང་ཡིན། ལགས་སོ། ཡིན་ལགས། ལའོ། ད་ངེད་ཀྱི་general ཞུ་ན་ཡིན། ད་ད་ག་རང་རེད། ང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་resources དེ་རྟག་པར་ཉུང་དྲགས་ཡོད་འདྲ་བོ་ཅིག་འདུག་ཨ། ག་བ་ད་sector ག་བ་ལ་ཡིན་ན་ཡིན་མིན་དེ་ད་ཡིན་མིན་ན་implement བྱེད་སྟངས་ནོར་གྱི་ཡོད་ཀྱི་རེད། ཡིན་མིན་ན་ལས་བྱེད་དེ་ཚོ་གི་ཅིག་ག་ལབ་དགོས་རེད། ད་བརྗོད་མི་དགོས་འདྲ་བོ་ཅིག་ཡིན་སྲིད་རེད། ཡིན་ན་ཡང་ད་resources དེ་དང་ཤོས་དང་པོ་ཡོད་པ་དེ་གལ་ཆེན་པོ་མཐོང་གི་འདུག་ར། ངས་ཡང་ཨང་ཀི་གཉིས་དེ་ཏག་ཏག་བསྡད་ཀྱི་ཡོད་ས་རེད། ཨོ་ཡ། གཉིས་ཀ་འདྲ་བོ་འདྲ་བོ་རེད་འདུག་ད། དེ་ནས་ངེད་ཀྱི་ད་མཐའ་མ་དེ་ད་ལྟ་དེ་འཇིགས་མེད་ཁྱེད་རང་གི་གཅིག་ཆད་ཡོད་པ་འདྲ་བོ་དེ། ཡང་མིན་ན་ཆད་མེད་པ་ཆད་ཡོད་པ་ན་གལ་མ་ངས་དེ་གཅིག་དེ་གལ་ཆེན་པོ་འདུག་ར། ངས་དེ་དྲི་བ་དེ་ཕུལ་ཆོག་པ་ཅིག་གཅིག་བྱས་ན་ཡིན་དེ། ད་ཡོད་སྲིད་པ་ཅིག་རེད། ད་ལྟ་practice of access to information ཟེར་ཡ་ཅིག་ཡོད་རེད་བ། གནས་ཚུལ་མཁོ་སྒྲུབ་བྱས་ཐོག་ལ་ཨ་ནི་བརྒྱ་ཆ་གཅིག་ཕུལ་རོགས་གནང་། འདི་ག་རེ་ག་ཅིག་ནས་འབྲེལ་བ་ལབ་ན། དམངས་གཙོའི་སྤྱི་ཚོགས་ཤིག་ཡིན་པ་ཡིན་ན། ཨ་ནི་གནས་ཚུལ་འདི་མཁོ་སྒྲུབ་བྱས་ཀྱི་ཐོག་ལ་ཨ་ནི་ཅིག་ཐོན་ཡག་དང་ཅིག་ག་རེ་ཟེར་དགོས་རེད། སྟབས་བདེ་བོའི་ངང་ནས་ཅིག་རྒྱ་ནག་ནང་བཞིན་མེད་པ་བྱས། ཨ་ནི་འདི་ག་རེ་ཡིན་པ་ཡིན་ནའི་ཅིག་མཁོ་སྒྲུབ་བྱས་ལ་ལས་སླ་བོ་ཡོད་པ་ཡིན་ན། ཡང་གསར་ཁང་ཁག་དེ་ག་དེ་ཐུགས་ཕན་གསོས་ཀྱི་ཡོད་པ་གི་རྒྱབ་ལྗོངས་ཀྱི་ཐོག་ནས་དྲི་བ་འདི་ཕུལ་ཆོག་པ་ཅིག་རེད་བ། གལ་སྲིད་ཨ་ནི་གསར་འགོད་པ་ཚོ་ལ་ཨ་ནི་གནས་ཚུལ་མཁོ་སྒྲུབ་ཅིག་དགོས་ཀྱི་ཡོད་པ་ཡིན་པ་ན། གཞུང་ཡིན་ན་ར་སུ་སུ་རྩ་ལ་ད་གནས་ཚུལ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་ལ་བཀག་སྡོམ་དེ་འདྲ་གང་ཡང་མེད་པ་དང་སྒྲིག་གཞི་དེ་འདྲ་དཔེ་ཁོ་རང་དེ་འདྲ་ཡོང་ཆོག་གི་མེད་པ་དེ་འདྲ་མེད་པ་ཡིན་ན་3%ཕུལ་རོགས་གནང་རེད་བ། དེ་ནས་ཡང་གལ་སྲིད་ཁྲིམས་ཐོག་ནས་ཨ་ནི་ཡང་གསར་འགོད་པ་ཚོ་ལ་གནས་ཚུལ་དེ་འདྲ་མཁོ་སྒྲུབ་བྱེད་ཆོག་གི་ཡོད་པ་བྱས། ཡིན་པའི་དངོས་ཡོད་གནས་ཚུལ་གྱི་ཐོག་ནས་ཡང་དེ་འདྲས་བསྟན་ཆོག་གི་མེད་པ་དང་། ཨ་ནི་ཅིག་གསར་འགོད་པ་དེ་ག་དེ་དཀའ་ལས་ཞེ་པོ་ཞིག་རྒྱག་བྱས། ཨ་ནི་ཡང་ཅིག་གནས་ཚུལ་དེ་འདྲ་མཁོ་སྒྲུབ་དེ་འདྲས་བྱེད་དགོས་དེ་འདྲས་འཁེལ་གྱི་ཡོད་པ་ཡིན་ན་ནི་2%ཕུལ་རོགས་གནང་ཞུ་ཡ་ཡིན། ཨ་ནི་གལ་སྲིད་ཨ་ནི་ཡང་ཅིག་ཁོ་རང་ག་རེ་ཟེར་དགོས་རེད། མི་public information ཟེར་དང་མི་མང་གི་ད་ཅིག་གནས་ཚུལ་དེ་འདྲས་བས་དེ་ཨ་ནི་ཅིག་ག་རེ་ཟེར། གསར་འགོད་པ་ལ་སྤྲད་ཡ་གི་འདི་ཁོ་རང་གི་སྒྲིག་གཞི་ཁོ་རང་མེད་པ་བྱས། ཐོབ་ཐང་དེ་མེད་པ་བྱས། ཨ་ནི་སུ་གང་གི་ཡིན་པ་ནས་དེ་ཡང་ཅིག་གནས་ཚུལ་དེ་ལེན་ཐུབ་ཀྱི་མེད་པ་ཡིན་ན་1%ཕུལ་རོགས་གནང་ཞུ་ཡ་ཡིན། དེ་མཐའ་མ་དེ་ལ་ད་ཁོ་རང་གསར་འགོད་པ་སུ་འདྲ་ཞིག་ཡིན་རུང་ཅིག་གནས་ཚུལ་མཁོ་སྒྲུབ་བྱས་དེ་ལ་རང་དབང་དང་ད་ཅིག་བཙན་པོ་ཞེ་པོ་བྱས་དེ་འདྲ་བྱས་རང་དབང་བྱས་མེད་པ་བྱས་དེ་འདྲ་ཡིན་པ་ན་ཀླད་ཀོར་ཕུལ་རོགས་གནང་ཞེས་འདི་ཞིག་ཞུ་ཡ་ཡིན། འདི་རྣམ་པ་ཚོའི་དྲི་བ་མཐའ་མ་དེ་ཡིན། དེ་འདྲ་དེ་དང་འབྲེལ་བའི་ཐོག་ནས་མེ་ཌམ་བཟང་མོ་ལགས། ང་དེ་1%ཕུལ་གྱི་ཡིན། ག་རེ་བྱས་ནས་བྱས་བྱས་ཞུས་པ་ཡིན་ན། ང་ཚོ་ད་ལྟ་བཅའ་ཁྲིམས་ཁོ་རང་ནང་ལོགས་ལ་ཡ་གསར་འགོད་རང་དབང་སྒང་ལ་ཡ་ང་ཚོ་right to information དེ་མི་འདུག་ཨ། དེ་སོང་ཙང་ངས་ཀྱི་ང་རང་ཚོ་བཅའ་ཁྲིམས་ཁོ་རང་ནང་ལོགས་ལ་ཡ་ད་ཅིག་གསར་འགོད་ཀྱི་རང་དབང་དེ་ཁ་གསལ་པོ་ཅིག་འཁོད་ཐུབ་མེད་ཙང་། དེ་དཔེ་ད་ཞན་ཆ་ཆེན་པོ་ཅིག་ལ་ཡང་ངས་ངོས་འཛིན་ཞུ་གི་ཡོད་རེད་བ། སྤྱིར་བཏང་ཡང་ང་ཚོ་གསར་འགྱུར་བཀོད་ག་ཕྱིན་པའི་སྐབས་ལ་ཡ། གནས་ཚུལ་སྤྱིར་བཏང་འདྲ་བོ་ཅིག་ཡིན་པ་ཡིན་ན་རག་ཡས་ལ་དཀའ་ངལ་གང་ཡང་ཡོང་གི་མ་རེད། དྲང་པོ་བཤད་ན་ང་ཚོ་སྤྱི་ཚོགས་ད་ཅི་སྔོན་ནས་ངས་ཞུས་པ་ནང་བཞིན་རེད། ང་ཚོ་སྤྱི་ཚོགས་ཆུང་ཆུང་ཡིན་དུས་ཙམ་པ་ལ་ཡ། ཚང་མས་ཕར་ཚུར་མཐུན་འགྱུར་དང་དེ་ཚོ་ཡག་པོ་སྦྱར་གནང་གི་རེད། དེ་ལ་ཡིན་ནའི་གནད་འགག་ལ་ཐུག་པའི་སྐབས་ལ་ཡ་གནས་ཚུལ་ཛ་དྲག་པོ་ཡོད་རེད། ང་ཚོ་ལ་ཡ་ངེས་པར་དུ་ད་ཅིག་ལན་ཅིག་དགོས་པའི་དུས་ཚོད་དང་དེ་འདྲའི་སྐབས་ལ་ཡང་ང་ཚོ་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་སོང་ཙང་གཅིག་རང་ཡིན། ལགས་སོ། ད་ང་ཡང་ཨང་ཀི་གཅིག་སྤྲད་ཡིན་ན་ད་maybe ང་ཚོ་གི་གཉིས་ཆ་གི་ད་ལན་གཅིག་པ་གཅིག་པ་བྱ་འདུག་ཡང་འདི་reflect བྱེད་ཀྱི་ཡོད་མེད་པ་བྱས། གཅིག་བྱས་ན་ཡང་དེ་ལ་ད་ལྟ་ང་ཚོ་རྡ་རམ་ས་ལ་ནང་ལོགས་ལ་བསམ་བློ་བཏང་སྟངས་འདི་ད་media གི་ཅིག་ལས་ཀ་བྱེད་སྟངས་འདི་ད་ང་ཚོ་བགྲོ་གླེང་བྱེད་དགོས་རེད་བ། ནམ་རྒྱུན་བསམ་བློ་བཏང་སྟངས་གཅིག་པ་ཡིན་སྲིད་ཀྱི་རེད་བ། འོ་འདི་རེད་བསམ་སོང་ར། ཨ་ནི་དེ་ལ་ཡང་ང་ཨང་ཀི་གཅིག་སྤྲད་ཡིན། ནམ་རྒྱུན་ང་ཚོ་source དང་དེ་འདྲའི་ད་བོད་གཞུང་ཡིན་ན་རེད། ད་རྦད་མ་རག་ཡ་དེ་འདྲ་ཡོད་མ་རེད། ང་ཚོ་ལ་སྐད་ཆ་དྲི་བ་དྲིས་དུས་ལན་རྒྱག་མཁན་ཡོད་རེད། ཡིན་ནའི་ད་མང་ཆེ་འདྲ་བོ་ཅིག་ང་ཚོ་རྟག་པར་ང་ཚོ་barriers ཁ་ཤས་ཤིག་ང་ཚོ་cross བྱེད་དགོས་རེད། འདི་ང་ཚོ་ལས་ཀ་རེད། དེ་ཡིན་ནའི་ད་barriers དེ་ཚོ་cross བྱས་ཚར་རྗེས་ལ་ཡང་ང་ཚོ་རྟག་པར་ང་ཚོ་ཏིས་ཅིག་appease བྱེད་དགོས་ཡོད་རྒྱུ་བྱས། སྐད་ཆ་བཤད་དུས་སྐབས་སུ་ཡང་ཏིས་ཅིག་ང་ཚོ་ད་power holder དེ་ལ་ཏིས་ཅིག་ག་ལབ་དགོས་རེད། ད་coax ལབ་དགོས་རེད་བ། ང་ཚོ་ནང་ལོགས་ལ་དེ་confident ལ་འཁྱེར་ནས་ནི་དྲི་བ་དྲིས་ལན་བྱེད་འགྲོ་དང་ཡང་དྲི་བ་དྲིས་ལན་བྱེད་ཀྱི་བྱེད་ཀྱི་དཀྱིལ་མ་ལ་ཡང་off record on record ཡིན་དུས་སྐབས་སུ་ཡང་ཁ་ཤས་on record ལ་ཡང་དཔེ་diplomatically answer བྱེད། ཡང་off record སྐབས་སུ་ཡང་critique བྱེད་དགོས་ན་ཚང་མ་བྱེད་དུས་སྐབས་སུ་འོ་འདི་ང་ཚོ་གི་ཏིས་ཅིག་དེ་ དེ་སྐྱོ་བོ་འདུག་བསམ་གྱི་འདུག་སྐད་ཆ་ཁ་ཐུག་ཁ་ཐུག་བཤད་དེ་ཤུགས་ཆེན་པོ་མི་འདུག་ང་ཚོ་སྤྱི་ཚོགས་ནང་ལ། འོ་ཡ། དགོངས་དག་ཆོས་སྐྱིད་ལགས། ནམ་བར་ག་ཚོད་ནང་ཡིན་ན། བརྒྱ་ཆ། བརྒྱ་ཆ། གཅིག་རང་ལ་གཅིག་ད་ལྟ་དྲི་བ་འདི་དང་འབྲེལ་བའི་གི་ཨ་ནི་བརྗོད་གཞི་དུ་ཞིག་ལེ་ཚན་འདི་ཚོགས་པ་གནང་སོང་། ད་ལྟ་གཉིས་ཀ་གི་བརྒྱ་ཆ་གནང་བའི་བརྒྱུད་རིམ་ཐོག་ནས་མི་མང་ཚོས་གི་གསར་ཁང་ཁག་གི་ཅིག་ག་རེ་ཟེར་དགོས་རེད། ཕྱག་ལས་གནང་སྟངས་ཀྱི་ཐོག་ལ་ཨ་ནི་དཀའ་ངལ་ག་ཚོད་འཕྲད་ཀྱི་ཡོད་མེད། ཡང་མིན་ན་ད་ལྟ་དུ་སྤྱི་ཡོངས་ཀྱི་གནས་ཚུལ་ཅིག་ཞིབ་རྟོག་བྱས་ལ་ཕལ་ཆེར་ཕན་ཐོགས་རེད་དྲན་གྱི་འདུག་ཨ་ནི་ང་ད་ལྟ་འདི་དང་འཕྲོས་པའི་གི་དྲི་བ་མཐའ་མ་དེ་དང་འཕྲོས་པའི་གི་རྣམ་པ་གཉིས་ལ་དྲི་བ་ཕུལ་ཆོག་པ་ཅིག་རེད་བ། ཨ་ནི་ཐུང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 ་ཅིག་དེ་གནང་ན་འགྲིག་ས་རེད། ང་དེ་གལ་ཆེན་པོ་མཐོང་སོང་། ད་ལྟ་རྣམ་པ་ཚོ་གཉིས་ཀ་གི་ད་ང་རང་ཚོ་ཆ་བཞག་ན་ང་ཚོ་བཙན་བྱོལ་བ་མིན་པའི་ཆ་ནས་ང་ཚོ་རྩ་ཁྲིམས་ཡོད་མ་རེད། བཅའ་ཁྲིམས་ཡོད་རེད། རྒྱ་གར་རུ་ཆ་བཞག་པ་ཡིན་ན་ཁོན་སི་ཊི་ཊུ་ཤན་ཁོ་རང་ནང་ལོགས་ལ་ཨ་ནི་ཅིག་གི་མི་མང་ཚང་མ་ལ་སྲུང་སྐྱོབ་དང་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་གསར་ཁང་ཁག་དང་འབྲེལ་བའི་གི་ཁྲིམས་སྒྲིག་གཞི་དེ་འདྲ་ལོགས་ཀ་མང་པོ་ཡོད་རེད། དེ་སོང་ཙང་ཨ་ནི་ཁྱེད་རང་གཉིས་ཀྱི་དགོངས་ཚུལ་ལ་ང་རང་ཚོའི་བོད་པའི་བཅའ་ཁྲིམས་ཁོ་རང་ནང་ལ་ད་ལྟ་གནས་ཚུལ་མཁོ་སྒྲུབ་དང་འབྲེལ་བའི་ཐོག་ནས་དེ་འདྲའི་གི་རང་དབང་ཐོག་ནས་བཅའ་ཁྲིམས་ནང་ལ་གསལ་སྟོན་མེད་པ་དང་། ཨ་ནི་དེ་དང་འབྲེལ་བའི་གི་ཡང་གང་ལ་གསར་འགོད་པ་ཚོ་ལ་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་པ་དེ་འདྲས་ཡོད་རེད་པ། འདི་འདྲའི་གི་ཐོག་ནས་ཡང་ཁྲིམས་དང་སྒྲིག་གཞི་གི་ཐོག་ནས་བཅའ་ཁྲིམས་གཞུང་སྒྲིག་འཛུགས་ཁོ་རང་གི་ཐོག་ནས་ཡང་གསར་ཁང་བརྒྱུད་ལམ་ཁག་གི་ཕྱག་ལས་གནང་ཕྱོགས་ཐོག་ལ་ཐུགས་ཕན་གསོ་ཡ་གི་ཁྲིམས་འཆར་དེ་འདྲའི་བཏོན་པ་ཡིན་པ་ན་དེ་འདྲའི་གི་བཏོན་ཐུབ་ཀྱི་ཡོད་རེད་པས། ད་ལྟ་བར་དུ་སྔོན་མ་ནས་དེ་འདྲའི་གི་བཏོན་ཡ་ལ་འབད་བརྩོན་དེ་འདྲའི་གནང་མྱོང་དེ་འདྲ་ཡོད་རེད་པས། བཏོན་པ་ཡིན་པ་ན་ག་འདྲས་རུ་བཏོན་ན་ཡག་གི་རེད་ཟེར་ནས་དེ་འདྲའི་ཅིག་དྲི་བ་ཕུལ་འདོད་བྱུང་། ཨ་ནི་མེ་རམ་བཟང་མོ་ལགས་ནས་དེའི་ཐོག་ལ་ལན་གནང་རོགས་གནང་། ཨ་ནི་ཆོས་སྐྱིད་ལགས་དེ་གསུང་དུས་ན་མུ་མཐུད་གནང་རོགས་གནང་ཞུ། ཐུགས་རྗེ་གནང་། ད་འདི་ངས་སྤྱིར་བཏང་ད་འདི་དགོས་ངེས་ཅན་རེད་བ། ད་ཅིག་གསར་འགོད་ཀྱི་རང་དབང་ཙམ་མ་རེད། ད་ད་ལྟ་right to information ད་ང་ཚོ་གལ་སྲིད་གནས་ཚུལ་མཁོ་སྒྲུབ་བྱེད་པའི་སྐབས་ལ་ཡ་གནད་དོན་ཁ་ཤས་སྒང་ལ་ང་ཚོ་མ་རག་པ་ཡིན་ན་ང་ཚོས་འདི་ནམ་སང་ད་ག་ལ་རྒྱ་གར་ནང་ལ་ཡིན་ན་RTI་རྒྱབ་པས་འདུག་བ། ཅིག་ང་ཚོ་དེ་འདྲའི་གནས་ཚུལ་རག་པའི་ལ་རང་དབང་ཡོད་རེད། དེ་སོང་ཙང་དེ་དགོས་ཡོད། ད་ཡིན་ནའི་ང་ཚོ་དེ་བཅའ་ཁྲིམས་ནང་ལོགས་ལ་མ་འཁོད་པ་དེ་ཡང་ང་ཚོ་གཞུང་ནས་གསར་འགྱུར་ལ་ཡ་གསར་འགྱུར་རང་དབང་གསར་འགོད་ཀྱི་རང་དབང་ལ་ཡ་གསར་འགོད་རང་དབང་སྤྲད་འདོད་མེད་ནས་འདི་རེད། ངས་རྩ་བ་ཉིད་ནས་བསམ་གྱི་མི་འདུག་ར། ང་ཚོ་བཅའ་ཁྲིམས་བཟོས་པའི་སྐབས་དང་དུ་བ་ལ་ཡ་དུས་ཀྱི་དགོས་མཁོ་ཅིག་གཟིགས་མེད་ཀྱི་རེད། དུས་དུས་ཙམ་པ་ལ་ཡང་གསར་འགྱུར་བརྒྱུད་ལམ་དེ་ཚོ་མང་ཆེ་ཅིག་ད་ལྟ་ངས་ཞུས་པ་ནང་བཞིན་རེད། 90་གོ་གྲངས་ནང་ལོགས་ལ་ཡིན་ན་རང་དབང་ཅན་གྱི་གསར་འགོད་པ་གཞི་ནས་སླེབས་བསྡད་པའི་སྐབས་ཅིག་རེད་བ། དེ་སོང་ཙང་འདི་ང་ཚོ་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ང་ཚོ་དཀའ་ངལ་ཅིག་འཕྲད་ཡོང་དུས་གཞི་ནས་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ག་རེ་ག་རེ་གསལ་གྱི་མེད་པ་དེ་ད་གཞི་ནས་ང་ཚོ་མྱོང་ཚོར་སླེབས་ཡོང་གི་ཡོད་རེད་བ། ད་ད་ལྟའི་ཆ་ལ་ཡ་འདས་པའི་གི་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་ད་ལྟ་དམ་བཅའ་ཕུལ་ཐུབ་མ་ཐུབ་དང་འབྲེལ་བའི་ཐོག་ལ་ཡ་དཀའ་ངལ་ཆེན་པོ་ཅིག་འཕྲད་པ་རེད། འདིའི་ཁྲོད་ནས་ད་བཅའ་ཁྲིམས་ནང་ལོགས་ལ་ཡ་གསལ་ཁ་མེད་པ་དང་བཅའ་ཁྲིམས་ནང་ལོགས་ལ་ཡ་ཞན་ཆ་སྟོང་ཆ་ལྷག་བསྡད་ཡོད་པ་མང་པོ་ཅིག་ད་ང་ཚོ་མཐོང་ཡོད་རེད། འདི་སོང་ཙང་ད་ད་ལྟ་བཅའ་ཁྲིམས་བསྐྱར་བཅོས་བཅའ་ཁྲིམས་དང་བཅའ་ཁྲིམས་ཙམ་མ་རེད། ཁྲིམས་སྒྲིག་གཞི་ཚང་མའི་བསྐྱར་བཅོས་ཚོགས་ཆུང་ཅིག་ད་ལྟ་ཆེད་འཛུགས་གནང་གི་ཡིན་ཞེས་བྱས་གསུངས་ཡོད་རེད་བ། འདིའི་ཁྲོད་ལ་ཡ་ད་འདི་གསར་འགོད་པའི་གི་རང་དབང་འདི་སྒང་ལ་ངས་སླེབས་ཀྱི་རེད་བསམ་པའི་གི་ང་རེ་བ་ཡོད། ཁ་ཤས་ནས་ཞུས་པ་ཡིན་ན། སྲིད་སྐྱོང་དང་པོ་ཡར་ཕེབས་པའི་སྐབས་ལ་ཡ་གསར་ཁང་ཁག་གི་འགན་འཛིན་འདི་གས་དང་མཇལ་འཕྲད་གནང་རྗེས་ད་ཅིག་གསར་འགོད་པའི་གི་ལས་དོན་སྤེལ་བའི་སྐབས་ལ་ཡ་དཀའ་ངལ་ག་རེ་ག་རེ་ཡོད་མེད་དང་དེ་འདྲས་ལ་གསན་འཇོག་གནང་འདུག་བ། འདིའི་ཁྲོད་ལས་ང་ཚོ་གསར་འགོད་པ་སྐུ་ཚབ་ཕེབས་མཁན་དེ་ཚོ་ཚང་མས་ཀྱི་གསར་ཁང་ལ་ཡ་དེ་འདྲས་ཀྱི་དཀའ་ངལ་ཡོད་པ་དེ་གས་ཚང་མ་སྙན་སེང་ཞུས་ཡོད་རེད། འདི་སོང་ཙང་ད་སྙན་སེང་ཞུ་དགོས་ས་ལ་ཚང་མ་ལ་ཞུས་ཚར་དུས་ཙམ་པ་ལ་ངའི་བསམ་པ་ད་ལྟ་དུས་ཀྱི་དགོས་མཁོ་ལ་དཔག་པའི་གི་དགོངས་པ་བཞེས་ཀྱི་རེད་བསམ་པའི་རེ་བ་ཡོད། ལགས་སོ། ང་བཟང་མོ་ལགས་ཞུ་རྒྱུ་འདི་ད་ག་རང་འགྲིག་ཤག་བསམ་གྱི་འདུག་ང་སྣོན་པ་བྱ་ཡ་དེ་ནས་མེད། ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་ང་ཚོ་ད་མཐའ་མ་ཟེར་ན་མི་འདུག་ད་ང་ཚོ་དྲི་བ་འདི་མ་ཕུལ་གོང་ལ་ངེད་ཀྱིས་ད་ལྟ་ང་རང་ཚོ་འདི་ནང་ལོགས་ལ་བགྲོ་གླེང་ཆ་ཤས་ལེན་མཁན་ངའི་རོགས་པ་ཚོ་ལ་ད་ལྟ་རི་ག་ལགས་དང་འཇིགས་མེད་ལགས་གཉིས་ཁྱེད་རང་གཉིས་ད་ཕྱི་རྒྱལ་ལུང་པར་བཞུགས་བསྡད་པ་སོང་ཙང་ཁྱེད་རང་ཚོ་གཉིས་ཀྱི་ལུང་པའི་ནང་ལོགས་ལ་ཨ་ནི་ཅིག་གསར་ཁང་ཁག་གི་གསར་འགྱུར་བརྒྱུད་ལམ་ཁག་གི་འགྲོ་སྟངས་དེ་འདྲའི་ཐོག་ནས་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཕན་བཟོ་ཡ་གི་ལེགས་བྱང་ལེན་དགོས་ཡ་དེ་འདྲའི་ཡོད་པ་ཡིན་ན་བསམ་ཚུལ་དེ་འདྲ་ཡོད་པ་ཡིན་ན་ཡང་ཉིན་རེ་རེ་ཅིག་གསུང་རོགས་གནང་ཞུ་ཡ་ཡིན། རི་ག་ལགས་དང་། ང་ཚོ་འདི་དེ་གནས་ཚུལ་ནོར་བ་འདི་ཚོ་དེ་ལ་དེ་གནས་ཚུལ་ནོར་བ་འདི་ཚོ་ཉུང་བཏང་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་ཕྱི་རྒྱལ་ལུང་པ་ཁག་ཅིག་ན་འདི་ཟེར་གྱི་འདུག་ཕེག་ཊི་ཅེག་ལབ་ཡ་འདུག་གནས་ཚུལ་ནོར་བ་ཐོན་ཙང་ནས་ཁོང་ཚོ་ལམ་སང་ཅིག་ཉི་མ་གཅིག་ནང་ལོགས་ལམ་སང་ལན་ལྟ་བུ་ཞིབ་འཇུག་བྱས། ད་ཞིབ་འཇུག་ ཞིབ་ཚགས་པོ་བྱས་ཤེས་འདུག་མ་རེད། ཞིབ་འཇུག་བྱས་ཨ་ནི་དེ་ལ་གནས་ཚུལ་དེ་དངོས་གནས་རེད་པས་དངོས་གནས་མ་རེད་པས་དེ་མིན་ན་དེ་འདྲ་ང་ཚོ་ཏན་ཏན་ལབ་ཐུབ་མི་འདུག་འདི་འདྲ་བོ་སྟོན་གྱི་འདུག་དེ་གཅིག་རེད། ང་ཞིག་འདི་གསར་འགོད་པ་གསར་ཁང་ཡིན་ན་རེད། དེ་མིན་ན་བོད་གཞུང་རང་ནས་ཊི་བེཊ་ཊི་ཝི་ཡིན་ན་རེད། དེ་འདི་གཅིག་ལམ་སང་ལམ་སང་འདི་གཅིག་སྟོན་ཐུབ་ན་ཉི་མ་གཅིག་ནང་ལོགས་ནི་གནས་ཚུལ་ནོར་བ་ཉུང་ཟེར་བའི་ལ་གཅིག་བྱས་ན་ཕན་སྲིད་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ང་ནི་ཟེར་ན་ད་ང་ཚོ་གི་ཕལ་ཆེར་ཨི་ཝེན་ཊི་ཅིག་གི་ཐོག་ལ་ནེ་རེ་ཊིབ་དེ་ཏིས་ཝའི་ཌར་དེ་ཡོད་ན་ཏིས་པོ་ལ་རའི་ཛི་ནེ་རེ་ཊིབ་དེ་ཚོ་ཡག་པོ་ཡོད་འགྲོ་མཐོང་གི་འདུག་ཨ་ནི་ཏིས་མི་དེ་ཚོ་ཏིས་ཨིན་ཕོརམ་ཌི་ཏིས་མང་བ་ཆགས་ཀྱི་འདུག་ཨ་ནི་ཡང་ང་ཚོ་དཀའ་ངལ་ད་མང་པོ་ཡོད་རེད། ང་ཚོ་མི་འབོར་ཉུང་ཉུང་བྱས་ཉུང་ཉུང་ད་ནི་ནེ་རེ་ཊིབ་དེ་ཚོ་མང་པོ་འགྲོ་ཡོད་ན་ནི་ཨོ་པི་ནི་ཡན་མང་པོ་ཝའི་ཌར་ཅིག་ནི་མོར་ཨིན་ཕོརམ་ཆགས་ཀྱི་འདུག་བསམ་གྱི་འདུག་ལགས་སོ། རྣམ་པ་གཉིས་ཀ་ཐུགས་རྗེ་གནང་། དྲི་བ་མཐའ་མ་ཕུལ་མཁན་དེ་བསྟན་འཛིན་ཡོན་ཏན་ལགས་ཡིན། རྣམ་པ་གཉིས་ལ་སླར་ཡང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངེད་ཀྱི་ད་མཐའ་མ་གི་དྲི་བ་དེ་ག་རེ་ཆགས་ཀྱི་འདུག་ཞུ་བ་ཡིན་ན། ཨ་ནི་ད་ང་ཚོ་ད་ལྟ་ང་རང་ཚོ་གི་ད་བགྲོ་གླེང་འདི་གི་བརྒྱུད་རིམ་གྱི་ཁྲོད་ནས་ང་ཚོ་གི་དཔེར་ན་ད་དཔལ་འབྱོར་གྱི་དཀའ་ངལ་ཡོད་པ་དང་། ཨ་ནི་དེ་ནས་ཁྲིམས་ནང་སྒྲིག་གཞི་གི་དེ་འདྲ་དཔེར་ན་ right to information དཀའ་ངལ་ཡོད་པ་དང་། ཨ་ནི་ད་ང་ཚོ་གསར་འགོད་པ་ཚོ་ལ་ཡང་བདེ་འཇགས་དཀའ་ངལ་ཡོད་པ། ད་དེ་འདྲ་གི་ད་ང་ཚོ་ལ་ཡང་དཀའ་ངལ་མང་པོ་ཞིག་འདུག་ར། དེ་དེ་བཞིན་གྱི་ད་ང་རང་ཚོ་གི་གསར་འགོད་པ་གི་ངོས་ནས་ཡང་ཅིག་མ་འདང་བ་དེ་འདྲ་མང་པོ་ཞིག་ཡོད་རེད་བསམ་གྱི་འདུག་ངས་ད་བད་ཚང་མ་འགྲིག་པ་ད་ཡོད་བསམ་གྱི་འདུག་ར། དེ་འདྲ་ཡིན་པ་སོང་ཙང་ད་ང་རང་ཚོ་གི་མང་གཙོ་འདི་ད་མང་གཙོ་གི་འཕེལ་རིམ་ནང་ལ་ཡ་ད་ངེད་ཀྱི་གསར་ཁང་འདི་ད་ཅིག་ག་ཚོད་ཀ་བ་བཞི་པ་ལ་ངོས་འཛིན་ཞུ་བ་གཞིར་བཟུང་གི་ང་རང་གི་ཡིན་པ་ཡིན་ན་ཡང་ཨ་ནི་ཧ་ཅང་གལ་ཆེན་པོ་མཐོང་གི་ཡོད། དེ་ནས་ཡིན་པ་སོང་ཙང་ད་ང་རང་ཚོ་གི་བཙན་བྱོལ་གྱི་མང་གཙོ་འདི་ད་ལྟ་ད་འཕེལ་ག་ཚོད་ད་ཅིག་ཡར་རྒྱས་འགྲོ་བཞིན་པ་ཞིག་ཡིན་དུས་ཙམ་པ་ལ་ཡ་འདི་ཚད་དང་ལྡན་པའི་མང་གཙོ་ཞིག་ཡོང་ཡ་ལ་ཨ་ནི་ང་རང་ཚོ་གི་གསར་ཁང་གི་ངོས་ནས་ཨ་ནི་ག་རེ་གནང་ཡ་ཡོད་རེད་རེད་བ། མི་མང་གི་ངོས་ནས་ག་རེ་གནང་ཡ་ཡོད་རེད། ང་རང་ཚོ་གི་བཙན་བྱོལ་བོད་མི་གི་དབུས་སྒྲིག་འཛུགས་ཀྱི་ངོས་ནས་ག་རེ་གནང་ཡ་ཡོད་རེད་ཞུ་བ་ཡིན། ད་དཀའ་ངལ་འདི་ཚོ་དང་ང་རང་ཚོ་གི་ད་རྡོག་རྡོག་དེ་ཞུ་བ་ཡིན་ན་ང་རང་ཚོ་གི་བཙན་བྱོལ་ནང་ལ་ཡོད་རྒྱུ་གི་གསར་ཁང་འདི་ཨ་ནི་མང་གཙོའི་ཀ་བ་བཞི་པ་ཚད་དང་ལྡན་པ་ཆགས་ཡ་ལ་ཡ་ཨ་ནི་འདི་གསུམ་གི་ད་ང་ཚོ་གཞུང་རེད། མི་མང་རེད། གསར་ཁང་ངོས་ནས་ཨ་ནི་ག་རེ་ཡར་རྒྱས་བཏང་ཡ་ཡོད་རེད། ག་རེ་གནང་དགོས་ཡ་ཡོད་རེད་དེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་ད་རེས་ཆོས་སྐྱིད་ལགས་ནི་འགོ་བཙུགས་གནང་ཞེས་ཐུགས་རྗེ། ཨོ་ཡ། ཐུགས་རྗེ་ཆེ་ཡོན་ཏན་ལགས། ད་རེད། ད་ང་ཚོ་ཕྱོགས་མང་པོ་ཅིག་ནས་ལས་ཀ་བྱེད་ཡ་གི་ཅིག་ད་དགོས་པ་ཅིག་ཡོད་རེད་རོ། ཨ་ནི་མི་ཌི་ཡ་ཧའུ་སི་ནས་ད་ངེད་ཀྱིས་བསམ་ན། ད་ངས་ད་ལྟ་ཁྱེད་རང་གིས་འདི་གསུངས་བསྡད་དུས་སྐབས་སུ་ང་ག་རེ་བསམ་སོང་ལབ་ན། ད་ང་ཚོ་གི་མི་ཌི་ཡ་ཧའུ་སི་ད་ཌོ་མི་ནེན་ཊི་ཁ་ཤས་ཤིག་ཡོད་རེད་རོ། ང་ཚོ་བཙན་བྱོལ་ནང་ལོགས་ལ། ཡིན་ན་ཡང་ད་ང་ཚོ་གི་བསམ་བློ་ཞིག་བཏང་བ་བྱས་ན་ཨིན་ཌི་པེན་ཌེན་ཊི་ཇར་ནལ་ལིསི་ཊི་དང་ཕི་རི་ལན་སི་ཇར་ནལ་ལིསི་ཊི་དེ་ཚོ་ལ་ཡང་ང་ཚོ་གི་གོ་སྐབས་སྤྲད་ཐུབ་ན། ནམ་རྒྱུན་སྤྱི་ཚོགས་ཁོ་རང་ནང་ལོགས་ལ་ཨིན་ཀ་རེཇ་བྱེད་ཐུབ་ན། ཨ་ནི་ང་ཚོ་ལ་ཀོམ་པི་ཊིང་ཝོའི་སི་ཅིག་ཡང་རག་གི་རེད། ང་ཚོ་ལ་ད་ཡིན་གཅིག་མིན་གཅིག་ད་ང་ཚོ་གི་སྟོན་བསྡད་རྒྱུ་འདི་མཚམས་མཚམས་ནོར་བ་བྱུང་བ་ཡིན་ན། ད་ཡང་ནེ་རེ་ཊིབ་ད་ལྟ་སྲི་ཐར་ལགས་ཀྱིས་གསུང་གི་ནེ་རེ་ཊིབ་འདི་ནོར་གྱི་ཡོད་ན། ང་ཚོ་ནེ་རེ་ཊིབ་གཞན་པ་ཅིག་ང་ཚོ་ལ་བསམ་བློ་བཏང་བཅུག་ཡ་ཅིག་བཟོ་ཡ་འདི་ཨིན་ཌི་པེན་ཌེན་ཊི། སོ་རི། ཕི་རི་ལན་སི་ཇར་ནལ་ལིསི་ཊི་འདི་ཅིག་ག་ལབ་དགོས་རེད། ཡག་པོ་ཅིག་ཐོན་ལས་ཀྱི་ཅིག་ང་ཚོ་གོ་སྐབས་ཅིག་བསྐྲུན་ན་ཏན་ཏན་སླེབས་ཀྱི་རེད་བསམ་གྱི་འདུག་ར། ང་ཚོ་གི་ད་ལྟ་བོད་གཞུང་ནང་ཊི་བེཊ་ཊི་ཝི་ཡོད་རེད། ཡིན་ན་ཊི་བེཊ་ཊི་ཝི་མང་ཆེ་ང་ཚོ་སི་ཊི་ཨེ་གི་ཅིག་ད་ག་ལབ་དགོས་རེད། ཨི་ཝེན་ཊི་དང་དེ་ཚོ་ལ་ད་མང་ང་ཤུགས་རྒྱག་གི་རེད་བ། ཨ་ནི་ད་གཞན་པ་ཁྱེད་རང་གིས་ག་རེ་གསུངས་སོང་། ད་སྤྱི་ཚོགས་ནང་ལོགས་ལ་ཡང་ངས་བསམ་ན། དང་པོ་དེ་བ་ང་དང་པོ་དེ་སླེབས་དུས་ང་ཕ་ཡུལ་ལ་ལས་ཀ་བྱེད་འགོ་ཚུགས་དུས་ངས་ག་རེ་བསམ་སོང་། སྤྱི་ཚོགས་ནང་ལོགས་ལ་གསར་འགོད་པ་ལ་དངོས་གནས་མཐོང་འདུག་བསམ་སོང་། ང་རང་ཡིན་ན་ང་རང་ད་ལོ་གཞོན་པ་ཅིག་ཡིན་དུས་སྐབས་སུ་ཡང་དྲི་བ་དྲིས་ལན་བྱེད་དུས་སྐབས་སུ་ respect with integrity སྐད་ཆ་བཤད་འདུག་ར་བ། ད་ཡང་ལན་རྒྱག་མ་རྒྱབ་དེ་སྐད་ཆ་ཁ་ཁ་རེད་བ། ཡིན་ན་ཡང་ད་གསར་འགོད་པ་ལ་རི་སི་པེག་ཡོད་ཡོད་བྱས་སྡིངས་ཆ་གལ་ཆེན་པོ་ཅིག་འདུག་ད་ང་ཚོ་འོན་ཏེ་རྗེས་ལ་ནི་བསམ་བློ་བཏང་དུས་སྐབས་སུ་ཡང་མཚམས་མཚམས་ཡང་ད་ནི་ང་ཚོ་སོ་ཤལ་མི་ཌི་ཡ་དང་དེ་འདྲའི་སྒང་ལ་སྐད་ཆ་བཤད་དུས་མི་སི་ཨིན་ཕོར་མེ་ཤན་སྐད་ཆ་བཤད་ཡོང་དུས་སྐབས་སུ། ཨོན་ལའིན་ཧ་ར་སི་མེན་ཊི་སྒང་ལ་སྐད་ཆ་བཤད་ཡོང་དུས་སྐབས་སུ་ཡང་མཚམས་མཚམས་ཡང་དེ་ལམ་ཁ་དེ་ད་ག་ལབ་དགོས་རེད། Is it the best way to, you know, change the society? དེ་ཡང་བསམ་བློ་འཁོར་གྱི་འདུག་ར། ང་ཚོ་གི་ཡང་ང་ཚོ་གི་ད་ཀུན་སློང་ཡག་པོ་འཁྱེར་ན་ཡང་ང་ཚོ་ནོར་འཁྲུལ་ཤོར་སྲིད་ཀྱི་རེད། ཡིན་ན་ཡང་བེག་ལེཤ་ཤུགས་ཆེན་པོ་ཅིག་སླེབས་དུས་སྐབས་སུ་ཡང་ང་ཚོ་ཡང་ am I right for this job ལབ་ནས་དྲི་ བ་མཚམས་མཚམས་འདི་རྐུ་ཤོར་གི་འདུག་ར། ཨ་ནི་ད་ལྟ་འོ་འདི་ལ་ངེད་ཀྱི་ལམ་ཁ་ག་རེ་འདུག་ལབ་ན། ད་Independent Journalism་འདི་ང་ཚོ་གི་ད་དུང་པྲོ་མོཊ་བྱེད་ཐུབ་ན། ད་ལྟ་Tibetan Review་ཡིན་ན་རེད། ཁོ་རང་ད་རྒན་ལགས་གཅིག་པུ་རེད། ཨ་ནི་ད་I think one man army་རོ་ལབ་ན་འགྲིག་གོ་ར། ཨ་ནི་ཏི་བེད་ས་ནི་ན་ཡི་བློ་བཟང་དབང་རྒྱལ་ལགས་ཁོ་རང་གཅིག་པུ་གིས་ད་པི་རིན་ཊི་པུ་ར་ད་ལས་ཀ་ཚང་མ་བྱེད་ད་ད་ནི་བཞག་རེད། མ་གཞི་ད་སྔོན་མ་ནས་བྱེད་བསྡད་ཡོད་རེད་བ། དེ་འདྲ་ལ་ང་ཚོ་གིས་ཏོག་ཙམ་ཤུགས་རྒྱག་ཐུབ་ན། ཨ་ནི་མེན་མེ་ཇར་མེན་ནེ་རེ་ཊིབ་ཅིག་ཡོད་ར། ད་ང་ཚོ་ད་ཆོལ་ཁ་ཆོས་ལུགས་དཀའ་ངལ་འདི་ཡོད་མདོག་སྐབས་སུ། ད་མེན་ནེ་རེ་ཊིབ་ག་ད་ཀོན་ཊེགསི་ཆེན་པོ་ལ་ལྟ་མ་ཐུབ་བྱས་ཆུང་ཆུང་ཙེ་ཆུང་ཙེ་ལ་ནི་ང་ཚོ་གི་རྩོད་རྒྱག་བསྡད་དེ་ཚོ་དེ་མེད་པ་ཆགས་ཀྱི་རེད་བསམ་གྱི་འདུག་ཨ་ནི་ད་concluding remarks་དེ་ད་ག་རང་བཞག་བཞག་ན་ཡག་ས་རེད། ཨོ་ཡ། ལགས་སོ། ངས་འདི་ཞུས་བཞག་ན་ར། སྤྱིར་བཏང་ད་ལྟ་ཡོན་ཏན་ལགས་ཀྱིས་གསུངས་པ་དེ་ད་ག་རང་རེད། ང་ཚོ་གསར་འགོད་པ་ལ་དཀའ་ངལ་འཕྲད་ཀྱི་ཡོད་པ་ད་དེ་གས་དེ་རེད། ད་ག་ནང་བཞིན་གསར་འགོད་པའི་གི་ཞན་ཆ་ཡང་མང་པོ་ཡོད་རེད། ངས་ད་ཅི་ཞུས་པ་ནང་བཞིན་རེད། ང་རང་ཚོ་ངོས་ནས་ང་རང་ཚོའི་གི་དྲང་པོ་མཐོང་གི་ཡོད་པ་དེ་སྤྱི་ཡོངས་ཀྱི་དྲང་པོ་ཡིན་མེད་དེ་རྩད་གཅོད་བྱས་དེ་ངས་དང་པོ་རེད་བསམ་གྱི་འདུག་ག་རེ་བྱས་ནས་ཟེར་ན། ང་ཚོ་གསར་འགོད་པ་ལབ་ཡ་དེ་ཕྱོགས་སུ་མ་ལྷུང་བ་ཅིག་དགོས་ཡ་དེ་ང་ཚོའི་གི་གཞི་རྩའི་གི་ད་ཅིག་ཚུལ་ཁྲིམས་རེད་བ། དེ་སོང་ཙང་ཚུལ་ཁྲིམས་དང་ང་རང་ཚོ་མཐུན་གྱི་ཡོད་རེད་བས་ཡོད་མ་རེད་བས། འདི་རྩད་གཅོད་བྱས་དེ་དཔེ་གལ་ཆེན་པོ་རེད། ང་རང་ཚོའི་གི་དྲང་པོ་མཐོང་བསྡད་དེ་མཚམས་མཚམས་གཅིག་བྱས་ན་ང་ཚོ་སྤྱི་ཚོགས་ཆུང་ཆུང་རེད། སོ་སོའི་གི་འཁོར་དང་དེ་འདྲའི་གཅིག་པོ་ལ་ཡ་དྲང་པོ་མཐོང་བསྡད་དེ་ཡིན་ན་མིན་ན། དེ་སོང་ཙང་ང་ཚོས་ག་ཚད་ཀྱི་ཕྱོགས་མ་འདྲ་བའི་གི་བསམ་ཚུལ་དེ་སླེབས་ཐུབ་ཡས་ལ་ཡ་འབད་བརྩོན་བྱས་དེ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ག་ནང་བཞིན་ད་ལྟ་ད་ཅི་ངས་ཞུ་ཡ་ད་ཆོས་སྐྱིད་ལགས་ཀྱིས་གསུང་ཡ་དེ་ད་ང་རྒྱབ་སྐྱོར་དཔེ་བརྒྱ་ཆ་100་ནས་100་རྒྱབ་སྐྱོར་ཡོད། ག་རེ་བྱས་ནས་ཞུས་ན། ང་ཚོ་ད་ཅི་ངས་ཁྱེད་རང་ཚོར་ཞུས་སོང་བ། ད་ང་ཚོ་དེང་སང་དྲ་རྒྱའི་གི་སྤྱི་ཚོགས་འདིའི་ཁྲོད་ལ་ཡ་ད་ང་ཚོ་ས་གནས་ཀྱི་གནས་ཚུལ་དང་དེ་འདྲའི་ཧ་གོ་ཡ་ཤུགས་ཆེ་རུ་ཕྱིན་ཡོད་རེད་ཟེར་བྱས་ད་ལྟ་སྤྱི་ཚོགས་དྲ་རྒྱའི་སྒང་ནས། འདི་དང་མཉམ་དུ་ལ་ཡ་ས་གནས་ད་ང་ཚོ་དཔེར་ན་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་ང་ཚོ་ས་གནས་ནས་མི་གཅིག་གིས་སྐད་ཆ་གཅིག་བཤད་པ་ཡིན་ན་ལམ་སང་དྲ་རྒྱ་ད་ག་རང་ལ་མི་ཐད་ཀར་ད་ག་རང་ལ་འབྲེལ་བ་བྱས་ནས་མི་དེ་གིས་ག་རེ་བཤད་པ་ད་ག་རང་ང་ཚོས་ཡིད་ཆེས་བྱེད་དགོས་རེད་བ། དེ་སོང་ཙང་ང་ཚོས་ག་ག་ཅིག་གི་ས་གནས་རང་གི་གསར་འགོད་པ་རང་དེ་འདྲ་ལ་ཡ་སྡིངས་ཆ་དེ་ཕུལ་ཐུབ་པ་ཡིན་ན། གསར་ཁང་དེ་ཚོས་ཀྱི་གནས་ཚུལ་ཁྱེད་རང་ཚོའི་ཕྱོགས་ཀྱི་གནས་ཚུལ་དེ་འདྲ་བྱུང་པ་ཡིན་ན་འདི་ང་ཚོ་ལ་བཏང་ཆོག་གི་ཡོད་ལབ་ན། གསར་ཁང་གི་གསར་འགོད་པ་ཅིག་ཡིན་དུས་ཡང་ཁོ་རང་ཚུལ་ཁྲིམས་ཅིག་སྲུང་དགོས་ཀྱི་ཡོད་དུས་ཡང་གནས་ཚུལ་དེ་ག་ག་ཅིག་ཕྱོགས་སུ་མ་ལྷུང་བ་ཡོང་ཡ་ལ་ཡ་ཕན་ཆེ་ཐོགས་ཀྱི་རེད་བསམ་པའི་ང་རང་བསམ་ཚུལ་ཡོད་རེད་བ། ཨ་ནི་ད་ལྟ་ཁྱེད་རང་གིས་གསུངས་པ་ནང་བཞིན་ང་ཚོ་གཅིག་བལྟས་ནས་ང་ཚོ་སློབ་སྦྱོང་གི་ཆ་ནས་ཡང་འདང་ངེས་མེད་པ། ད་ག་ནང་བཞིན་ད་ང་ཚོ་དེང་སང་དུས་ཀྱི་འགྱུར་འགྲོས་དཔེ་ཆེན་པོ་ཡོད་དུས་དུས་ཀྱི་འགྱུར་འགྲོས་དང་མཉམ་དུ་འགྲོ་ཐུབ་མ་ཐུབ་ད་དེ་གའི་ཚང་མ་ལ་ང་ཚོ་ལས་ང་རང་ཚོ་གསར་འགོད་པ་ལས་ཡང་ཞན་ཆ་ཡོད་རེད། དེ་སོང་ཙང་ད་ཅིག་ང་རང་ཚོ་སྤྱི་ཡོངས་ཀྱི་སྤྱི་ཚོགས་ཀྱི་ངོས་ནས་འགན་ད་ཅི་ད་ཡོན་ཏན་ལགས་ཀྱི་དྲི་བ་གཅིག་སྤྱི་ཚོགས་ཀྱི་ངོས་ནས་འགན་ག་རེ་འཁྱེར་དགོས་རེད་པས། གསར་འགོད་པའི་ངོས་ནས་སོ་སོའི་གི་ནུས་པ་གོང་མཐོར་སྤེལ་ལ་ཡ་གསར་འགོད་པ་ད་ཅིག་ཆགས་ཚར་ན་ཨ་ནི་འདུག་སེ་མ་བསྡད་པ་བྱས་ནས་སོ་སོའི་སྤྱི་ཚོགས་དང་འབྲེལ་བའི་གི་སློབ་སྦྱོང་བྱས་ད་ཅིག་ད་ལྟའི་གི་དུས་ཚོད་ཙམ་མ་ཡིན་པའི་སྔས་མའི་གི་བྱུང་བའི་གི་རྒྱལ་རབས་ལོ་རྒྱུས་ད་ང་རང་ཚོ་རྒྱལ་རབས་ལོ་རྒྱུས་ལབ་ན་ཞེ་པོ་ད་ལོ་མང་པོའི་གོང་གི་སྐད་ཆ་གཅིག་པོ་བཤད་ཀྱི་མེད། སྤྱི་ཚོགས་ད་བཙན་བྱོལ་སྤྱི་ཚོགས་གཅིག་པོ་ནང་ལོགས་ལ་ཡིན་པ་ཡིན་ཕྱིན་བཙན་བྱོལ་སྤྱི་ཚོགས་ཐོག་མ་བཙུགས་པའི་སྐབས་དང་དེ་དུས་དཀའ་ངལ་ག་རེ་འཕྲད་འདུག་དེ་དུས་དཀའ་ངལ་དེ་གའི་གདོང་ལེན་ག་འདྲས་བྱེད་འདུག་དེ་གའི་ལྟ་ན་ད་ལྟའི་དཀའ་ངལ་དེ་ཚོ་ཡང་ང་ཚོ་དཀའ་ངལ་ཆུང་ཆུང་མཐོང་ཡ་ལས་ཕན་ཐོགས་ཀྱི་འདུག་བ། དེ་སོང་ཙང་ང་རང་ཚོ་གསར་འགོད་པ་ཡིན་པ་ཡིན་ནའི་ལས་སློབ་སྦྱོང་རྟག་པར་རེ་སློབ་སྦྱོང་མུ་མཐུད་ནས་སློབ་སྦྱོང་བྱེད་བསྡད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ར། ད་ག་ནང་བཞིན་མི་མང་གི་ཁྲོད་ནས་ཡིན་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་པའི་སྐབས་ལ་ཡ། སྤྱི་ཚོགས་ཚང་མ་ལ་དཀའ་ངལ་ད་གཅིག་བྱས་ན་ང་ཚོ་མཐོང་རྒྱ་ཐོས་རྒྱ་ཆེ་རུ་འགྲོ་གི་འགྲོ་གི་ལ་ཡ་ཡང་ང་རང་ཚོ་སྤྱི་ཚོགས་ཡར་རྒྱས་འགྲོ་གི་རེད་ད་བསམ་གྱི་འདུག་གཅིག་དམངས་གཙོའི་རྒྱལ་ཁབ་མང་པོ་ནང་ལོགས་ལ་དཀའ་ངལ་འཕྲད་ཀྱི་ཡོད་རེད། དམངས་གཙོའི་རྒྱལ་ཁབ་ནང་ལོགས་ལ་དཀའ་ངལ་འཕྲད་པ་ལ་དཔག་པའི་གདོང་ལེན་བྱེད་ཀྱི་བྱེད་ཀྱི་བྱེད་ཀྱི་ལ་ཡང་གཅིག་ནོར་འཁྲུལ་བཟོས་ནོར་འཁྲུལ་ལ་ཡོ་བསྲང་བྱེད་ཀྱི་བྱེད་ཀྱི་འགྲོ་གི་ར། ད་མི་གཅིག་ཡིན་པའི་ཆ་ནས་ནོར་འཁྲུལ་ཡོང་ཡ་ཡིན་པ་རེད། འགོ་ཁྲིད་ཡིན་པ་ཡིན་ནའི་ནོར་འཁྲུལ་ཡོང་གི་རེད། སོ་སོ་སྒེར་ཡིན་པ་ཡིན་ནའི་ནོར་འཁྲུལ་ཡོང་གི་རེད། གསར་འགོད་པ་ཡིན་པ་ཡིན་ནའི་ནོར་འཁྲུལ་ཡོང་གི་རེད། ཡིན་ནའི་ད་ནོར་འཁྲུལ་དེ་མི་ཡིན་པ་ཙམ་ནས་ནོར་འཁྲུལ་བཟོ་ཡ་དེ་ཐོབ་ཐང་ཡིན་པ་ནང་བཞིན་བྱས་ནའི་འགྲིག་མ་རེད་བ། ད་ནོར་འཁྲུལ་བྱུང་བ་ལ་དཔག་པའི་བསྐྱར་ཟློས་མ་ཡོང་ཡ་ཆེད་དུ་ཡོ་བསྲང་བྱེད་ཀྱི་བྱེད་ཀྱི་འགྲོ་གི་བསྡད་ན་ང་ཚོ་མི་མང་གི་ཁྲོད་ནས་ཡིན་པ་ཡིན་ནའི་ལས་ཡང་ཅིག་བསམ་ཤེས་བྱེད་ཡ་ལས་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ལ། ཨ་ནི་མི་མང་ཡིན་པ་ཡིན་ནའི་གནས་ཚུལ་ཆུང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 ་བྱུང་པའི་སྐབས་ལ་ལམ་སང་ད་ག་སྦིར་དྲག་གི་ད་བེད་བློ་འཚབ་གཅིག་བྱས་ན་སྙིང་རྗེ། ད་བོད་པ་ཚང་མ་ལོ་ད་ལྟའི་ཆ་ལ་ཡ་སྤྱི་ཚོགས་ལ་དཔེ་ཞེན་ཁོག་ཆེན་པོ་ར། ངས་དཀའ་ངལ་གཅིག་ད་འོ་འདི་རེད་བསམ་གྱི་འདུག་ང་ཚོ་ད་ལྟ་སྤྱི་ཚོགས་དང་སེམས་ཐག་དཔེ་ཉེ་བོ་ཡིན་དུས་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆུང་ཆུང་ཅིག་བྱུང་པ་ཡིན་ནའི་ཚང་མས་ཀྱི་འདི་ནང་ལོགས་ལ་མཉམ་ཞུགས་བྱེད་དུས་ཨ་ནི་ཅིག་འབོད་སྒྲ་དེ་མ་བཟུང་ནས་ཆེན་པོ་ཆགས་འགྲོ་གི་ཡོད་རེད་བ། དེ་སོང་ཙང་ཕྱོགས་གཅིག་བསམ་བློ་གཅིག་བཏང་པ་ཡིན་ན་ཡག་པོ་རེད། མི་མང་རྦད་དེ་འཛམ་བུ་གླིང་ནང་ལོགས་ལ་མི་རྒྱལ་ཁབ་ཁ་ཤས་ལ་མི་སེར་གྱི་འགན་མ་འཁྱེར་བའི་དཀའ་ངལ་ཡོད་རེད་བ། ང་ཚོ་ལ་ཡིན་ན་འགན་འཁྱེར་དྲགས་པའི་དཀའ་ངལ་ཡོད་རེད། དེ་སོང་ཙང་ བཟང་ཕྱོགས་ནས་བལྟས་པ་ཡིན་ན་ནི་ཡག་པོ་རེད། ཨ་ནི་དེ་ང་ཚོའི་གི་ཤེས་ཡོན་གོང་འཕེལ་འགྲོ་གི་འགྲོ་གི་ལ་ཡ། མཐོང་རྒྱ་ཐོས་རྒྱ་དེ་གའི་གོང་འཕེལ་འགྲོ་གི་འགྲོ་གི་ལ་ང་ཚོའི་སྤྱི་ཚོགས་ལ་ཡར་རྒྱས་ཡོང་ཡ་གི་རེ་བ་ཆེན་པོ་ཡོད། ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། ད་ང་རང་ཚོའི་གོ་སྒྲིག་ང་རང་ཚོའི་ངོས་ནས་ཨ་ནི་དྲི་བ་བང་བསྒྲིགས་པ་འདི་ད་ག་རང་ཡིན། ཨ་ནི་དེ་མིན་པའི་གི་ཡང་ད་རིང་ལས་གཞི་དང་འབྲེལ་བ་ཡོད་པ་རེད། ལས་གཞི་དང་འབྲེལ་བ་མེད་པ་རེད། དེ་འདྲས་ཀྱི་ཡང་བཀའ་མོལ་འདི་འདྲས་རྣམ་པ་གཉིས་ལ་གསུང་ཡ་འདི་འདྲས་ཚང་མ་ཡོད་པ་ཡིན་ན་མཐའ་མའི་གོ་སྐབས་ཅིག་ཕུལ་གྱི་ཡིན་ཞུ་ཡ་ཡིན། དེ་འདྲས་ཡོད་པ་ཡིན་ན་གསུང་རོགས་གནང་། འདི་ལ། ཨོ་ད་དེ་རིང་བགྲོ་གླེང་འདི་ད་ཚང་མ་རང་ཚོ་གི་ཡང་ཨེགས་པེག་བྱེད་རྒྱུ་དེ་བྱུང་བའི་རེ་བ་ཡོད། ཨ་ནི་ང་རང་ཡང་ད་ལྟ་དེ་འདྲས་ལ་འཛུལ་ཞུགས་བྱེད་དུས་སྐབས་སུ་ཡང་ད་བགྲོ་གླེང་བྱེད་ཡ་འདི་ད་ང་ཚོ་གསར་འགོད་པ་གཅིག་པུ་ཅིག་མེད་རྒྱུ་བྱོས་ར། ད་ལམ་ཁ་མི་ཚང་མ་ལ་ད་པོ་ཌི་ཀ་སི་ཡིན་ན་རེད། ཨིན་ཊར་བིའུ་སི་དེ་འདྲའི་པོར་ཊལ་ལ་ཁ་ཁ་བྱས་ནས་ཨོལ་ཊར་ནེཊ་ལབ་ར། ཨོལ་ཊར་ནེ་ཊིབ་ནིའུ་སི་མི་ཌི་ཡ་ལབ་ཀྱི་འདུག་དེང་སང་། འོ་འདི་ཅིག་བྱུང་ན་ཡང་ཡག་པོ་འདུག་བསམ་གྱི་འདུག་ག་ལབ་ན་མི་ཚང་མ་གིས་ཅིག་ད་སོ་སོ་བསམ་ཚུལ་དང་ལྟ་གྲུབ་འདྲ་མི་འདྲ་ཡོད་དུས་སྐབས་སུ་ཡང་ཁ་ཤས་ང་ཚོ་གི་ལག་པ་སྙོབ་མ་ཐུབ་ཡོད་སྲིད་ཀྱི་རེད་བ། འདི་ང་ཚོ་རྦད་ཁོ་རང་ཚང་མ་ཧ་གོ་གི་ཡོད་དེ་འདྲ་ཡོང་གི་མ་རེད། ནས་ཁྱེད་རང་ཚོ་ལ་ནི་གོ་སྒྲིག་ཚོགས་ཆུང་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ང་ལ་གོ་སྐབས་སྤྲད་རྒྱུ་དེ་ལ་ཐུགས་རྗེ་ཆེ། ཁྱེད་རང་ཚང་མ་ལ། ང་ཡི་ད་ག་རང་ཞུ་ཡ་ཡིན། ཐུགས་རྗེ་ཆེ། རྣམ་པ་ཚོ་གིས་འདི་གོ་སྒྲིག་གནང་བ་དང་། ནམ་རྒྱུན་ང་རང་དྲི་བ་བཀོད་བསྡད་མཁན་ཡིན་དུས་ཙམ་པ་ལ་ཡ་མི་གཞན་པ་གིས་ཅིག་ལན་ག་རེ་ཡིན་པ་ཡིན་ནའི་ལན་དགོས་ཀྱི་འདུག་བསམ་བསྡད་མཁན་ཅིག་རེད་བ། ད་ད་རིང་རྣམ་པ་ཚོ་གིས་དྲི་བ་བཀོད་པ་དེ་ག་ལ་ངས་ལན་ཏག་ཏག་རྒྱག་ཐུབ་ཡོད་མེད་ད་ཧ་གོ་མ་སོང་། དེ་ལ་ཡིན་ནའི་ང་རང་ངོས་ནས་འབད་བརྩོན་གང་ཡོང་ཞུས་ཡོད། རྣམ་པ་ཚོ་ཚང་མས་ཀྱིས་འདི་དངོས་གནས་ད་སྤྱི་ཚོགས་ནང་ལོགས་ལ་ཡ་གསར་འགྱུར་བརྒྱུད་ལམ་གཅིག་བྱས་ན་ཡང་གཅིག་སྤྱི་ཚོགས་ནང་ལོགས་ལ་ཡ་གསར་འགོད་པ་ལ་དཀའ་ངལ་ཡོད་པ་འདི་ཤེས་ནས་ཡང་གཅིག་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ར། ཐུགས་རྗེ་ཆེ་གནང་། ཨ་ནི་མ་འོངས་པ་ལ་ཡང་གཅིག་དེ་འདྲས་ཀྱི་རིགས་དེ་འདྲས་ག་ཚད་མང་མང་གནང་པ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཡ་ང་ཚོ་ཕན་ཐོགས་ཡས་ཀྱི་བགྲོ་གླེང་འདི་ག་ཚད་མང་ང་བྱས་ནའི་ལས་ཨ་ནི་ད་ག་ཟེ་གི་ང་ཚོའི་མི་མང་ལ་ཡ་ཤེས་བྱ་གོང་འཕེལ་འགྲོ་གི་རེད་ལ། ཨ་ནི་ང་ཚོ་དཀའ་ངལ་འདྲ་བོ་ཅིག་མ་བཟོ་ནས་ཚང་མ་ལོ་ལ་ཆུང་ཆུང་མཐོང་ཐུབ་ཡས་ཀྱི་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ཐུགས་རྗེ་ཆེ། ལགས་སོ། ཨ་ནི་ད་དེ་རིང་ང་ཚོ་གི་ག་རེ་ཟེར་དགོས་རེད། ལེ་ཚན་འདི་ང་རང་ཚོ་འཆར་གཞི་བསྒྲིགས་པ་གཞིར་བཟུང་གིས་དཔེ་ཡག་པོ་འགྲོ་སོང་བསམ་གྱི་འདུག་དམིགས་བསལ་གྱི་དུས་རྒྱུན་བཅར་འདྲི་ཚུར་ཞུ་མཁན་དེ་ཚོ་ལ་ང་རང་ཚོ་དེ་རིང་དྲི་བ་ཕར་ཞུ་ཡས་བྱུང་བ་དེ་དངོས་གནས་ད་ག་རེ་ཟེར། གཅིག་ནས་ད་གོང་ལ་གསུངས་པ་ནང་བཞིན་གྱི་མི་མང་གི་མང་པོ་ཅིག་གིས་ད་གསར་ཁང་ཁག་གི་ཁོ་དྲི་བ་བཏང་དུས་ཙམ་པ་ལ་དཀའ་ངལ་མེད་པ་འདྲ་བོ་ཞིག་མ་གཏོགས་ཡང་ཁོ་དཀའ་ངལ་ག་རེ་ཡོད་པ་དེ་རིང་དེ་ཤེས་ཐུབ་པ་ཡིན་པ་ན་དམིགས་བསལ་ཡག་པོ་ཡོད་རེད་དྲན་གྱི་འདུག་ར། དམིགས་བསལ་གྱི་ད་རེས་ཀྱི་ད་ཅིག་བགྲོ་གླེང་གི་བརྒྱུད་ནས་བརྒྱུད་རིམ་ནང་ལོགས་ནས་ད་ང་མཇུག་སྡོམ་རྒྱག་ཡ་འདྲ་བོ་དེ་ག་རེ་རེད་ཟེར་བ་ཡིན་ན། བོད་མིའི་གི་མང་གཙོའི་འཕེལ་རིམ་འགྲོ་བ་གཞིར་བཟུང་གི་གསར་འགྱུར་བརྒྱུད་ལམ་ཁག་གི་ལོ་རྒྱུས་ཀྱི་རྒྱབ་ལྗོངས་དེ་ག་འདྲ་ག་འདྲ་བྱུང་ཤག་རེད་བ། ད་ད་ལྟ་བ་བུ་མཐར་ཕྱིན་གྱི་མེ་ལོང་གི་ཚགས་པར་ནས་བྱས། དེ་ནས་མར་བཙན་བྱོལ་ནང་ཡོང་བོད་པ་ཁོ་རང་གི་བོད་མིའི་རང་དབང་གི་ཚགས་ཤོག་ནས་བྱས་མར་འགོ་འཛུགས་བྱས་ག་འདྲ་ག་འདྲ་ཡོང་ཤག་ད་ལྟའི་ཆ་ལ་ང་རང་ཚོ་གསར་ཁང་ག་རེ་ག་རེ་ཡོད་རེད། དེ་ཚོ་གི་ཕྱག་ལས་གནང་སྟངས་དེ་ག་དེ་ག་འདྲ་ག་འདྲ་དེ་ག་དེ་ཆ་ཚང་ཅིག་མཁྱེན་རྟོགས་གནང་ཡ་དེ་ལོ་རྒྱུས་རྒྱབ་ལྗོངས་ཤེས་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་གཉིས་པ་དེ་ད་ལྟའི་གནས་བབ་ཀྱི་ཐོག་ནས་ཨ་ནི་གསར་ཁང་ཁག་གི་བརྒྱུད་རིམ་དེ་ཐོག་ལ་སླེབས་ཤག་ཨ་ནི་དམིགས་བསལ་གྱི་ཅིག་མི་མང་ཚོ་ཡིན་པས་ནས་གསར་འགྱུར་བརྒྱུད་ལམ་གསར་ཁང་ཁག་ལ་དོ་སྣང་དམིགས་བསལ་གྱི་བྱེད་ཡ་དང་། གནས་ཚུལ་མཁོ་སྒྲུབ་གནང་བའི་སྐབས་ལ་ཁུངས་ལྡན་གྱི་ཐོག་ནས་ཨ་ནི་གསར་འགྱུར་བརྒྱུད་ལམ་ཐོག་ནས་ཨ་ནི་ཅིག་གསར་འགྱུར་མང་གཟིགས་ཡ་དང་ཕྱོགས་གཅིག་མ་ཡིན་པ་ཅིག་ཡང་ཅིག་ག་རེ་ཟེར། སྤྱི་ཚོགས་དྲ་རྒྱ་གཅིག་པོ་མ་ཡིན་པ་ཕྱོགས་ཡོངས་ནས་གནས་ཚུལ་ངོ་མ་དེ་ག་རེ་ར་སྤྲོད་བྱས་ཏེ་སོ་སོ་གིས་ཧ་གོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་དེ་གནས་ཚུལ་ངོ་མ་དེ་མ་མཁྱེན་པའི་དཀའ་ངལ་ཅིག་གི་ཐོག་ནས་དོགས་པ་དང་རྣམ་རྟོག་ཅིག་གི་ཐོག་ནས་མང་གཙོའི་སྒྲིག་འཛུགས་ནང་ལོགས་ལ་སྤྱི་ཚོགས་ཀྱི་དཀའ་ངལ་མང་པོ་ཅིག་ཡོང་ཡ་ལ་ཨ་ནི་དེ་འདྲས་ཀྱི་མང་པོ་ཅིག་བྱུང་བསྡད་ཀྱི་ཡོད་རེད། དེ་འདྲས་ཀྱི་མ་ཡོང་ཡ་ཆེད་དུ་དམིགས་བསལ་གྱི་གནས་ཚུལ་གནད་དོན་དང་གནས་ཚུལ་ངོ་མ་ག་རེ་ཡིན་པ་དེའི་ཐོག་ལ་ཡིན་གཅིག་མིན་གཅིག་མི་མང་ཚོ་གིས་དཔྱད་ཞིབ་གནང་ཡ་གལ་ཆེན་པོ་ཡིན་པ་བཅས་ལ་ང་ཚོ་དེ་རིང་བགྲོ་གླེང་གི་ཐོག་ནས་ཨ་ནི་ག་འདྲས་གནང་དགོས་ཀྱི་ཡོད་མེད་ཐོག་ལ་ཨ་ནི་ཁྱེད་རང་ཚོ་ཐུགས་ཕན་གསོས་པའི་རེ་བ་ཡོད། ཨ་ནི་མཐའ་མ་དེ་ལ་ང་ཚོ་གི་ད་ཅིག་ཡར་རྒྱས་དང་ག་རེ་ཡིན་པ་ནི་སྤྱི་ཚོགས་ག་འདྲས་ཤིག་ཐོག་ཡིན་པ་ནས་བསྒྱུར་བཅོས་བྱས་ཀྱི་ཐོག་ལ་བསམ་བློ་བཏང་གི་ཡོད་རེད། དེ་འདྲ་སོང་ཙང་གསར་འགྱུར་བརྒྱུད་ལམ་ཁག་དེ་གའི་དེ་མང་གཙོའི་གི་ཐོག་ལ་ཨ་ནི་ཅིག་དམིགས་བསལ་གྱི་གཞོགས་འདེགས་གནང་མཁན་གཙོ་བོ་ཅིག་ཆགས་བསྡད་ཡོད་སོང་ཙང་མང་གཙོའི་ཀ་བ་བཞི་པ་ཅིག་ལ་ངོས་འཛིན་གནང་བ་གཞིར་བཟུང་གིས་ཨ་ནི་ད་ཅིག་གོང་ལ་མི་མང་གི་ངོས་ནས་དེའི་ཐོག་ལ་ཅིག་གི་གསར་འགོད་པ་ཚོ་ཡིན་པ་ནས་ཅིག་གནས་ཚུལ་ཏོག་ཙམ་མ་འགྲིག་པ་དང་ཅིག་སོ་སོའི་གི་ཅིག་བསམ་བློ་མ་མཐུན་པའི་རྒྱུ་མཚན་གྱི་ཐག་བཅད་ཨ་ནི་ཡང་ཅིག་བྱེ་བྲག་གི་གསར་འགོད་པ་ཚོ་ལ་བརྙན་བཙལ་ཡ་དང་སྡུག་རུས་བརྙན་བཙལ་བྲིས་ཡ་དང་ཨ་ནི་ཅིག་གཞི་མེད་ཀྱི་སྐྱོན་བརྗོད་དེ་འདྲ་གནང་ཡ་དང་ཨ་ནི་ཁོ་ཆབ་སྲིད་ཀྱི་ཐོག་ནས་ཁོ་དེ་འདྲས་རེད་ཟེར་ཡ་རོ་དང་སྤྱི་ཚོགས་ཀྱི་ཐོག་ནས་དེ་འདྲས་རེད་ཡང་གཟུགས་པོའི་འགྲེལ་བཤད་རྒྱག་ཡ་དེ་འདྲས་ང་ཚོའི་ད་ལྟ་གོ་སྒྲིག་ངོས་ནས་ཡིན་པས་ནས་དེ་འདྲས་མ་གནང་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་དམིགས་བསལ་གྱི་མ་འོངས་པ་ལ་གཞུང་གི་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཐོག་ནས་ཡང་ཅིག་ཁྲིམས་དང་སྒྲིག་གཞི་གི་ཐོག་ནས་ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་བསྒྱུར་རོགས་རམ་གནང་ཡ་དང་དམིགས་བསལ་གྱི་ཡང་མི་མང་གི་ཐོག་ནས་ཨ་ནི་ཅིག་གསར་ཁང་ཁག་གི་བརྒྱུད་ལམ་དེ་ཚོ་ལ་ཨ་ནི་དམིགས་བསལ་གྱི་ ག་འདྲས་བྱས་ནས་རོགས་པ་གནང་ཐུབ་ས་རེད། ག་འདྲས་བྱས་ནས་གནས་ཚུལ་ཡོང་ས་རེད། ག་འདྲས་བྱས་ནས་ཨ་ནི་སོ་སོའི་བསམ་ཚུལ་ཕུལ་ཐུབ་ས་རེད། དེ་འདྲའི་ཐོག་ལ་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་ང་རང་ཚོའི་མང་གཙོའི་གི་སྒྲིག་འཛུགས་འདི་ཨ་ནི་ཧུར་ཐག་འབད་ཐག་དེ་འདྲས་ཅིག་ཡོང་ཡ་གི་ང་ཚོ་གི་རེ་བ་བྱེད་ཀྱི་ཡོད། མཐའ་དོན་དེ་ལ་ཡ་ད་རེས་ཀྱི་བགྲོ་གླེང་དེ་གོང་ལ་ཞུས་པ་གཞིར་བཟུང་གི་རྣམ་པ་སྐུ་མགྲོན་རྣམ་པ་གཉིས་དེ་ཁོ་རང་གཉིས་ཀྱི་སྒེར་གྱི་བསམ་ཚུལ་དང་འདི་ཅིག་རེད་མ་གཏོགས་ཅིག་ཡང་གསར་ཁང་ཁག་གི་སྐུ་ཚབ་བྱས་བྱས་དེ་འདྲ་ཅིག་ཕེབས་པ་ཅིག་རྩ་བ་ཉིད་ནས་མ་རེད། ཨ་ནི་དམིགས་བསལ་གྱི་ང་ཚོའི་གི་ལེ་ཚན་ལ་ད་ལྟའི་ང་ཚོའི་ཁ་ཚོད་ལེ་ཚན་དང་པོ་ནས་བརྩིས་བྱས་དཔེ་དོ་སྣང་བྱེད་མཁན་དཔེ་ཤུགས་ཆེན་པོ་ཡོང་གི་འདུག་ང་ཚོ་ལེ་ཚན་ག་འདྲ་ཞིག་ཡིན་པ་ཡིན་པ་ནས་མ་འོངས་པ་ལ་ང་ཚོ་ལེ་ཚན་ག་རེ་ཡིན་པ་དེ་ཐང་ཆ་ཚང་ཅིག་ང་ཚོ་གི་ཡུ་ཊུབ་ང་ཚོ་གི་ངོ་དེབ་ཨ་ནི་ང་ཚོའི་པོ་ཌི་ཀ་སི་ནང་དུ་ཞིག་བཞག་གི་ཡོད། རྣམ་པ་ཚོ་ཨ་ནི་ཨིན་སི་ཊ་གྷ་རམ་གཙོ་བོ་གྱུར་བའི་ཚང་མ་ནང་ལོགས་ལ་གཟིགས་རོགས་གནང་ཞེས་ཞུ་ཡ་ཡིན། ཨ་ནི་ང་ཚོ་གི་རེ་བ་ལ་འདི་ལྟ་བུའི་ལས་གཞི་འདྲ་ཆ་བཞག་པ་ཡིན་པ་ན་ང་ཚོ་གི་ཤེས་ཡོན་གཙོ་བོ་དམིགས་བྱས་ང་ཚོ་འདུ་ཞིག་གོ་སྒྲིག་ཞུ་གི་ཡོད། ང་ཚོ་དེ་ལ་ཕྱག་ལས་གནང་བསྡད་མཁན་ཡོད་རེད། མཐོ་སློབ་འགྲོ་བསྡད་མཁན་ཡོད་རེད། ང་རང་ཚོ་དུས་ཚོད་ལོགས་ཀ་བཏོན་བྱས་ཨ་ནི་ང་ཚོ་མ་སྐུལ་དང་བླངས་ཀྱི་ཐོག་ནས་འདུ་ཞིག་བྱེད་ཀྱི་ཡོད། དེ་སོང་ཙང་རྣམ་པ་ཚོ་ཡིན་པ་ནས་དེ་ཡང་མཆན་དེ་འདྲ་བཀོད་པའི་སྐབས་ལ་ང་རང་ཚོས་སྦྱང་བཤད་བྱེད་ཡ་གི་དེ་འདྲས་ཀྱི་མཆན་དེ་འདྲ་བཀོད་ཚང་མ་ཕར་ཚུར་དེ་འདྲས་ཡོད་པ་ཡིན་ན་མཆན་མང་ཙམ་བཀོད་རོགས་གནང་ཞུ་ཡ་ཡིན། དོན་མེད་ཀྱི་ཡང་དེ་དང་འབྲེལ་བ་མེད་པའི་གི་མཆན་དེ་འདྲས་མང་བཀོད་ཡ་དང་ཡང་དེ་འདྲས་བརྙན་ཐུང་དེ་འདྲས་ཟུར་ལ་གཏུབ་བྱས་ཡང་དེ་འདྲས་གནས་ཚུལ་དེ་འདྲས་ད་མེད་པ་ལ་ཡོད་པ་དེ་འདྲས་བཟོ་ཡ་དེ་འདྲས་རྩ་བ་ཉིད་ནས་མ་གནང་རོགས་གནང་ཞེས་འདུ་ཞིག་འབོད་སྐུལ་ཞུ་ཡ་ཡིན། ང་ཚོ་རྗེས་མའི་ལེ་ཚན་ནང་ལོགས་ལ་ང་ཚོའི་མང་གཙོ་དང་བགྲོ་གླེང་གི་ལེ་ཚན་གསུམ་པ་འདི་ཨ་ནི་བོད་མིའི་ག་རེ་ཟེར་གྲོས་ཚོགས་ཀྱི་སྒྲོམ་གཞི་དང་འབྲེལ་བའི་ཐོག་ནས་འདུ་ཞིག་ང་ཚོ་གོ་སྒྲིག་ཞུ་ཡ་གི་འཆར་གཞི་ཡོད། རྣམ་པ་ཚོ་ང་ཚོ་མུ་མཐུད་ནས་ལེ་ཚན་ད་ལྟ་བར་རྒྱབ་སྐྱོར་གནང་བ་དང་ཨ་ནི་བོད་གཙོས་པ་དེ་འདྲས་ང་ཚོ་ལ་རོགས་པ་གནང་བ་ལ་ཚང་མ་ལོ་ལ་ཡ་ང་ཚོ་གོ་སྒྲིག་ཚོགས་ཆུང་ངོས་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། རྣམ་པ་ཚོ་དེ་རིང་དམིགས་བསལ་གྱི་སྐུ་མགྲོན་རྣམ་པ་གཉིས་ཀ་ལ་ཐུགས་རྗེ་ཆེ་ཞུ་བ་དང་མ་འོངས་པ་ལ་ཁྱེད་རང་གཉིས་ཀ་གི་མ་འོངས་པའི་ལས་ཨ་ནི་ཅིག་བྱ་བ་ག་འདྲ་ཞིག་ཡིན་པ་ནི་བྱ་བ་ལམ་འགྲོ་དང་གསར་འགོད་པའི་གི་ད་ཅིག་ཁེ་ལས་ཐོག་ལ་དམིགས་བསལ་གྱི་ཐུགས་ཕན་གསོས་པའི་གི་ལས་ཀ་མང་པོ་ཞིག་ལ་ང་ཚོ་ལྟ་དང་ལྟ་བཞིན་པ་ཡི་རེ་བ་མང་པོ་ཡོད་ཞེས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ་ལྷ་རོང་ལགས། ཚང་མར་ཐུགས་རྗེ་ཆེ། ཨོ་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ།